ད་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ང་ཚོ་རྒྱུན་རིང་པོ་ཅིག་ནས་རྡ་རམ་ས་ལ་ལ་ཡ་ཕྱི་ཟླ་3་པའི་ཚེས་17་ནས་ད་དྲང་བདེན་རྒྱབ་སྐྱོར་བྱེད་མཁན་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཅིག་ད་ང་ཚོ་ག་བ་ག་ས་ལ་ཡ་ཁྱབ་བསྒྲགས་ཅིག་ཕུལ་ཡོད་རེད། དེ་ཡིན་དུས་ད་དེའི་ཐོག་ལ་ཡ་ཕལ་ཆེར་ག་ལ་གང་འཚམ་ཅིག་ངའི་བསམ་པར་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ད་འདིའི་ནང་ནས་ད་ང་ཚོ་ཏ་རིག་17་འདི་སང་ཉིན་ཆགས་ཀྱི་ཡོད་རེད་པ། ད་ལས་འགུལ་འདི་ང་ཚོ་སང་ཉིན་ནས། འོ་དེ་ཡག་པོ་འདུག་དངོས་གནས་ཁ་པར་དེ་ཚོ་སྐད་རྒྱག་ཡ་མེད་པ་བཟོས་བཞག་པ་ཡིན་ན། དེ་ཝའི་བྷེ་རེཊ་སྒང་ལ་བཞག་བཞག་པ་ཡིན་ན། ཨ་ནི་ཡང་དེ་མང་པོ་ཅིག་ལ་དེ་གནོད་སྐྱེལ་འགྲོ་འདུག་འདི་ཡིན་དུས་ད་སང་ཉིན་ནས་ང་ཚོ་ཁ་སང་སྔོན་མ་ནས་གསལ་བསྒྲགས་ཞུས་པ་ནང་བཞིན་རེད། ལས་འགུལ་ཅིག་དྲང་བདེན་རྒྱབ་སྐྱོར་གནང་མཁན་ཚོ་གིས་ང་ཚོ་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད། འདི་ཡིན་ཙང་ད་ད་རིང་ང་ཚོ་ལས་འགུལ་མ་སྤེལ་གོང་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་ད་དེ་གནང་ཡས་ཀྱི་ཐུགས་གཏན་འཁེལ་སོང་། འདི་ང་ཚོ་འདིའི་ནང་ལོགས་ལ་ཡང་གནས་ཚུལ་མང་པོ་ཅིག་ངས་དང་པོ་ནས་གསལ་པོ་བཟོ་དགོས་ཡས་མང་པོ་ཅིག་བཟོས་བཞག་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བ། འོ་དེ་འདྲ་ཅིག་རེད། ད་ད་ལྟའི་ཆ་ལ་ཡང་ངས་དང་པོ་དེ་ལ་ཡང་དེ་ཚང་མའི་མཁྱེན་རྟོགས་ཀྱི་ཐོག་ལ་ཡང་ང་ཚོ་དེ་གསར་འགོད་གསལ་བསྒྲགས་ད་མི་མང་དྲང་བདེན་རྒྱབ་སྐྱོར་བྱེད་མཁན་གྱི་ཚབ་ཞུས་བྱས་ང་ཚོ་དེ་སྒང་ལ་ཡང་གསུམ་ཡོད་རེད། ང་ཚོ་ངོ་སྤྲོད་ཞིག་གནང་བཞག་ན་བསམ། དང་པོ་དེ་ལ་ཡང་ཚང་མའི་མཁྱེན་རྟོགས་ཀྱི་ཐོག་ལ་ཡང་ཨ་ནི་ངོ་སྤྲོད་ད་ལྟ་དེ་ནས་མ་འགོ་སོ་སོ་ནང་སོ་སོ་ངོ་སྤྲོད་གནང་བཞག་པ་ཡིན་ན་འདི་རྗེས་ལ་གཙང་མ་ཆགས་འགྲོ་གི། ཨ་ནི་ཚང་མ་འདིར་ཕེབས་པ་ལ་ཨ་ནི་ང་རང་བལ་ཡུལ་ནས་ཡོང་བ་ཡིན། དེ་དབུས་གཙང་དེ་གཉའ་ལམ་གངས་དཀར་ཟེར་ང་སྐྱེས་ས་དག་ནས་ཡིན། ཨ་ནི་བལ་ཡུལ་ནས་ང་རང་ལ་བལ་ཡུལ་ནས་ཡོང་བ་ཡིན། ཨ་ནི་ཚང་མ་དེར་ཕེབས་པ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་ཟེར་གྱི་ཡོད། འཆི་མེད་རྡོ་རྗེ། དེ་རིང་གོ་སྐབས་འདི་བཟུང་ནས་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་འཕྲིན་ལས་ལབ་ཀྱི་ཡོད། ཨ་ནི་ང་རང་ཡོང་ས་དེ་ནིའུ་ཡོག་ཡིན། ཨ་ནི་ང་རང་ཅིག་གི་རྒྱ་གར་ལ་འཚར་ལོངས་བྱེད་མཁན་ཉི་མ་ནས་ཡིན། ཡིན་ནའི་ཕ་ཡུལ་འདྲ་བོ་ཅིག་གི་ཕ་མ་པ་བ་འདྲ་བོ་མདོ་སྟོད་ལ་ཡིན། ཨོ་འདུག་སེ་ཡིན། དེ་ལ་ཐུགས་རྗེ་གནང་། རྣམ་པ་གཉིས་ཐུགས་རྗེ་ཆེ། ད་ངའི་མིང་ལ་འཕྲིན་ལས་སྐལ་བཟང་ཡིན། ད་ལྟ་ང་བསྡད་ས་དེ་ནིའུ་ཡོག་ལ་ཡིན། ཨ་ནི་རྩ་བའི་ད་ལྟ་ཁོ་རང་གཉིས་ད་ང་གཅིག་པ་ཡིན། གཅིག་ག་ལབ་དགོས་རེད། ལས་གནས་དང་ཡང་གཅིག་གོང་ས་དང་ཡང་གཅིག་ཚོགས་པ་དང་དེ་འདྲ་གི་གཅིག་ཚབ་ཞུས་ནས་དེ་འདྲ་ག་ཡང་མེད། ད་ད་རིང་ང་ཚོ་དེ་མི་མང་རང་གི་ལས་འགུལ་ཡིན་དུས་ག་ལ། ཁོ་རང་གཉིས་ནང་བཞིན་ཅིག་ང་ཡིན་ན་ཡང་ད་མི་མང་དཀྱུས་མ་ཅིག་ཡིན། དེ་ཡིན་ཙང་ཨ་ནི་སོ་སོ་མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་ཨ་ནི་སོ་སོ་འགན་ཅིག་འཁྱེར་བྱས་ཨ་ནི་འདི་ད་ལྟ་དེ་ལས་འགུལ་ནང་ལ་མཉམ་ཞུགས་གནང་ཡ་རེད། ད་ལྟ་དེ་ང་ཚོ་གསལ་པོ་བཟོ་ཡས་དེ་མི་མང་དཀྱུས་མ་ཅིག་གི་ཐོག་ནས་མར་ཞུ་གི་ཡོད། ཨ་ནི་རྩ་བའི་གི་ང་ཚོ་གསར་འགོད་གསལ་བསྒྲགས་ད་ལྟ་ད་རེས་གནང་དགོས་ཡས་ཀྱི་དོན་དག་གཙོ་བོ་འདྲ་བོ་ཅིག་ད་ལྟ་ང་ཚོ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཐོག་ལ་ཡ་མར་བཀྲམ་གནང་ཡོད་རེད། ཚང་མ་ལ་ཕལ་ཆེར་རག་ཡོད་ཀྱི་རེད། དེ་ཡིན་ཙང་ངས་འདི་ཐོག་ལ་ཡ་དུས་ཚོད་ཞེ་དྲག་འཕྲོ་བརླག་བཏང་གི་མེད། ཨ་ནི་ད་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན། ཨོ་ད་ལྟ་ཕ་གིའི་རྒྱབ་ལོགས་ནས་མར་བཀྲམ་གནང་གི་འདུག་ད་ལྟ་དབྱིན་ཇི་དང་བོད་ཡིག་གཉིས་ཀ་ལ་ཡོད། ཨོ་དེ་ཡིན་དུས་ག་ལ་ཡ། ད་སྤྱིར་བཏང་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་དྲང་ཐོག་ལ་ཡ་ངས་ཞེ་པོ་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་བཏང་གི་མེད། ཡང་བསྐྱར་ལྡབ་ཡང་ལྡབ་ཆགས་འགྲོ་གི་འདུག་ཨ། དེའི་ནང་ནས་ད་ད་ལྟ་དེ་སྤྱི་ཚོགས་ནང་ལ་ནམ་རྒྱུན་དུ་ནས་དོ་སྣང་བྱེད་མཁན་དང་དམིགས་བསལ་གྱི་གསར་འགོད་པ་ཚོ་ཡིན་ན་ད་ཆ་ཚང་མཁྱེན་གྱི་ཡོད་རེད། དེ་ཡིན་དུས་ག་ལ་གནས་ཚུལ་ཞིབ་ཕྲ་ཞུ་མ་དགོས་པའི་ཆེད་དུས་ཚོད་མང་ག་ཅིག་ངའི་བསམ་པ་ལ་དྲི་བ་དྲིས་ལན་གྱི་ཐོག་ལ་བཏང་བ་ཡིན་ན་ངས་ཏོག་ཙམ་ཡག་ག་ཡོང་གི་འདུག་བསམ་གྱི་འདུག་དེ་ཡིན་དུས་དྲི་བ་དྲིས་ལན་གྱི་ཐོག་ལ་ཡ་ཨ་ནི་དུས་ཚོད་མང་ག་བཞག་ཡ་བྱས། ཨ་ནི་དྲི་བ་དྲིས་ལན་སྐབས་ལ་ཡ་ཨ་ནི་དྲི་བ་ག་རེ་གནང་ཡ་ཡོད་པ་ཡིན་ན་གནང་རོགས་བྱེད། ང་རང་སྒེར་གྱི་སྤྱིར་བཏང་གི་བསམ་བློ་བཏང་སྟངས་འདྲ་བོ་ཆ་བཞག་པ་ཡིན་ན། སོ་སོ་གི་སློབ་སྦྱོང་འདི་སྔོན་མ་གསར་འགོད་པ་གི་སློབ་སྦྱོང་བྱས་མྱོང་། སྔོན་མ་རྒྱ་གར་ལ་ཡ་སྦེང་ལོར། དེ་ཡིན་དུས་ག་ལ་ཡ་གསར་འགོད་པ་ལ་དུས་ངས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་དམིགས་བསལ་གྱི་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་ཡ་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད། ད་ང་ཚོ་དམངས་གཙོ་ཟེར་ལབ་དུས་ནམ་རྒྱུན་ནས་འགྲེལ་བཤད་རྒྱག་པའི་སྐབས་ལ་ཀ་བ་གསུམ་འདྲ་བོ་ཅིག་མང་ཆེ་ཅིག་འགྲེལ་བཤད་རྒྱག་བསྡད་ཀྱི་འདུག་ད་ང་རང་གི་བསམ་བློ་བཏང་སྟངས་དམངས་གཙོ་ལབ་ཡ་དེ་ངས་ཀ་བ་བཞི་འདྲ་བོ་ཅིག་བརྩི་གི་ཡོད། ཀ་བ་གཅིག་དེ་གསར་འགོད་པ་རེད། གསར་འགོད་པ་ལ་ཡང་དམིགས་བསལ་གྱི་འགན་ཅིག་དང་ཨ་ནི་སྤྱི་ཚོགས་འདི་ཁ་ཕྱོགས་ག་པར་བསྒྱུར་མ་བསྒྱུར་དེ་གསར་འགོད་པ་ལ་ངས་ཞེ་པོ་ཅིག་ད་ངས་འགན་ཅིག་ཡོད་བསམ་གྱི་ཡོད། འདི་ཡིན་ཙང་ད་རེས་དེ་གསར་འགོད་པ་ཕེབས་པ་སོགས་ལ་ཡང་ང་རང་ད་སྒེར་གྱི་ངོས་ཕྱོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་སོ་སོའི་ངོས་ཕྱོགས་ནས་ཡིན་པ་ཡིན་ན་ཡང་ཨ་ནི་ དྲི་བ་ག་རེ་གནང་ཡ་ཡོད་པ་ཡིན་ན་གནང་རོགས་བྱེད། སོ་སོ་ག་རེ་ཤེས་ཀྱི་ཡོད་པ་དེ་ད་ང་གཅིག་པུ་མ་རེད། ད་ལྟ་རྣམ་པ་གཉིས་ཀྱིས་ག་རེ་ཤེས་ཀྱི་ཡོད་པ་དེ་ད་ལན་རྒྱབ་པ་རེད། ཡང་གཅིག་མཁན་གཅིག་ལ་ད་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་ང་ཚོ་མི་མང་གི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་ཙང་ཡང་ང་ཚོ་སྒང་ནས་མར་གཅིག་གི་བཤད་བསྡད་མཁན་འདི་ཚོ་འདྲ་བོ་ཆ་བཞག་པ་ཡིན་ན་གཅིག་ཞེ་པོ་ཤེས་ཀྱི་ཡོད། ཞེ་པོ་འཇོན་གྱི་ཡོད། ཨ་ནི་ཆ་ཚང་བ་ཅིག་ངས་ཤེས་ཀྱི་ཡོད། ང་ལས་ལྷག་མེད། དེ་འདྲའི་ཤེས་མཁན་དེ་འདྲ་གང་ཡང་མ་རེད། ང་ཚོ་མི་དཀྱུས་མ་རང་རེད་བ། མི་དཀྱུས་མ་རང་ཡིན་དུས་ག་ལ་ཡ་ང་ཚོ་100%མ་ཤེས་པ་དེ་འདྲ་མང་པོ་ཞེ་པོ་ཡོང་སྲིད་ཀྱི་རེད། མ་ཤེས་པ་དེ་འདྲ་ཡོད་པའི་སྐབས་ལ་ཡ་ངས་ཤེས་ཀྱི་མེད་ཟེར་ལབ་ནས་ཨ་ནི་ཁ་ཐུག་མར་ཞུས་བྱས་འདི་ལ་ག་ཡ་གནད་འགག་ཟེར་ག་ཡོད་མ་རེད་བ། འདི་ཡིན་དུས་ག་ལ་ག་རེ་ཤེས་ཀྱི་ཡོད་པ་དེ་ཡང་བཤད་དེ་ང་ཚོའི་འགན་ཅིག་ཡོད་རེད་བསམ་གྱི་ཡོད། ད་གང་ལྟར། ད་རིང་ང་ཚོ་དེ་ལ་ཡ་ལས་འགུལ་སྤེལ་ཡས་དེ་རེད། ཨ་ནི་གསར་འགོད་གསལ་བསྒྲགས་བྱེད་ཡས་དེ་རེད། འདི་ཚོ་ཚང་མ་ད་གང་ཅི་ཕྱོགས་གཅིག་ནས་བལྟས་པ་ཡིན་ན་སེམས་པ་སྐྱོ་བོ་འདྲ་བོ་ཅིག་རེད། རེད་བ། ད་ང་རང་ཚོ་སྒེར་གྱི་ངོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་ཨ་ནི་གཅིག་དགའ་དྲགས་པ་དང་སྐྱིད་དྲགས་པ་དང་དེ་འདྲའི་རྐྱེན་གྱིས་དེ་ལས་འགུལ་སྤེལ་ཡས་དང་ཨ་ནི་གཅིག་དུས་ཚོད་བཏང་བྱས་བསྡད་ཡོང་ཡས་དང་ཨ་ནི་གསར་འགོད་གསལ་བསྒྲགས་ཡིན་ན་ཡང་གཅིག་སྒང་ལ་བསྡད་བྱས་མར་བཤད་ཡས་ཀྱི་དེ་འདྲའི་འདོད་པ་རྩ་བ་ཉིད་ནས་མེད། སོ་སོ་ཡིན་ན། མི་ཉམ་ཆུང་ཅིག་བྱས་བྱས། མི་དཀྱུས་མ་ཅིག་བྱས་བྱས་བསྡད་དགོས་བསམ་བསམ་འདྲ་ཅིག་མི་ཚེ་ནང་ལ་ཡ་སོ་སོ་བསམ་བློ་དེ་འདྲ་འདྲ་བྱོས། ད་ཡིན་པ་ཡིན་ན་ཡང་ད་མཁྱེན་གྱི་ཡོད་རེད་བ། ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད་ད། ད་ཁ་ཐུག་འདྲ་ཞུས་པ་ཡིན་ན་ལོ་6་ལོ་6་དང་ཕྱེད་ཀ་ཞིག་འགྲོ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ཧང་སང་ཡ་གི་ཛ་དྲག་པོ། ད་ཐབས་སྐྱོ་རུ་སྐྱོ་རུ། ག་ནས་བལྟས་པ་ཡིན་པ་ཡིན་ན་ཡང་ད་ཅིག་བློ་བདེ་བོ་བྱེད་ས་དེ་འདྲ་རྩ་བ་ཉིད་ནས་ལྷག་མེད་པ་ཞིག་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ག་ལ་ད་ང་རང་ཚོ་བོད་པ་ཅིག་ཡིན་པ་ཡིན་ན་ཡང་ད་བཙན་བྱོལ་ལས་མཁན་ཚོ་ང་རང་ཚོ་བོད་མི་ས་ཡ་6་གི་སྐུ་ཚབ་ཡིན་ཚུལ་ད་གསུང་གི་ཡོད་རེད། ང་ཚོ་མི་ཉུང་ཉུང་ཞེ་པོ་ཅིག་རེད་བ། ང་ཚོ་མི་ཉུང་ཉུང་ཡིན་དུས་ག་ལ་ང་ཚོ་མི་གཅིག་མ་གཏོགས་མེད་པ་ཡིན་ན་ཡང་ཨ་ནི་ཁ་བཙུམ་ཅིག་བསྡད་པ་ཡིན་ན། ནམ་རྒྱུན་ང་ཚོ་བོད་པའི་གཏམ་དཔེ་ཞིག་འདུག་མགོ་རུལ་བ་ཡིན་ན་ཡང་རྣ་བའི་ཚོར་བ་མེད་པ་འདྲ་ཞིག་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་ཁོ་རང་ཡོད་མ་རེད་བ། འདི་ཡིན་ཙང་དགའ་དྲགས་ནས་དང་སྐྱིད་དྲགས་ནས་དང་ཨ་ནི་སོ་སོ་གཅིག་གི་འདོད་པ་ཡོད་པའི་ཐོག་ནས་ངས་དེ་འདྲའི་ཞུས་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། འདི་ངས་ཡང་གཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ངས་གནད་འགག་འདྲ་བོ་ཞིག་མཐོང་གི་འདུག་ད་ད་གིན་ཞུས་པ་ནང་བཞིན་རེད། ད་དེ་ལ་ཡ་གནས་ཚུལ་ཁག་འདྲ་བོ་དེ་ད་བཞི་ལྔ་ཞིག་ཆགས་ཀྱི་འདུག་དང་པོ་དེ་ལ་ཡ་ད་ང་ཚོ་དྲང་བདེན་ལས་འགུལ་སྤེལ་མཁན་ཚོ་གིས་ད་ད་ལྟ་བར་དུ་ག་རེ་ག་རེ་ལས་འགུལ་སྤེལ་ཡོད་རེད། ལས་འགུལ་སྤེལ་བའི་སྐབས་ལ་ཨ་ནི་ང་རང་ཚོ་དགོས་དོན་ག་རེ་ག་རེ་རེད། ཨ་ནི་གནས་ཚུལ་ག་རེ་ག་རེ་གསལ་བཤད་གནང་གི་ཡོད་རེད། དེ་ཚོ་གཅིག་ཆགས་ཀྱི་ཡོད་རེད་བ། གཉིས་པ་དེ་ལ་ཡ་ད་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ད་ད་ལྟའི་ཆ་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད་བ། ད་ཁོ་རང་གིས་ད་ལྟ་བར་དུ་ད་ཕྱག་ལས་གནང་བཞག་རྒྱུ་དེ་ཚོའི་ཐོག་ལ་ཡ་ག་རེ་ག་རེ་བྱུང་ཡོད་རེད། འདི་གིས་ད་སྤྱི་ཚོགས་ནང་ལོགས་ལ་ད་གནས་ཚུལ་ག་རེ་ག་རེ་ཆགས་ཀྱི་ཡོད་རེད། འོ་དེ་ཚོ་གནས་སྟངས་གཅིག་རེད། ད་གསུམ་པ་དེ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་དེ་རེད། ད་རེས་ང་ཚོ་དུས་ཚོད་དེ་དམིགས་སུ་བཀར་ནས་བསྟུན་དགོས་ཡ་དེ་སྤྱི་འཐུས་གྲོས་ཚོགས་ད་ལྟ་ཚོགས་དང་ཚོགས་བཞིན་པ་རེད་བ། འདི་སྐབས་ལ་ཡ་ནི་ང་ཚོ་བཟོ་དགོས་ཡ་དེ་སྤྱི་འཐུས་གྲོས་ཚོགས་ལ་འགྲོ་ཆ་བཞག་པ་ཡིན་ན་འགན་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ང་ཚོ་མཐོང་གི་ཡོད་རེད། དམིགས་བསལ་གྱི་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་གནས་ཚུལ་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན་འགན་དེ་སྤྱི་འཐུས་གྲོས་ཚོགས་ལ་100%ནས་100%ཡོད་རེད་བ། བཅའ་ཁྲིམས་སྲུང་སྐྱོབ་དེ་སྤྱི་འཐུས་གྲོས་ཚོགས་ཀྱིས་མ་གནང་བ་ཡིན་ན། ཨ་ནི་སུས་གནང་གི་རེད་ད། རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ནའི། བཅའ་ཁྲིམས་གལ་སྲིད་མེད་པ་ཡིན་ན། ཁྲིམས་དང་སྒྲིག་གཞི་མེད་པ་ཡིན་ན། གནས་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཁ་ནས་ག་རེ་མོ་ག་རེ་བཤད་པ་ཡིན་ནའི་སྨོན་ལམ་ག་རེ་མོ་ག་རེ་བརྒྱབ་པ་ཡིན་ནའི། ད་འདི་འདྲའི་གི་དུས་ཚོད་ཅིག་སྐབས་ལ་ཡ། ད་ང་རང་ཚོ་མི་མང་ངོས་ཕྱོགས་ནས་འདི་རྐང་གཏད་ཅིག་ཡོང་བྱས་ང་ཚོ་ལྟ་གི་ཡོད། ད་ལྟ་ཡ་རེད། ང་ཚོ་འབོད་སྐུལ་ཞུ་ཡ་རེད། བཅའ་ཁྲིམས་སྲུང་སྐྱོབ་གནང་མཁན་ཚོ་གིས་བཅའ་ཁྲིམས་སྲུང་སྐྱོབ་གནང་གི་རེད་གནང་གི་མ་རེད། གལ་སྲིད་གནང་གི་ཡོད་པ་ཡིན་ན། ང་ཚོས་བཤད་བཞག་པ་དེ་100%འགྲིག་གི་ཡོད། ཕར་ཕྱོགས་ངོས་ཀྱིས་བཤད་བཞག་པ་དེ་འགྲིག་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་ད་ལྟ་བར་དུ་ང་ཚོ་ཞུ་རྒྱུ་མ་བྱུང་། དེ་འདྲ་ཞུ་གི་མེད། ང་ཚོས་ག་རེ་ཞུ་གི་ཡོད་རེད། ཐ་ན་ཞིབ་འཇུག་གནང་རོགས་ཞེས། སུ་བདེན་པ་རེད་ཤག་སུ་རྫུན་མ་རེད་ཤག་འདི་ག་ཞིག་ད་ང་ཚོ་མི་མང་ལ་ཡ་ཐོབ་ཐང་ཡོད་རེད་བ་ཞུ་ཡས་ཀྱི། ད་ད་རིང་སྐབས་སུ་བབས་པ་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ཡིན་ནའི་ང་ཚོ་འབོད་སྐུལ་ད་ག་རང་ཞུ་གི་ཡོད་རེད། ཡིན་གཅིག་མིན་གཅིག་ཞིབ་འཇུག་གནང་རོགས་ཞེས། གནས་ཚུལ་ད་ལྟ་ཉེ་ཆར་གནས་ཚུལ་མང་པོ་ཞིག་གི་སྤྱི་ཚོགས་ནང་ལ་ཡ་ད་ཅིག་བརྡབ་གསིག་མང་པོ་ཞིག་ཐེབས་དེ་ག་ནས་ཡོང་གི་འདུག་ག་ཕྱི་ནས་ཡོང་གི་འདུག་དམིགས་སུ་བཀར་ནས་འདི་ནང་ལོགས་ལ་ཡ་ནི་བཅའ་ཁྲིམས་འགལ་བ་དང་ཁྲིམས་དང་སྒྲིག་གཞི་འགལ་བ་དེ་འདྲ་བྱུང་འདུག་བྱུང་མི་འདུག་གལ་སྲིད་བྱུང་ཡོད་པ་ཡིན་ན་འདི་སུས་གནང་གི་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། སྤྱི་འཐུས་གནང་བའི་སྐབས་ལ་ཡང་སོ་སོ་ཁས་ལེན་དམ་བཅའ་ཅིག་གནང་ཡོད་རེད་བ། ད་ཁས་ལེན་དམ་བཅའ་དེ་གནང་ཚར་བའི་རྗེས་ལ་ཡང་ད་འདི་ལག་བསྟར་གནང་དགོས་ཀྱི་རེད་བ། དེ་གལ་སྲིད་ལག་བསྟར་མ་གནང་བ་ཡིན་ན། ད་སོ་སོའི་ལས་འགན་སྒྲུབ་ཀྱི་ཡོད་མ་རེད་བ། འདིའི་ནང་ནས་ང་རང་ཚོ་བདམས་བཞག་པའི་སྐུ་ཚབ་ག་འདྲས་ཡིན་པ་ཡིན་ན་ཡང་། མི་མང་གིས་བདམས་བཞག་པའི་སྐུ་ཚབ་ཅིག་ཡིན་དུས་ག་ལ་མི་མང་གི་བསམ་ཚུལ་དེ་ཉན་དགོས་ཡ་དེ་ངའི་བསམ་པ་ལ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་མི་མང་གི་བསམ་ཚུལ་ལ་ཡ་ནི་བདག་པོ་མ་རྒྱག་པ་ཡིན་ན་ང་ཚོ་སྐུ་ཚབ་ཐོན་ཐུབ་ཀྱི་ཁོ་རང་མ་རེད་བ། ད་དེང་སང་ད་འདི་འདྲའི་གི་ག་ལབ་དགོས་རེད། ད་གནས་ཚུལ་ཅིག་བཤད་ཡས་ཀྱི་དུས་ཚོད་འདྲ་བོ་ཞིག་སླེབས་འདུག་བ། ཐབས་སྐྱོ་བོ་ཐབས་སྐྱོ་བོ་ལབ་དགོས་རེད། སེམས་པ་སྐྱོ་བོ་ལབ་དགོས་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་བཞི་པ་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཚོ་གི་གནས་སྟངས་དེ་རེད། ད་དམིགས་སུ་བཀར་ནས་ཞུ་བ་ཡིན་ན་ད་སྤྱི་འཐུས་གྲོས་ཚོགས་ནང་ལ་ཉེ་ཆར་ད་ལྟ་བསྟན་པ་ཡར་འཕེལ་ལགས་ཀྱི་གནས་ཚུལ་དེ་རེད། ད་འདིའི་ཐོག་ལ་ཡང་ང་རང་ཚོ་གི་བསམ་ཚུལ་ཞིག་ད་རྒྱུན་རིང་པོ་ཞིག་ནས་ག་བ་ག་ས་ལ་ཡང་ད་ང་ཚོས་ཞུས་བསྡད་ཀྱི་ཡོད་རེད། ད་ལྔ་པ་དེ་ལ་ཡང་སྤྱི་འཐུས་ཚོགས་གཙོ། ད་ལྟ་ཡང་ཉེ་ཆར་ཁ་སང་ཁེ་ཉིན་ག་འདུག་བ་ཅིག་ལ་ཡང་མ་རེད། ཉི་མ་ཁ་ཤས་ཅིག་སྔོན་ལ་ཡང་ད་ལྟ་གསར་འགོད་པ་ཅིག་ལ་ཡང་བཅར་འདྲི་བཅར་ལན་ཞུ་བའི་སྐབས་ལ་ཡང་ང་ཚོས་སྙན་ཞུ་འབྱོར་དང་མ་འབྱོར་ཅིག་གི་གནས་ཚུལ་བརྗོད་ཀྱི་འདུག་བ། ཡང་དེ་ཚོའི་ཐོག་ལ་ཡང་ང་ཚོ་ཁ་གསལ་པོ་བཟོ་དགོས་ཡ་མང་པོ་ཞེ་པོ་ཅིག་འདུག་ཡང་དེ་ཚོའི་ཐོག་ལ་ཡང་ད་གང་ཅི་མདོར་བསྡུས་ནས་ཞུ་བ་ཡིན་ན་གནས་ཚུལ་ལྔ་འདྲ་བོ་ཆགས་ཀྱི་འདུག་ད་ཡིན་ནའི་ད་གིན་གོང་དུ་ཞུ་བ་ནང་བཞིན་ང་ལ་ཡང་སེམས་ཁྲལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ལབ་པ་ཡིན་ན། གནས་ཚུལ་མང་པོ་ཅིག་བསྐྱར་ལྡབ་ཡང་ལྡབ་བྱེད་བསྡད་པ་ཡིན་ན་བདེ་བོ་ཁྱོན་ནས་མི་འདུག་འདི་ཡིན་ཙང་ནི་དྲི་བ་དྲིས་ལན་རང་གི་ཐོག་ནས་གལ་སྲིད་བྱུང་བ་ཡིན་ན་ང་ཚོ་ཡིན་པ་ཡིན་ནའི་ཨོ་ད་འདི་གི་ཐོག་ལ་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད་བ། འདི་ཐོག་ལ་གསལ་པོ་བཟོ་དགོས་ས་རེད། དེ་འདྲ་ཡོད་པ་ཡིན་ན་ང་ཚོས་གལ་སྲིད་བཟོ་ཐུབ་པ་ཡིན་ན་སོ་སོ་ཡིན་ནའི་སྐྱིད་པ་འདྲ་བོ་བྱས་ནས། ནམ་རྒྱུན་ནས་ད་ཅིག་གསར་འགོད་པ་དེ་ཚོ་སྤྱི་ཚོགས་ལ་དོ་སྣང་བྱེད་བསྡད་མཁན་རེད། འདི་ཡིན་དུས་ག་ལ་ག་རེ་གལ་ཆེ་ཡ་ཡིན་མིན་དེ་ཚོ་ང་ཚོ་ལས་ད་ཡག་ག་མཁྱེན་གྱི་རེད་བ། འོ་དེ་འདྲ་ཅིག་དྲན་སོང་། ད་ང་ཚོའི་ལས་འགུལ་འདི་ཏ་རིག་17ལ་ཡང་། སྤྱི་འཐུས་གྲོས་ཚོགས་དེ་ཏ་རིག་16ནས་ཚོགས། 14ནས་ཚོགས་ཡོད་རེད། ཡིན་ནའི་ཏ་རིག་17ལ་ཡང་ག་རེ་བྱས་ནས་སྤེལ་གྱི་ཡོད་མེད་དེ་ང་ཚོ་དྲི་བ་ཞིག་སླེབས་ཡོང་གི་འདུག་བ། དེ་གང་ཡིན་ཟེར་ལབ་པ་ཡིན་ན་ང་ཚོ་དང་པོ་སྤྱི་འཐུས་གྲོས་ཚོགས་ཚོགས་པའི་ཉི་མ་དེ་ནས་ང་ཚོ་འགོ་ཚུགས་ཀྱི་ཡོད་མ་རེད། ང་ཚོའི་ལས་འགུལ་དེ་གང་ཡིན་ཟེར་ལབ་པ་ཡིན་ན་ང་ཚོའི་གི་བདམས་བཞག་པའི་སྐུ་ཚབ་ཚོ་ལ་ང་ཚོས་ཡིད་ཆེས་གནང་གི་ཡོད་རེད། བརྒྱ་ཆ་100ཐམ་པ་གནང་གི་རེད་བསམ། དེ་ཡིན་ཙང་ང་ཚོ་ཉི་མ་གསུམ་བཞི་ཞིག་ཁོ་རང་ཚོ་ལ་དུས་ཚོད་ཕུལ་ཡོད་རེད། གལ་སྲིད་ཁོ་རང་ཚོ་གིས་གནང་བ་ཡིན་ན་ང་ཚོ་དེ་རྫོགས་པའི་སྐབས་ལ་ཡང་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་རེད་མ་གཏོགས་ཅིག་གི་གཞན་པ་ག་ཞུ་ཡས་ག་ལྷག་ཡོད་མ་རེད། ད་ཏ་རིག་9ནས་ཏ་རིག་17བར་དུ་ལ་ཡང་གལ་སྲིད་ག་ཡི་གོ་ཅིག་མ་གནང་བ་ཡིན་ན། འགུལ་སྐྱོད་རྩ་བ་ཉིད་ནས་མ་རྒྱག་པ་ཡིན་ན། ད་ང་ཚོའི་ལས་ཀ་ང་ཚོས་མ་བྱས་པ་ཡིན་ན་སུས་བྱེད་ཀྱི་རེད། ད་ང་ཚོས་མ་བྱེད་རང་བྱེད་རེད་བ། ད་ཚང་མས་མཁྱེན་གྱི་རེད་བ། དྲང་བདེན་ལ་ཡང་རྒྱབ་སྐྱོར་བྱེད་མཁན་ཚོ་གིས་ད་མི་རེ་རེ་བྱས་ནས། ད་སྒེར་གྱི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཅིག་གཟིགས་གནང་དང་། ས་གནས་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ནའི། ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། ཁེ་ཕན་སྤུ་ཙམ་ཡོད་མ་རེད། སྒོར་མོ་གཅིག་ཅིག་ཁེ་ཕན་ཡོད་མ་རེད། མ་དགོས་པའི་ད་སྤྱི་ཚོགས་ནང་ལོགས་ལ་ཡ། ནམ་རྒྱུན་དུ་ནས་བརྡབ་གསིག་བཟོས་བསྡད་མཁན་མང་པོ་ཞེ་པོ་ཅིག་གིས་ད་དཀའ་ངལ་མང་པོ་སྤྲད་ཀྱི་ཡོད་རེད་ང་ཚོ་ལ་ཡ། སྡིགས་ར་བསྐུལ་གྱི་ཡོད་རེད། མིང་ཆད་བཟོ་གི་ཡོད་རེད། རྫུན་མ་ད་གང་བྱུང་མང་བྱུང་བཀྲམ་བྱས་ཡ་ནི་མི་ནག་པོ་བཟོ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ང་ཚོ་ད་དེང་སང་དུས་རབས་21ལ་ཡ། འཕྲུལ་ཆས་དེ་ཡག་འགྲོ་དུས་ག་ལ་ཡ་ང་ཚོ་ཚང་མས་མཐོང་ཡོང་གི་འདུག་བ། འོ་དེ་འདྲ་རེད། ད་ང་ཚོའི་ངོས་ཕྱོགས་ནས་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ལས་འགུལ་མང་པོ་སྤེལ་ཡོད། ས་གནས་ག་བ་ག་ས་ལ་ཡ། ཁྲིམས་འགལ་བའི་གི་ང་ཚོས་ལས་འགུལ་ཅིག་རྩ་བ་ཉིད་ནས་སྤེལ་ཡོད་མ་རེད། ང་ཚོས་གི་ཅིག་སོ་སོ་ལྟ་བ་མ་མཐུན་ས་ལ་ཡ་ནི་ཅིག་ཕར་ལ་ཡ་ཚིག་སྡུག་ཅག་ལབ་ཡ་དང་ཕར་ལ་སྡིགས་ར་བསྐུལ་བཞག་པ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་ན། ང་རང་ཚོ་རང་གིས་དེ་འདྲའི་ད་ག་ཅིག་བཀག་གི་རེད། ད་དེ་བཀག་དགོས་ཀྱི་ཡོད་རེད། དེ་ང་རང་ཚོ་བོད་པ་ནང་ཁུལ་སྐད་ཆ་ཞིག་རེད་བ། དེ་འདྲ་བྱེད་དགོས་ཡ་མ་རེད། ཡོད་མ་རེད། དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་སྐད་ཆ་དང་སྐད་ཆ་བཤད་བྱས་ང་ཚོ་གོང་ས་མཆོག་གི་གསུང་ཡས་དེ་རེད། དབུ་མའི་ལམ། Dialogue རེད་བ། 21st century is the century of dialogue. སྐད་ཆ་བཤད་བྱས་ང་ཚོ་གནས་ཚུལ་དེ་སེལ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་ལྟ་བར་དུ་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཡང་ཚང་མས་གཟིགས་ཡོད་རེད། ཁུངས་སྐྱེལ་ར་སྤྲོད་ད་ངས་ཞེ་པོ་ཞེ་པོ་ཅིག་སྟོན་དགོས་ཡ་ཡོད་མ་རེད། ལས་འགུལ་སྤེལ་མཁན་ཚོ་ལ་ཡང་ཨ་ནི་ཕར་ཕྱོགས་ངོས་ནས་མཐོང་ཆུང་བཏང་ཡས་ཚིག་སྡུག་ཅག་དེ་འདྲ་ལབ་ཡས། ཨ་ནི་མི་རྒན་གོག་དེ་འདྲ་རྒན་པ་དེ་འདྲ་ཡིན་པ་ཡིན་ན་ཡང་ཁོང་ཚོ་ལ་ཡང་ཅིག་གདོང་རྒྱག་ཞུ་ཡས། ལག་པ་ལ་འཁྱེར་བསྡད་རྒྱུ་འཕྲེད་དར་དེ་ཚོ་ལ་ཡང་བོག་སིང་ཞུ་ཡས། ཨ་ནི་སྡིགས་ར་བསྐུལ་ཡས་དེ་འདྲ་མང་པོ་གནང་སོང་བ། ཡིན་པ་ཡིན་ན་ཡང་ང་རང་ཚོ་ངོས་ཕྱོགས་ནས་སོ་སོ་རང་ཚུགས་ཟིན་བྱས་བཟང་སྤྱོད་རྩ་བ་ཉིད་ནས་མ་འགལ་བ་ཞིག་ད་ལྟ་བར་དུ་གནང་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ང་རང་ཚོ་འདི་གནང་ཡས་ཀྱི་འབད་བརྩོན་ཆ་ཚང་ཞུ་གི་རེད། ཡང་འདི་ཅིག་ངས་གསལ་པོ་ཞུས་བཞག་ན་བསམ་སོང་། གཉིས་ལྡན་དེ་ལ་ཡང་ད་ལྟ་བར་དུ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གཟིགས་དང་། ས་གནས་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ནའི་ནམ་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་དོ་སྣང་བྱེད་མཁན། ཅིག་སློབ་སྦྱོང་མེད་མཁན་ཅིག་ཡིན་པ་ཡིན་ན་ཡང་ཅིག་སྤྱི་ཚོགས་ཀྱི་མཛད་སྒོ་དེ་འདྲ་ལ་ཡང་ཅིག་དང་བླངས་དོན་ཅིག་ཞབས་ཕྱི་ཞུ་མཁན་དེ་འདྲ་རྐྱང་རྐྱང་ཆགས་ཀྱི་ཡོད་ད། ཅིག་ཐོབ་རྒྱག་གོ་རྒྱག་ཅིག་ལ་ཡང་ནི་ཅིག་གཉིད་ཚེ་བ་དེ་འདྲ་རྩ་བ་ཉིད་ནས་མ་རེད། ག་དུས་ཡིན་པ་ཡིན་ན་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ས་གནས་ག་བ་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་འགན་འཁྱེར་མཁན་རྐྱང་རྐྱང་ཆགས་ཀྱི་ཡོད། ཡང་དེ་ཚོ་དྲང་ཡང་ཅིག་དངོས་ཡོད་གནས་ཚུལ་དེ་ཚོ་གསལ་པོ་བཟོ་དགོས་ཡ་དེ་ངའི་བསམ་པ་ལ་ཡང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ ད་ཁག་པོ་ཞེ་པོ་ཞིག་འདུག་གནས་ཚུལ་མང་པོ་ཞིག་མར་འགྲེལ་བཤད་རྒྱག་བསྡད་པ་ཡིན་ན་ད་མང་དྲགས། ངས་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་པ་སྐྱོ་བོ་ཞེ་པོ་རེད་བ། མང་དྲགས། ད་རྦད་ཁོ་རང་སོ་སོ་སྒེར་དུ་ཆ་བཞག་པ་ཡིན་ན་ཧང་འདྲ་བོ་སངས་གི་འདུག་ད་དེ་འདྲའི་གི་དེང་སང་སྤྱི་ཚོགས་ཀྱི་གནས་སྟངས་ཆ་བཞག་ལས་ཞོར་བ། ད་སོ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 ་ང་ཚོ་སྒེར་ལ་དྲི་བ་དྲིས་ཡ་རེད་བ། ད་དེ་འདྲའི་ཅིག་ང་ཚོ་སྤྱི་ཚོགས་ཅིག་ཡོང་བསྡད་པའི་སྐབས་ལ་ཨ་ནི་ཁ་བཙུམ་ནས་བསྡད་པ་ཡིན་ན། ང་ཚོ་ལག་དག་གི་རེད་དག་གི་མ་རེད། ང་རང་ཚོ་སྤྱི་འཐུས་རྣམ་པ་ཁ་ཤས་ང་རང་ངོ་ཤེས་པ་དེ་འདྲ་ཡོད་དགོས་ཀྱི་ཁོ་རང་ཚོ་ལ་ཞུས་ཡིན། དེ་འདྲའི་གི་དུས་ཚོད་ཅིག་ལ་ཡ། སྒང་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ཆ་ཚང་འགལ། སྤྱི་ཚོགས་ཀྱི་ད་གང་ཅི། གཅིག་སྒྲིལ་དང་ཚང་མ་ལ་གཏོར་བཤིག་བཏང་། ད་སྡུག་ག་བྱེད་གཅིག་གིས་མ་ལབ་པ་ཞིག་ཨ་ནི་དེ་འདྲ་བྱེད་བསྡད་པའི་སྐབས་ལ། ཨ་ནི་སོ་སོ་འགན་འཁྱེར་མཁན་ཅིག་སོ་སོའི་སྤྱི་འཐུས་ཅིག་ཡིན་པ་ཅིག་གི་ཐོག་ནས་ཨ་ནི་ཁ་བཙུམ་ནས་བསྡད་པ་ཡིན་ན། མ་འོངས་པ་ལ་ཡང་ལོ་20་30་རྗེས་ལ་ཡང་རྒྱབ་བཤིག་བརྒྱབ་ནས་བལྟ་བ་ཡིན་ན། དེ་སོ་སོ་སྤོབས་པ་སྐྱེ་ས་རེད་པས། སོ་སོ་ངོ་ཚ་ས་རེད་པས། དེ་ཡིན་གཅིག་མིན་གཅིག་དྲི་བ་དེ་དྲི་དགོས་ཀྱི་རེད། ང་ཚོ་ཡིན་ནའི་ད་ག་རང་རེད་བ། ད་ལྟའི་དུས་ཚོད་ཅིག་ལ་ཡ། གནས་ཚུལ་འདི་འདྲ་ཞིག་བྱུང་བསྡད་ཡོད་སྐབས་ལ་ང་ཚོ་ཁ་བཙུམ་ནས་བསྡད་པ་ཡིན་ན། ང་འདྲ་བོ་ཆ་བཞག་པ་ཡིན་ན། ངས་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་གི་ཡོད་ད། ཆབ་སྲིད་ད་གཡུག་ཞུ་ད་སྤྱིར་བཏང་ང་རང་ཚོ་བོད་པ་ལས་རྒྱུ་འབྲས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ད་ལྟ་ཅིག་རྐང་པ་ལ་ལངས་ཡ་དང་སློབ་སྦྱོང་ཡོད་མཁན་ཡིན་པ་ཡིན་ན་སློབ་སྦྱོང་ཅིག་རག་ཡ་དང་ཅིག་མཇིང་པ་སྦོམ་པོ་ཡོད་ཅིག་ཆགས་ཡ་དང་ཚང་མ་ད་ག་རང་རྐྱེན་གྱིས་བྱུང་བཞག་རྒྱུ་རེད་བ། ད་ལྟའི་ཆ་ལ་ཡ་འདི་ཁོ་རང་ཨ་ནི་གཏོར་བཤིག་འགྲོ་ཡ་གི་དུས་ཚོད་སླེབས་པའི་སྐབས་ལ་ཡ་ཨ་ནི་མཐོང་ན་མཐོང་མེད་འདུག་འདུག་ཨ་ནི་སོ་སོ་ཞེ་པོ་སྤྱང་པོ་ཡོད་འདུག་འདུག་ཕར་ལས་དཔེ་ལེགས་བཤད་ཚུར་ལས་དཔེ་ལེགས་བཤད་ཕར་ནས་ཁེ་ཕན་ལེན་ཚུར་ཁེ་ཕན་ལེན། ད་དུང་བྱེད་མཁན་ཚོ་ལ་ཡ་ཨ་ནི་ཅིག་བསྔགས་བརྗོད་ཞུ་ཡ་དང་རྒྱབ་སྐྱོར་བྱེད་ཡ་ཕར་བཞག་ནས་ཨ་ནི་སེམས་ཤུགས་བཅག་ཡ་དང་ཨ་ནི་དམའ་འབེབས་བྱེད་ཡ་དང་འདི་འདྲ་བྱེད་བསྡད་པ་ཡིན་ན་ད། འགན་འཁྱེར་གྱི་མེད་པ་དང་ད་ཆོས་ཕྱོགས་ནས་ཆ་བཞག་པ་ཡིན་ན་སྡིག་པ་བསགས་ཡ་རང་གི་ལས་ཀ་རེད་བ། ད་ང་རང་ཚོ་བྱེད་བསྡད་ཡ་དེ་ངས་དྲང་པོ་དྲང་བཞག་བཤད་ཀྱི་ཡོད་ད། མ་ཎི་སྟོང་ཕྲག་མང་པོ་བསགས་པ་ལས་ངས་འདི་ཡག་དང་ཕན་པ་ཞིག་ངས་མཐོང་གི་ཡོད། སོ་སོ་སྒེར་གྱི་གནས་ཚུལ་ཡིན་པ་ནས་ད་ག་རང་ཡིན་ད། ལོ་13་14་འདུག་བ་བྱས་ནས་ཉི་མ་གཅིག་གཉིད་ཁུག་པའི་སྐབས་ལ་སྨོན་ལམ་རྒྱག་ཡ་ཆད་མ་མྱོང་། ད་དེ་དུས་སུ་ཆུང་ཆུང་རེད་བ། ལོ་13་14་ལ་དེ་ག་ལ་ཡ་གཉིད་མ་ཁུག་གོང་ནས་སྨོན་ལམ་རྒྱག་གི་ཡོད། གནམ་གྲུ་ནང་ལ་འགྲོ་གི་ཡོད་པ་ཡིན་ནའི་མ། མི་ཚེ་འདི་ནང་ལ་ཡང་གོང་ས་མཆོག་དང་ཕ་མ་བཀའ་དྲིན་རྗེས་དྲན་ཞུ་ཐུབ་པ་ཤོག་ཟེར། ཉི་མ་གཅིག་ད་ལྟ་བར་དུ་སྨོན་ལམ་རྒྱག་ཡ་ཆད་མ་མྱོང་། འདི་ཡིན་དུས་ག་ལ་ཡ་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་ཡོང་གི་འདུག་བ། འོ་ད་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡ་སྡིགས་ར་བསྐུལ་བ་ཡིན་ན་ཅིག་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ང་འདྲ་བོ་ཆ་བཞག་པ་ཡིན་ན་རྩ་བ་ཉིད་ནས་དེ་འདྲ་ལ་ཡ་ཅིག་ཚོར་བ་ཡོད་མཁན་དང་ཅིག་ཞི་དགོས་མཁན་དང་དེ་འདྲ་རྩ་བ་ཉིད་ནས་མེད། དེ་འདྲའི་བྱེད་མཁན་ཅིག་ཡིན་པ་ཡིན་ན་སྔོན་མ་ནས་ང་ཚོ་སྟབས་བདེ་བརྒྱབ་ནས་འགྲོ་ཚར་ཡོད་ཀྱི་རེད། ལོ་15་20་ཞིག་འགྲོ་སོང་། མི་དཀྱུས་མ་ཆེ་ཆེ་ད་ལྟ་བར་དུ་ག་བ་ལ་འགྲིག་གི་མེད་པ་ཡིན་ན་ཡང་འགྲིག་གི་མི་འདུག་ཟེར་ན་ནི་སྐད་བརྒྱབ་ནས་འགྲོ་བསྡད་མཁན་ཞིག་ཡིན། ཆ་ཚང་ཞུས་མ་དགོས་པ་བྱས། ད་མང་པོ་ཅིག་དོ་སྣང་བྱེད་མཁན་ཡིན་ན་མཁྱེན་གྱི་རེད་བ། ད་སྔོན་མ་སྤྱི་ཚོགས་ནང་ལ་གནས་ཚུལ་ཁ་ཤས་བྱུང་ཡོད་རེད། དོལ་རྒྱལ་གྱི་གནས་ཚུལ་བྱུང་ཡོད་རེད། དོལ་རྒྱལ་གྱི་གནས་ཚུལ་བྱུང་བའི་སྐབས་ལ་ད་ཅིག་ང་ཚོ་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དོལ་རྒྱལ་ད་ཅིག་ཁ་ལ་སྐད་ཅིག་དངོས་སུ་མར་ཐོན་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་རྒྱ་མི་གི་རྒྱུག་ཁྱི་རེད། རྒྱ་མི་གིས་པེ་ཤག་སྤྲད་ཀྱི་ཡོད་རེད་ཟེར་ལབ་ནས། ཡིན་ནའི་ང་ཚོ་སུ་གང་ལ་ཁུངས་སྐྱེལ་ས་གང་ཡོད་མ་རེད་བ། ཡིན་ནའི་ང་འདྲ་བོ་ཆ་བཞག་པ་ཡིན་ན་བླ་མ་ཚེ་བཀྲ་ཐུག་བླ་མ་ཚེ་བཀྲ་གི་སྐད་ཆ་དེ་གོ་བའི་སྐབས་ལ་ང་ཧང་སངས་སོང་། ཨོ་དེའི་དངོས་གནས་ཁོ་རང་ང་ཚོ་འཛམ་བུ་གླིང་ལ་བཀྲམ་དགོས་ཡ་ཞིག་རེད་ཤག་བསམ་ནས་སོ་སོ་རང་གི་འགན་འཁྱེར། ད་ངའི་རོགས་པ་ང་ཚོ་མི་ལྔ་ཡོད་རེད། མི་ལྔ་ཡོད་རེད་དེ་ཡིན་ནའི་སོ་སོ་རང་ང་རང་མི་གཅིག་གི་སྦ་ཁུག་ནས་འགྲོ་སོང་བཏང་བྱས་ངས་ཁོ་རང་ཚོ་རོགས་པ་ལྔ་ལ་ངས་དང་པོ་ནས་ལབ་ཡིན། འདི་དཔེ་མ་སྲིད་གལ་ཆེན་པོ་ཡིན་ད། དང་པོ་ནས་ཁོ་རང་འདི་གི་ཀོ་ལི་ཊི་ཅིག་ཡོད་རེད་བ། སྤུས་ཚད་དེ་ལ་ཡང་མཐོ་ཤོས་མ་བཏང་རོགས་ཞེས། འགྲོ་སོང་སེམས་ཁྲལ་མ་བྱེད་ཨ། ང་རང་རང་གིས་བཏང་གི་ཡིན་ཟེར་ལབ་ནས། ང་ཚོ་དེ་དུས་བླ་མ་ཚེ་བཀྲ་གི་ལྟད་མོ་དེ་བཟོས་རྗེས་འཛམ་བུ་གླིང་ལ་བཀྲམ་ཡོད། སྐད་ཡིག་འདྲ་མ་འདྲ་གི་ཐོག་ལ་བཟོས་ཡོད་རེད། རྒྱ་ཡིག་ཐོག་ལ་བཟོས་ཡོད། རྒྱ་ཡིག་ཐོག་ལ་བཟོས་ནས་རྒྱ་ནག་མི་འབུམ་དེ་འདྲས་ལྟ་འདུག་བ། དེ་འདྲས་བྱུང་ནས་ད་འདིའི་རྗེས་ལ་ཕྱིན་ནས་ནི་ད་དོལ་རྒྱལ་ཁ་ལ་འཁྱེར་མཁན་དམིགས་བསལ་གྱི་ད་ཁོ་རང་ཚོ་མདུན་ལ་ཐོན་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ད་མོ་ཊ་མ་སོང་ན་ཕུ་མ་སོང་ན་ཚང་མ་ཤོར་སོང་བ། འདི་རེད། ད་དེ་ནང་བཞིན་གཅིག་གི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གནས་ཚུལ་མང་པོ་བྱུང་ཡོད་རེད། ད་འདི་སྐབས་ལ་ཡང་སོ་སོ་འདྲ་ཆ་བཞག་པ་ཡིན་ན་འཇོན་གྱི་ཡོད་ནའི་རེད་མེད་ནའི་རེད། མི་དཀྱུས་མ་བྱས་ནས། ད་ཐབས་ཤེས་ཆ་ཚང་བྱས་རྗེས་སོ་སོ་རྣམ་འགྱུར་སྟོན་ད་ཅིག་ག་རེ་ནུས་པ་སྟོན་ཡོད་པ་དེ་ཆ་ཚང་སྟོན་ཡིན། འདི་སྐབས་དུ་བ་ལ་ཡ་ནི་ཅིག་ལོ་15་20་འགྲོ་གི་ཡོད་རེད་དེ། ང་འདྲ་ཆ་བཞག་པ་ཡིན་ན་ང་ལ་ཡ་ཨོ་ཅིག་གི་འཕྲིན་ལས་སྐལ་བཟང་གིས་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་བྱེད་ཀྱི་འདུག་ལབ་མཁན་མི་གཅིག་ཡོད་མ་རེད་འཛམ་བུ་གླིང་ལ། ད་དེ་རིང་སང་ད་དེ་བཀའ་ཤག་དང་དམིགས་བསལ་གྱི་སྲིད་སྐྱོང་གིས་ད་ལྟ་ཨ་རིའི་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་གནས་ཚུལ་ཅིག་བྱུང་རེད། ད་དེ་སོ་སོ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ཀྱི་ཡོད། ད་ཁ་སང་ཉི་མ་གཉིས་ཤིག་ཡར་མར་འགྲོ་སྡོད་དུས་ག་ལ་ཡ་གནམ་གྲུ་ནང་ཡར་མར་འགྲོ་སྡོད་དུས་ཞེ་དྲག་ཞེ་དྲག་ཉན་བྱུང་མ་སོང་། སྤྱི་འཐུས་གྲོས་ཚོགས་ནང་གི་གནས་ཚུལ་ཡིན་པ་ཡིན་ན་ཞོགས་ཀས་ནས་ཆུ་ཚོད་2་པ་ནས་ཡར་ལངས་བྱས་ཆ་ཚང་ཉན། ལས་ཀ་ག་རེ་བྱེད་པ་ཡིན་ན་སོ་སོ་འགན་འཁྱེར་ཞིབ་འཇུག་བྱེད། ད་ག་ཞིག་གི་བསམ་ཚུལ་དེ་འདྲ་ཅིག་གི་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་འདྲ་བཤད་ཀྱི་མེད། འོ་འདི་ཡིན་དུས་ག་ལ་ཡ་ད་འདི་སྐུ་ངོ་སྤེན་པ་ཚེ་རིང་ལགས་དང་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐོར་བྱུང་བའི་སྐབས་ལ་སྤྱི་ཚོགས་ནང་ལོགས་ལ་རིགས་ཤིག་ཡོང་གི་འདུག་བ། འོ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་བྱེད་ཀྱི་འདུག་ཟེར་ནས། ང་ཚོ་ས་ཆ་གོམ་པ་གང་སྟོན་ཡ་ཡོད་མ་རེད། ཆོལ་ཁ་ཆོས་ལུགས་ཕྱོགས་རིས་བྱེད་པ་ཡིན་ན། ང་འདྲ་ཆ་བཞག་པ་ཡིན་ན་ངའི་ཀླད་པ་ནང་ལ་འདི་འཛུལ་ཐུབ་ཀྱི་མི་འདུག་རྩ་བ་ཉིད་ནས། རེད་བ། འདི་ཡིན་དུས་ག་ལ་ཡ་དེ་འདྲའི་གི་ང་མི་ལྐུགས་པ་ཞིག་ད་མེད། ས་ཆ་གོམ་པ་སྟོན་ཡ་གཅིག་ཏུ་སྟོན་ཡ་མེད་རྒྱུ་གཅིག་ག་འདི་ངས་ལ་འདི་རྩོད་རྒྱབ་སྟེ་འདིའི་དོན་དག་ལ་དུས་ཚོད་འཕྲོ་བརླག་བཏང་། འདིའི་དོན་དག་ལ་སོ་སོ་སྡིག་པ་བསགས། མི་གི་རྒྱུ་མ་ཤོར་ས་འདྲ་བོ་ཆགས་པ་ཡིན་ན། སོ་སོ་ཤི་འགྲོ་དུས་ག་ལ་ཡ་སོ་སོ་འགྱོད་པ་སྐྱེས་ནས་ཤི་ཡ་རེད་མ་གཏོགས་ཅིག་གི་སུ་གང་གིས་དེ་དུས་ཕན་ཐོགས་ཐུབ་ཀྱི་མ་རེད་བ། ཡང་རིགས་གཅིག་གི་དེ་འདྲ་ཡོང་གི་འདུག་བ། འོ་ད་ཅིག་བྱས་རྗེས་གཅིག་དམིགས་ཡུལ་ཡོད་རེད། གཉིས་དམིགས་ཡུལ་ཡོད་རེད། ད་ང་རང་སྒེར་གྱི་ངོ་ཤེས་མཁན་མང་ཆེ་ཧ་གོ་གི་རེད། ད་ང་རང་གཟུགས་པོ་དེ་བདེ་པོ་ཡོད་མ་རེད། འདི་ཡིན་ཙང་ཅིག་མ་འོངས་པ་གི་དམིགས་ཡུལ་དེ་འདྲ་རྩ་བ་ཉིད་ནས་འཁྱེར་གྱི་མེད་ད། བདུན་ཕྲག་མཇུག་མ་གི་ཅིག་དམིགས་ཡུལ་ཅིག་ང་ད་ལྟ་འཁྱེར་གྱི་མེད། དེང་སང་ཆ་ལ་ཡ་ཉི་མ་ཉི་མ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད། ད་ག་རེ་བྱེད་ཐུབ་ཐུབ་ཅིག་བྱེད། འདི་ཡིན་དུས་ག་ལ་ཡ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་འདྲ་བོ་དང་ཅིག་གི་དམིགས་ཡུལ་ཅིག་འཁྱེར་དང་སོ་སོ་རྐུབ་བཀྱག་དང་གོ་གནས་དང་དེ་འདྲ་ལ་རྩ་བ་ཉིད་ནས་བསམ་བློ་བཏང་གི་མེད། དེ་ཚོ་གྲངས་ཆུང་ཆུང་ཞེ་པོ་མཐོང་གི་ཡོད། ང་འདྲ་བོ་ཆ་བཞག་ན་ངའི་མིག་མདུན་ལ། ད་ངས་ང་རང་དཔེ་བཞག་ནས་ངས་100%ཐག་ཆོད་ནས་ཞུ་ཐུབ་ཀྱི་རེད་བ། ཡིན་ནའི་གནས་ཚུལ་འདི་གཅིག་པ་རེད། ད་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཚང་མ་གཅིག་པ་རེད། བསམ་བློ་བཏང་སྟངས་དེ་ཡིན་ཙང་ངས་འདི་ཞུ་དགོས་ཡས་དེ་གལ་ཆེན་པོ་མཐོང་སོང་སྟེ། ང་ཚོ་ཚང་མ་དམིགས་ཡུལ་གཅིག་ང་ཚོ་ཁེ་ཕན་ཁ་ཡི་སྐུ་བྱེད་ཡོད་མ་རེད་ད། ཡིན་པ་ཡིན་ན་ཡང་། གནས་ཚུལ་གཞན་པ་དེ་ཚོ་ཆུང་ཆུང་ཡིན་ཙང་གནས་ཚུལ་ཆེ་ས་དེ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་རིགས་གཅིག་རེད་བ། ང་ཚོ་དྲང་པོ་བཤད་པ་ཡིན་ན། སངས་རྒྱས་ཀྱི་ད་མཛད་རྣམ་དེ་ཚོ་ཅིག་མར་གཟིགས་དང་། ད་དེང་སང་རྒྱ་གར་ལ་ཡ་ད་ལྟ་ཛི་ཊི་ཝི་གི་ཡུ་ཊུབ་ནང་ལ་འདུག་བ། སངས་རྒྱས་དངོས་སུ་བཞུགས་པའི་སྐབས་ལ་ཡང་དངོས་གནས་མི་ལྷག་བསམ་རྣམ་དག་མི་སྤྱང་པོ་ཅིག་གིས་100%ནས་100སངས་རྒྱས་ལ་ཡིད་ཆེས་བྱས་བྱས་འོ་མ་ཅིག་མ་གཏོགས་མི་འདུག་ཕུལ་ཡ་མེད་པ་ཡིན་ནའི་སེམས་པ་རྣམ་དག་བྱས་ནས་ཕུལ་བ་ཡིན་ན་སངས་རྒྱས་འགྲོ་གི་འདུག་བ། ད་སངས་རྒྱས་ཀྱི་སྤུན་ཀྱག་རང་ཁོ་རང་སྡུག་དྲགས་ནས་ཨ་ནི་སངས་རྒྱས་ལ་དོགས་པ་ཟ་སྡུག་རེད། ཨ་ནི་སོ་སོ་སྡིག་པ་ཨ་ནི་དམྱལ་བ་ནང་ལ་འགྲོ་གི་འདུག་བ། དེ་སོ་སོའི་ལག་པ་ལ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སངས་རྒྱས་རང་རེད་བ། དེ་འདྲས་ཅིག་བཞུགས་བསྡད་པའི་སྐབས་ལ་ཨ་ནི་འདི་བཀའ་སློབ་དང་ལམ་སྟོན་དེ་ཚོ་ལ་ང་ཚོ་སྲུང་སྐྱོབ་བྱེད་མ་ཐུབ། འདི་ལ་ཡང་ཤར་བསྐྱོད་བྱེད་མ་ཐུབ་པ་ཡིན་ན། ང་ཚོ་མི་ལུས་ཀྱི་གོ་སྐབས་དེ་འདྲས་ཅིག་ངའི་སྒོ་ནས་ད་བསྐལ་པ་སྟོང་ཕྲག་ཁྲི་ཕྲག་སླེབས་པ་ཡིན་ན་ངས་རག་གི་མ་རེད་བསམ་གྱི་འདུག་ད། ད་འདི་ལས་རྩ་ཆེ་ཡ་ད་འདི་ལས་གོང་ཆེ་ཡ་ཅིག་ག་རེ་ཡོད་རེད། ད་རྐུབ་བཀྱག་ད་ཅིག་མིང་ད་དེ་ཚོ་ད་ག་སེ་བ་དྲང་པོ་བཤད་པ་ཡིན་ན། རྟ་དང་བོང་བུ་ཚོང་རྒྱག་པ་ནང་བཞིན་རེད་བ། འདི་ཡིན་དུས་ག་ལ་འདི་ཚོ་ངས་གལ་ཆེན་པོ་བརྩིས་བྱས། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ལམ་སྟོན་འདི་ཚོ་ལ་སྲུང་སྐྱོབ་བྱེད་དགོས་ལབ་དུས་ག་ལ་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་པ་དེ་འདྲ་མ་རེད་ད། འདི་ང་ཚོ་ཚང་མས་མཁྱེན་གྱི་རེད་བ། འདི་ང་ཚོ་ལ་ཁེ་ཕན་ཡོད་རེད་ད། འཛམ་བུ་གླིང་ལ་ཁེ་ཕན་ཡོད་རེད། རྒྱ་ཆེ་ས་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཁེ་ཕན་ཡོད་རེད། གོང་ས་མཆོག་བཀའ་དང་ལམ་སྟོན་འདི་ཚོ་ང་ཚོ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་ང་ཚོ་ལ་འཛམ་བུ་གླིང་ལ་ད་ང་འདྲ་བོ་ཆ་བཞག་ན། ཧ་ལམ་ཧ་ལམ་ད་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་ལ་འགྲོ་མྱོང་། ངོ་མ་ཡིན་ན་མིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད་ད། ང་ཚོ་བོད་པ་ལ་ཡ་ག་ཚོད་མོ་ག་ཚོད་སུས་ཁ་རྒྱག་པ་ཤེས་ཀྱི་ཡོད་པ་ཡིན་ནའི། སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་ཤེས་ཀྱི་མེད། ཡིན་ནའི་ནོར་སྲིད་ཀྱི་རེད། ནོར་བའི་སྐབས་ལ་ཡ་སྤྱི་པའི་ལས་ཀ་ཅིག་དོན་དག་ལ་ཡ་གལ་སྲིད་སོ་སོ་ནོར་གྱི་ཡོད་པ་ཡིན་ན། མི་གཅིག་གིས་ནོར་གྱི་འདུག་ལབ་པ་ཡིན་ན། བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ཐུགས་རྗེ་ཆེ། ག་ལ་དུས་ང་ལ་ལམ་ཁ་སྟོན་རོགས་བ། མིག་སྟོན་རོགས་བ། ངས་ནོར་གྱི་ཡོད་པ་དེ། ངེད་ཀྱི་དམིགས་ཡུལ་དེ་སྤྱི་པ་ལ་ཕན་ཐོགས་ཡ་ཅིག་གི་དོན་དག་ལ་བྱེད་ཀྱི་ཡོད་རེད་བ། ངས་ཧ་མ་གོ་ནས་མགོ་ལོག་བརྩིས་པ་ཡིན་ན་དེ་སྤྱི་པ་ལ་ཕན་ཐོགས་ཀྱི་མི་འདུག་བ། ངའི་དམིགས་ཡུལ་འགྲུབ་ཀྱི་མི་འདུག་བ། དེ་ཡིན་ཙང་ཨམ་ཅོག་དེ་ཚོ་ཕར་ཉན། མིག་དེ་ཚོ་ལྟ། ག་བ་ག་ས་ལ་སྐད་ཆ་དྲིས་ཡོད། ང་འདྲ་བོ་ཆ་བཞག་པ་ན་མི་གོ་གནས་ཡོད་མཁན་ལ་ཡ་ཅིག་དཔེ་ལེགས་བཤད་མཁན་དང་མི་ཉམ་ཆུང་ལ་ཡ་མ་དགའ་བྱེད་མཁན་དེ་རྩ་བ་ཉིད་ནས་མེད། ང་དམིགས་བསལ་གྱི་ང་མི་ཉམ་ཆུང་བ་ལ་དགའ་ཡོད་མཁན་ཅིག་ང་མི་ཉམ་ཆུང་ཆུང་དེ་འདྲ་ཐུག་དུས་ང་སེམས་པ་གཏིང་ནས་མང་བ་དགའ་གི་འདུག་ང་གོ་གནས་ཡོད་མཁན་དེ་འདྲ་ཐུག་དུས་ང་ཞེ་པོ་ཞེ་པོ་ཅིག་ང་དེ་འདྲའི་ད་དེ་ངས་ཚང་མ་ལ་ཞུ་གི་མེད། ད་ཡིན་ནའི་ཞེ་དྲག་ཞེ་དྲག་ཡིད་ཆེས་ཐུབ་ཀྱི་མི་འདུག་མི་ཉམ་ཆུང་དེ་ཚོ་ལ་ཡིད་ཆེས་བྱེད་ཡ་ལ་ང་སྐྱིད་པ་འདུག་ང་རང་ནམ་རྒྱུན་ནས། འདི་ཡིན་དུས་ག་ལ་ཡ། ད་ང་རང་ཚོ་དྲང་པོ་བཤད་པ་ཡིན་ན། ད་སོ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 ་མགོ་སྐོར་བཏང་བསྡད་པ་ཡིན་ན་ངའི་བསམ་པ་ལ་ཆོ་ཡོད་མ་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ཆབ་སྲིད་པ་རིགས་གཅིག་གིས་རེད་བ། སོ་སོ་གི་དྲན་ཚད་པ་ཚད་ཆ་ཚང་བྱེད། སོ་སོ་ཁེ་ཕན་རྐྱང་རྐྱང་བསམ་བློ་བཏང་། སོ་སོ་མིང་དང་གོ་གནས་དང་མ་འོངས་པ་གི་ཅིག་མདུན་ལམ་རྐྱང་རྐྱང་བསམ་བློ་བཏང་ནས། ད་འདི་ཅིག་མི་མང་དཀྱིལ་ལ་ཡ་ནི་ག་ལེ་ག་ལེ་ག་ལེ་རྫུན་མགོ་ཐོན་ཡོང་དུས་ག་ལ་ཡ། འདི་བཀབ་པ་ལ་ཐབས་ཤེས་གཅིག་མ་གཏོགས་ཡོད་མ་རེད་བ། ཐབས་ཤེས་གཅིག་དེ་ག་རེ། ཆོལ་ཁ་ཆོས་ལུགས་ཀྱི་པོ་ལི་ཊིག་སི་བཟོ་ཡས་དེ་རེད། ཆབ་སྲིད་རྩེ་ཡས་དེ། ཨོ་ད་ཁོ་ང་ལ་སྐྱོན་བརྗོད་བྱེད་ཡས་དེ་ཆོལ་ཁ་ཆོས་ལུགས་འཁྲབ་དགོས་པ་ད་ལབ་ཡས། དེ་འདྲའི་བཟོ་བའི་སྐབས་ལ། ད་འདིའི་རྒྱབ་སྐྱོར་བྱེད་མཁན་གྱི་ མི་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དྲང་པོ་བཤད་པ་ཡིན་ན། ང་ཚོ་ནམ་རྒྱུན་བོད་པའི་ཚིག་ཞིག་འདུག་བ། རྒྱུག་ཁྱི་རྒྱུག་ཁྱི་ལབ་ཞིག་རྒྱུག་ཁྱི་ཡིན་དང་མིན་དེ་དུས་ཧ་གོ་གི་རེད་ད། མི་དེ་གི་སྐུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། དོན་དག་དང་གནས་ལུགས་ཡོད་པའི་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སོ་སོས་དྲི་བ་བཏང་དགོས་རེད་ད་དེ། དོན་དག་དང་གནས་ལུགས་ཅི་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ད་རྒྱུག་ཁྱི་ལབ་ན་དངོས་གནས་འོ་དེ་རེད་ད། ཡག་པོ་ཡོད་མ་རེད་དེ། དེ་འདྲ་བྱས་པ་ཡིན་ན་དེ་སོ་སོ་ཆོལ་ཁ་ལ་ཕན་གྱི་མ་རེད་ད། གནོད་ཀྱི་རེད་དེ། སོ་སོ་ཆོལ་ཁ་ལ་མིང་ཆད་བཟོ་གི་རེད་དེ། ག་ཅེ་ག་ཅེ་ཞིག་ནས་ཉི་མ་ཞེ་དྲག་འགོར་གྱི་མ་རེད། ཆོལ་ཁ་དེ་ནས་ཡིན་ལབ་ཡ་ལ་མི་ལ་ངོ་ཚ་ཡ་གི་དུས་ཚོད་ཞིག་སླེབས་ཀྱི་རེད། མི་སུ་གང་གིས་མཐོང་མེད་ས་ཆགས་ཀྱི་རེད། ག་ཅེ་ག་ཅེ་ཞིག་ནས་མི་གཅིག་གཉིས་ཅིག་གིས་བཟོས་པའི་རྐྱེན་གྱིས། ང་འདྲ་བོ་ཆ་བཞག་པ་ཡིན་ནའི། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། སྤྱི་ཚོགས་ནང་ལོགས་ལ་ང་ཚོ་གཅིག་སྒྲིལ་ཡོང་ཡ་ལ་ཐབས་ཤེས་ཡག་ཤོས་གཅིག་སོ་སོ་གི་འབྲེལ་བ་ཡོད་ས། སོ་སོ་གི་ཆོལ་ཁ་གཅིག་པ། སྤུན་ཀྱག་ལུང་ཚན་གཅིག་པ། སློབ་གྲྭ་གཅིག་པ། སྤུན་ཀྱག་དང་ད་ངོ་ཤེས་པ་གཞིས་ཆགས་གཅིག་པ་ཡིན་ནའི་རེད། ཆོལ་ཁ་གཅིག་པ། དེ་འདྲའི་གཅིག་གིས་སྤྱི་ཚོགས་ནང་ལོགས་བརྡབ་གསིག་བཟོས་པའི་སྐབས་ལ་སོ་སོ་རང་ཡར་ལངས་བྱས། སྐྱོན་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། བྱས་ན་ང་ཚོ་སྤྱི་ཚོགས་ལ་བརྡབ་གསིག་བཟོ་གི་འདུག་ལབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ། དེ་བཟོས་པ་ཡིན་ན་ཕར་ཕྱོགས་ངོས་ནས་དེ་ཆབ་སྲིད་ཚོགས་པ་བཟོ་ཐུབ་ཀྱི་མ་རེད་པ། ད་ཉེ་ཆར། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ད་མིང་བཏོན་པ་ཡིན། མིང་བཏོན་པ་ཡིན་ན་ད་ལྟ་ཀླུ་མཁར་བྱམས་ཆགས་ཀྱི་ཡོད་རེད། ང་འདྲ་བོ་ཅིག་སོ་སོ་དཀའ་ལས་བརྒྱབ་བྱས་དེ་ཡོང་བྱས་ལྟད་མོ་གཉིས་བཟོས་ཡིན་ངས། ཀླུ་མཁར་བྱམས་འདྲ་ཆ་བཞག་ན་ངས་ད་ང་ཏྲེ་ཏྲེ་བཏང་རྒྱུ་རེད་དེ། པ་ཕ་ངོ་ཅོ་ནི་མདོ་སྨད་རེད། ངས་བཟོ་གི་མ་རེད་པ་དེ་འདྲ། ཀླུ་མཁར་བྱམས་སྤྱི་ཚོགས་ནང་ལོགས་དང་པོ་ཐོན་ནས་ཕྱིན་ནས་དང་པོ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པ་ནས་ཕྱིན་ནས་ད་ལྟ་བར་དུ་ལ་ཡ་ཁ་གཏད་བཅག་བསྡད་མཁན་ནང་ནས་ང་མི་གཅིག་ཡིན། སྤོབས་པ་ཡོང་གི་འདུག་དེ་འདྲའི་ལ་ཁ་གཏད་བཅག་པའི་སྐབས་ལ། ངོ་ཚ་གི་འདུག་དེ་ཚོ། སོ་སོ་ཆོལ་ཁ་གཅིག་པ་རེད་ལབ་ཡ་ལ་དྲང་པོ་བཤད་པ་ཡིན་ན། སྐད་ཆ་ཉན་གི་ཡོད་ད། ཁོ་སྐད་ཆ་ག་རེ་བཤད་གི་ཡོད་པ་དེ། ང་ཚོ་དུས་རབས་21་གི་སྤུ་གུ་གྱུར་པ། ཉན་དགོས་རེད་སྐད་ཆ། བཤད་མི་འདུག་ག་ཡི་གུ་རྒྱུ་མཚན་ཡག་ཅིག་དཀྲུག་ཤིང་རྒྱག་བསྡད་དང་མ་བི་བཤད་བསྡད་དང་མགོ་སྐོར་བཏང་བསྡད་དང་ཚིག་ཚིག་བར་དུ་ལ་ཡ་གཅིག་རྩེད་མོ་འགྲོ་རྩེ་ཆབ་སྲིད་འགྲོ་ཆབ་སོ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 ་མགོ་སྐོར་བཏང་། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཟོས་བསྡད་ཀྱི་འདུག་བ། ད་ངས་ད་ལྟ་འདི་ཁོ་གི་མིང་འདི་ད་ག་སེ་སྟོན་དགོས་ཁེལ་སོང་། ཇི་ལྟར་ད་ཁོ་དེང་སང་ད་སྤྱི་ཚོགས་ནང་ལོགས་ལ་ཡ་ཨིན་ཇི་སྐད་ནས་མ་སོང་ན་ཨི་རེ་ལེ་ཝན་ཆགས་ཚར་ད། ནུས་པ་མེད་རྒྱུ་ཆགས་ཚར་ད། ཡིན་པ་ཡིན་ན་ཡང་ཆོལ་ཁ་ཆོས་ལུགས་ཀྱི་ཅིག་ཆབ་སྲིད་ལ་འདི་ག་ལ་ཡང་སོ་སོ་ཡིན་ན་ལངས་ཕྱོགས་དེ་འདྲ་འཁྱེར་བསྡད་མཁན་ཅིག་ཡིན། མ་འོངས་པ་ལ་ཡིན་པ་ཡིན་ན་ཡང་སོ་སོ་གི་ངོ་ཤེས་པ་དང་སོ་སོ་གི་འབྲེལ་བ་ཡོད་རྒྱུ་དང་ཆོལ་ཁ་གཅིག་པ་ནང་ལོགས་ནས་སྤྱི་ཚོགས་ནང་ལ་བརྡབ་གསིག་བཟོ་མཁན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་སླེབས་པ་ཡིན་ན། ང་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་དང་པོ་ཡར་ལངས་ནས་ཁ་གཏད་བཅག་གི་ཡིན། དེ་ང་རང་དམ་བཅའ་གཙང་མ་ཡོད། ཡིན་པ་ཡིན་ན་ཡང་ད་ང་ཚོ་ཚང་མས་དཀའ་ལས་རྒྱག་དགོས་ཀྱི་འདུག་བ། ཕྱོགས་ཚང་མ་ནས་དངོས་གནས་ལྷག་བསམ་རྣམ་དག་བྱས་ནས་དཀའ་ལས་རྒྱག་དགོས་ཀྱི་འདུག་མི་འདུག་ཅིག་གི། ད་ད་རིང་ངེད་ཀྱིས་འབོད་སྐུལ་ཞུ་ཡས་དེ་ད་ང་ཚོ་དོན་དག་གཙོ་བོ་འདྲ་བོ་དེ་མང་པོ་ཞིག་ཆགས་ཀྱི་འདུག་བ། ཡིན་ནའི་གསར་འགོད་པ་ཚོ་ལ་ཡང་ངས་དམིགས་བསལ་འབོད་སྐུལ་ཞུ་ཡས་ལ་ད་ཧེཌ་ལའིན་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོ་གཙོ་བོ་གལ་ཆེ་ཤོས་འདྲ་བོ་ཅིག་ད་ང་རང་གི་འདི་ཡིན་ད། ད་རིང་ང་ཚོས་ལས་འགུལ་སྤེལ་དགོས་ཡ་དང་དེ་ཚོ་ཚང་མ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ཡང་ནག་བསུབ་བཏང་གི་འདུག་བ། འདི་མ་བཏང་རོགས་གྱིས་ལ་ང་ཚོ་འབོད་སྐུལ་གཙོ་བོ་ད་ག་རང་ཡིན། རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་ནས་ཕྱིན་ནས་ད་ལྟ་བར་དུ་མི་ལོ་ད་མི་གཅིག་གིས་མ་སོང་ན་མི་ཚེ་ཧྲིལ་པོ་ང་ཚོ་སྤྱི་པའི་དོན་དག་ལ་དཀའ་ལས་བརྒྱབ་ཡོད་རེད་བ། འདི་ནག་བསུབ་བཏང་གི་འདུག་ད། དྲང་པོ་བཤད་པ་ཡིན་ན་ང་རང་ཚོ་གི་བདམས་བཞག་པའི་སྐུ་ཚབ་ཁ་ཤས་ཅིག་ད་འདི་མ་བཏང་རོགས་གྱིས། འདི་ཡིན་གཅིག་མིན་གཅིག་གང་ཅི་འབོད་སྐུལ་ཞུ་རོགས་གྱིས། ད་འདི་ག་འདྲས་བཏང་གི་འདུག་མི་འདུག་ངས་ཁུངས་སྐྱེལ་ཞུ་ལབ་པ་ཡིན་ན་སུས་ང་ལ་སྐད་བཏང་བ་ཡིན་ན་ངས་ཁུངས་སྐྱེལ་ཡོད། ནག་བསུབ་ག་འདྲས་བཏང་གི་འདུག་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་གལ་སྲིད་ནག་བསུབ་བཏང་བ་ཡིན་ན། གྱོང་སུ་ལ་རག་གི་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཆུང་ས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་ལ་གྱོང་རག་ཡིན་པ་རེད་བ། ད་དེ་ལས་ཆེ་ཡ་བསམ་བློ་བཏང་ན་འཛམ་བུ་གླིང་ལ་གྱོང་རག་གི་རེད། དེ་ལས་ཆེ་ཡ་བསམ་བློ་བཏང་ན་སེམས་ཅན་ཐམས་ཅད་ལ་གྱོང་རག་གི་རེད་བ། ག་ཚོད་བྱུང་སོང་ད་ཉེ་ཆར་༸གོང་ས་མཆོག་ཐུགས་ཕམ་དེ་འདྲས་བཀའ་སློབ་ག་ཚོད་གནང་དགོས་ཁེལ་སོང་། སྔོན་མ་དུ་བ་གསུངས་སོང་བ། བསྟན་པ་སྒང་ནས་བཤིག་གི་འདུག་ད། སྒང་ལབ་ན་ག་བ་རེད། སྒང་ལབ་ན་ཧ་མ་གོ་ཡ་ག་ཡ་ཡོད་རེད་ད་ང་ཚོ། ད་འདི་ནང་བཞིན་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ཆུང་ཆུང་ཞེ་པོ་ཅིག་རེད་བ། ཆུང་ཆུང་ཞེ་པོ་ཅིག་ཡིན་དུས་དངོས་གནས་ཁོ་རང་དོ་སྣང་ཡོད་པ་ཡིན་ན་རྩད་གཅོད་གནང་དང་། ལས་ཁུངས་ག་བ་ལ་ཁ་པར་བཏང་དགོས་བྱུང་ན་བཏང་ནས་རྩད་གཅོད་གནང་དང་། ག་རེ་ཤག་སུ་རེད་ཤག་རྒྱལ་བ་རིན་པོ་ཆེ་ལ་ཡང་དངོས་གནས་དེ་འདྲའི་ཅིག་གི་རྦད་དེ་མཚན་སྨད་ཞུ་མཁན་དང་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་གི་ད་ཅིག་གི་མཛད་རྗེས་ཚང་མ་ནག་བསུབ་བཟོ་མཁན་སུ་རེད་ཤག་ག་ནས་ཡོང་གི་འདུག་ཁ་པར་ཡོད་རེད། ཨིན་ཊར་ནེཊ་ཡོད་རེད། ལས་ཁུངས་སུ་ལ་ཡང་གལ་སྲིད་ཁ་པར་བཏང་བ་ཡིན་ན་ལས་ཁུངས་ཀྱི་ལས་བྱེད་དེ་ཚོ་གིས་ལན་མ་རྒྱག་པ་དེ་འདྲ་ངས་གནང་གི་མ་རེད་བསམ་གི་འདུག་ང་ཚོའི་སྐད་ཆ་ལ་ཡིད་ཆེས་བྱེད་དགོས་མ་རེད། ང་རང་ཚོ་ནང་པའི་ཆོས་ནང་ལ་ཡང་གལ་ཆེ་ཤོས་ཅིག་ད་ཆོས་ལུགས་གཞན་པ་སུ་གང་ལ་མ་འདྲ་བ་སངས་རྒྱས་ཀྱིས་གསུངས་སོང་བ། ངས་ལབ་རེད་ལབ་ནས་ཡིད་ཆེས་དགོས་མ་རེད། གསལ་བྱེད་ལྟ་བའི་གསལ་བྱེད། རྩད་གཅོད་བྱེད། སོ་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 འགན་འཁྱེར་བྱེད། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ཅིག་འོ་དེ་རེད་ཤག་རྩད་གཅོད་རྩ་བ་ཉིད་ནས་མ་བྱས་པ་བྱེད། ད་ལྟ་སྤྱི་འཐུས་རྣམ་པ་ནང་ལོགས་ལ་དེ་འདྲ་ཡོང་གི་འདུག་ཁ་སང་ངས་ཉི་མ་གཉིས་ཀྱི་གནས་ཚུལ་དེ་འདྲ་ཅིག་རོབ་རོབ་རོབ་ལྟ་དེ་དུས་ག་ལ་ཡ། ངས་སྤྱི་འཐུས་རྣམ་པ་ཚང་མ་ཞུ་གི་མེད་ད། མང་པོ་ཅིག་གིས་དབྱིན་ཇི་སྐད་ནང་མ་སོང་ན་སོ་སོ་གི་ཧོམ་ཝརཀ་དེ་གནང་གི་མི་འདུག་བ། ཞིབ་འཇུག་རྩ་བ་ཉིད་ནས་གནང་གི་མི་འདུག་བ། གནས་ཚུལ་གཅིག་གི་ཐོག་ལ་གསུང་ཡ་ཡོད་པ་ཡིན་ན་འདི་ཆ་ཚང་ཅིག་གི་ངས་དང་པོ་ཞིབ་འཇུག་གནང་དང་། ཨ་ནི་སྒང་ནས་མར་ལ་ཡ། ག་ཚོད་ཅིག་གི་ཅིག་སྒང་ལ་ད། ཁོ་རང་སྒང་ལ་སུ་ཡིན་པ་ཡིན་ན་འདི་སུ་ལ་གསུང་གི་ཡོད་པ་ཡིན་ན་འདི་ཁོ་རང་རང་གནང་མཁན་ཅིག་ཡིན་དུས་ཁོ་རང་གི་གནས་ཚུལ་འདི་མང་ག་ཤེས་ཀྱི་རེད་བ། སྒང་ནས་མར་ལ་ཡ་ཆབ་སྲིད་ཐབས་ཅིག་ཚིག་མཐོ་པོ་དེ་འདྲ་བེད་སྤྱོད་བཏང་། འདྲ་མ་འདྲ་ཅིག་སྐོར་ར་རྒྱག་ནས་བཤད་ཡོང་དུས་ག་ལ་ནི། སྤྱི་འཐུས་རྣམ་པ་ཁ་ཤས་ཁ་བཙུམ་བསྡད་ཀྱི་འདུག་བ། མགོ་ཡུ་འདྲ་ཅིག་འཁྱེར་ཚེ། དེ་བྱས་ན་ང་ཚོ་གྱོང་རག་གི་ཡོད། རྩད་གཅོད་གནང་། གང་ནས་མ་ཅིག་གསུང་གི་འདུག་ན་འདི་དངོས་གནས་མ་རེད། དངོས་ཡོད་གནས་ཚུལ་འདི་རེད། ངས་དང་པོ་ནས་གྲ་སྒྲིག་ཡག་པོ་གནང་། མི་མང་གིས་ཡིད་ཆེས་གནང་གི་ཡོད་རེད། འོས་ཤོག་བླུགས་ཡོད་རེད། སོ་སོ་ཡིན་ནའི་འོས་ཤོག་སློང་རེད། བྱེད་ཀྱི་ཡིན། འཇོན་གྱི་ཡོད། ཤེས་ཀྱི་ཡོད་ཟེར་ལ། ད་རྩད་གཅོད་གནང་དགོས་རེད་བ། འདི་འདྲས་མ་གནང་དུས་ག་ལ་ཡ་ནི་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་བཅའ་ཁྲིམས་ལས་ནི་ཡོད་རེད། ད་བཅའ་ཁྲིམས་ག་རེ་ག་རེ་འགལ་གྱི་ཡོད་དང་མེད་དེ་ད་དེ་རིང་སང་ཚགས་པར་དང་རྩོམ་དང་ད་སྐད་འཕྲིན་དང་ག་བ་ག་ས་ནང་ལོགས་ལ་མང་པོ་ཞེ་པོ་ཅིག་བཀོད་ཡོང་གི་འདུག་ད། གནས་ཚུལ་འདི་འདི་གི་བཅའ་ཁྲིམས་དེ་འདྲས་དེ་འདྲས་ཞིག་འགལ་གྱི་འདུག་གནས་ཚུལ་འདི་འདི་གི་དེ་འདྲས་དེ་འདྲས་མ་དཔེ་བཤད་ཤག་ད་དེ་ཚོ་ཕྲན་མཁྱེན་དགོས་ཀྱི་འདུག་བ། སྤྱི་འཐུས་རྣམ་པ་ཚོ་གིས། འཛིན་སྐྱོང་ལ་ཡ། ཨ་ནི་སྟངས་འཛིན་གནང་མཁན་དེ་སྤྱི་འཐུས་རྣམ་པ་ཚོ་གིས་མ་གནང་བ་ཡིན་ན་སུས་གནང་གི་རེད་ད། ང་རང་ཚོ་བོད་གཞུང་གི་བཅའ་ཁྲིམས་རྩ་ཆེན་པོ་བཅའ་ཁྲིམས་རིན་པོ་ཆེ་ལ་ཡ་ཨ་ནི་སྟངས་འཛིན་དེ་སྲུང་སྐྱོབ་དེ་སྤྱི་འཐུས་རྣམ་པ་ཚོ་གིས་མ་གནང་ན་སུས་གནང་གི་རེད། ད་དེ་དྲི་བ་དྲིས་ཡ་རེད། ང་ཚོ་འགན་ཅིག་ཡོད་རེད་བ་ཚང་མ་ལ་ཡ། འདི་མ་གནང་བ་ཡིན་ན་ང་ཚོ་ད་སྤྱི་ཚོགས་འདི་གནས་ཐུབ་ཀྱི་མ་རེད། ང་རང་ཚོ་དམངས་གཙོ་རྩ་བ་ཉིད་ནས་གནས་ཐུབ་ཀྱི་མ་རེད། གོང་ས་མཆོག་འདྲ་བོ་ཆ་བཞག་པ་ཡིན་ན་ངས་རྩིས་སྤྲོད་བྱེད་ཀྱི་ཡོད་བ། གཟེངས་རྟགས་མང་པོ་ཞེ་པོ་ཅིག་རག་ཡོད་རེད་བ་གོང་ས་མཆོག་ལ་འཛམ་བུ་གླིང་གི། ཡིན་ན་ཡང་དམངས་གཙོ་གི་མིང་ཐོག་ནས་གཟེངས་རྟགས་རག་རྒྱུ་དེ་ཚོ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་མཉེས་པོ་གནང་གི་འདུག་གསུང་གི་འདུག་བ། དཔེ་ཅིག་གཟིགས། ཅིག་སྐད་ལ་ལྟ་ཡ་དེ་ཞེ་པོ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་དེ་ཉར་བཞུགས་བྱས། མཉེས་པོ་ཞེ་པོ་ཅིག་གནང་གི་སོང་། དམངས་གཙོ་ཟེར་དེ་དཔེ་རྩ་ཆེན་པོ་བརྩིས་གནང་གི་ཡོད་རེད་བ། དམངས་གཙོ་ནང་ལོགས་ལ་ཡ། མི་མང་ལ་ཡ་བསམ་ཚུལ་བཤད་ཡས་ཀྱི་ཐོབ་ཐང་ཡོད་རེད་ཡོད་མ་རེད། ཡོད་རེད་བ། དམངས་གཙོ་ནང་ལོགས་ལ་ཡ། ཨོ་ད་དེ་ང་ལ་མ་དགའ་མཁན་ཚོ་ཉུང་ཉུང་ཞེ་པོ་ཅིག་རེད་ཤག་ད་ཚིག་མ་སོང་ན་གྲངས་ཉུང་འདྲ་བོ་ཅིག་རེད་ཤག་འདི་ལ་ཡ་མེད་བཏང་ཆོག་གི་རེད་པས། དམངས་གཙོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ལབ་ན། གྲངས་ཉུང་མི་རིགས་ཀྱི་ལྟ་རྟོག་སྲུང་སྐྱོབ་བྱེད་ཡས་དེ། དམངས་གཙོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བདམས་བཞག་པའི་སྐུ་ཚབ་ཚོ་གི་དམིགས་བསལ་གྱི་ལས་འགན་ཆགས་ཀྱི་ཡོད་ད། དེ་ཉུང་ཉུང་རེད་ཤག་ལབ་ནས་དེ་མཐོང་ཆུང་དང་། འདི་ལ་ཡ་དམའ་འབེབས་བཏང་ཡ་དེ་འདྲ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དམངས་གཙོའི་འགོ་ཁྲིད་ཅིག་གིས། དེ་འདྲས་ཅིག་གོ་བ་ཡིན་ན་འཛམ་བུ་གླིང་ནང་ལ་ཡང་ངོ་ཚ་ཡ་རེད་ད། དྲང་པོ་བཤད་པ་ཡིན་ན། ད་སྤྱི་ཚོགས་ནང་ལོགས་ལ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། ལོ་6་དང་ཕྱེད་ཀ་བར་དུ་ལ་ཡ། ག་ཅི་ནས་འགྱུར་བ་འགྲོ་རེད། འགྱུར་བ་སུས་བཏང་ཐུབ་ཀྱི་རེད། ང་ཚོ་མི་མང་དཀྱུས་མ་ཅིག་གིས་འགྱུར་བ་བཏང་ཐུབ་ཀྱི་རེད་པས་དེ། རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད་དེ། ཁ་ཤས་ཅིག་གིས་ཤེས་ཀྱི་འདུག་བ། སྤྱི་ཚོགས་ནང་ལ་མི་དཀྱུས་མ་དེ་འདྲ་ཅིག་གིས་ང་ཚོ་ཡར་མར་མི་མང་གིས་ཨོ་སྤྱི་ཚོགས་ཅིག་བྱེད་ཀྱི་འདུག་ང་ཚོ་ག་འདྲ་བཟོ་ཐུབ་ཀྱི་རེད། ང་ཚོ་དེ། བཟོ་ཐུབ་ཀྱི་ཁོ་རང་མ་རེད་བ། ང་ཚོ་དེ། དབང་ཆ་ཡོད་མཁན་དང་འགན་ཡོད་མཁན་ཚོ་གིས་བཟོ་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་མི་མང་དཀྱུས་མ་ཅིག་གིས་ཞེ་པོ་ཞེ་པོ་དེ་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་བཟོ་ཐུབ་ཡས་ཀྱི་གནས་སྟངས་ཁོ་རང་ཡོད་མ་རེད། ཨོ་དེ་ཡིན་དུས་ག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དེ་ཚོ་ལ་ནག་བསུབ་བཏང་ཡ་དེ་ང་འདྲ་བོ་ཆ་བཞག་པ་ཡིན་ན་རྩ་བ་ཉིད་ནས་ནད་འཁྱོལ་གི་མི་འདུག་ད་དཔེ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ནག་བསུབ་ག་འདྲས་བཏང་གི་འདུག་ལབ་པ་ཡིན་ན། ད་ཆབ་སྲིད་ཀྱི་ཅིག་གནས་ཚུལ་ཆགས་ཀྱི་ཡོད་དུས་ག་ལ་ང་ཚོ་སྒྲིག་འཛུགས་དེ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ལས་དེ་འདྲས་བསྐྱོན་ནས་ང་རང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་ང་ཚོ་སྒྲིག་འཛུགས་མེད་པ་དེ་ཡོད་པ་བཟོས་ཡོད་རེད་བ། ད་ཡོད་པ་དེ་དྲག་ཏུ་བཏང་ནས་ང་ཚོ་འཛམ་བུ་གླིང་ལ་ངོམ་ཡས་དེ་རེད་བ། སྐྱབས་བཅོལ་བ་ཚང་མ་ནང་ནས་ང་ཚོ་ཡག་ཤོས་ཡིན། རེད་བ། ད་འདི་ཚང་མ་གཏོར་བཤིག་བཏང་ཡོང་གི་འདུག་བ། སྒྲིག་འཛུགས་ཁོ་རང་གཏོར་བཤིག་བཏང་གི་འདུག་བ་གང་ནས་མ། འོ་ད་འདི་གཅིག་རེད། གནས་ཚུལ་གཅིག་ད་འདི་ཚོ་ཕྲན་རྡོག་རྡོག་བཤད་པ་ཡིན་ན། ང་ཚོ་གཅིག་ནམ་རྒྱུན་བཤད་བསྡད་ཡོད་དགྲ་དགའ་གཉེན་སྡུག་ལས། ད་འདི་རེད། ད་ལས་ཀ་འདི་ད་ག་རང་རེད་ད། དགྲ་དགའ་གཉེན་སྡུག་གི་ལས་ཀ་ད་དཔེ་བཞག་པ་ཡིན་ན་ད་ག་རང་རེད། རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ལ་ནག་བསུབ་བཏང་ཡས། བཙན་བྱོལ་སྒྲིག་འཛུགས་ཁོ་རང་ལ་ཡ་ནི་གཅིག་གི་བར་ཆད་བཟོ་ཡས་དང་ཨ་ནི་མེད་པ་བཟོ་ཡས་དང་། དཀའ་ངལ་འཕྲད་ཡས་ཞེས་པ་དགྲ་དགའ་གཉེན་སྡུག་གི་ལས་ཀ་དེ། ད་བཙན་བྱོལ་སྒྲིག་འཛུགས་ཉམས་ཆག་བཏང་བ་ཡིན་ན། མཐོ་ཤོས་བཏང་བ་ཡིན་ན། ད་ང་ཚོ་བསྡད་བསྡད་པ་ཡིན་ན་འགྲིག་གི་ཡོད་རེད། འགྲིག་གི་མ་རེད་བ། འདི་ཡིན་དུས་ག་ལ་ཡ། ག་ནས་བསམ་བློ་བཏང་བ་ཡིན་ན་ཡང་། ད་ནད་འཁྱོལ་ཡ་རྩ་བ་ཉིད་ནས་མི་འདུག་བ། འདི་ཡིན་དུས་ག་ལ་ཡ་ད་ད་ལྟ་ཡིན་པ་ཡིན་ནའི་ངའི་བསམ་པ་ལ་ཡ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ངས་དུས་ཚོད་ཡོད་རེད་བསམ་གྱི་འདུག་ངའི་རེ་བ་དེ་ད་ག་རང་ཡིན། ད་ལྟའི་ཆ་ལ་ཡ་ང་རང་ཚོ་དྲང་བདེན་གྱི་ལས་འགུལ་སྤེལ་མཁན་ཚོ་ཆ་བཞག་པ་ཡིན་ན་སུ་གང་གིས་བྱེད་ལབ་མཁན་ཡོད་མ་རེད། ཐོབ་རྒྱག་དགོས་ཆ་ཅིག་ལ་བྱུང་རེད། བྱུང་བ་མ་ཚད་ས་གནས་ག་བ་ག་ས་ལ་བྱུང་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད། ད་འདིའི་ནང་ནས་ང་རང་ཚོ་ལ་ཡ་གཅིག་སྤོབས་པ་གཅིག་ང་རང་སྒེར་གྱི་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་དྲང་བདེན་རྒྱབ་སྐྱོར་བྱེད་མཁན་ལ་ཡ་ལས་འགུལ་ནང་ལོགས་ལ་བུད་མེད་མང་པོ་ཞེ་པོ་ཅིག་འདུག་བ། དེ་ང་ཚོ་ཧང་སང་ཡ་གི་གཟི་བརྗིད་རེད་བསམ་གྱི་འདུག་ད། དེ་འདྲ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་བ། འོ་དེ་ཚོ་གྲངས་ཚང་མ་ཅིག་གཟིགས། ད་ང་ཚོ་མདོར་བསྡུས་ནས་ཞུ་བ་ཡིན་ན། ད་གནས་ཚུལ་སྤྱིར་བཏང་མང་པོ་ཞུ་ཡོད་འདུག་ད་ངས་འདི་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་གལ་ཆེ་ཤོས་དེ་ལ་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན། ཨ་ནི་གནང་རོགས་བྱེད། ད་ཁ་སང་ངས་ག་འདྲས་ཟེར་ན་ངས་ཧ་གོ་གི་མི་འདུག་ང་ཚོ་ཏ་རིག་17ནས་ང་ཚོ་ལས་འགུལ་ཅིག་སྤེལ་གི་ཡིན་ཟེར་ལབ་ཡོད་རེད། ད་ཡིན་ནའི་བཀའ་ཤག་གིས་ཏ་རིག་17ལ་ཡ་དེ་མཛད་རིམ་ཅིག་བཟོས་གནང་འདུག་བ། དུས་ཚོད་གཅིག་པ་གཅིག་རྐྱང་ཅིག་ལ་བཟོས་གནང་འདུག་བ། ཐོབ་རྒྱག་དགོས་ཆ་ཅིག་ལ་ཡ། ད་འདི་ད་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་ཡོང་སྲིད་ཀྱི་རེད། ད་ཡིན་ནའི་ཡང་ཡར་བྱས་མར་བྱས། ཡང་ཁ་སང་ཉིན་གུང་འདུག་བ་ཅིག་ལ་ཡང་འདི་མེད་པ་བཟོས་འདུག་བ། ཏ་རིག་17གྱི་ལས་འགུལ་དེ་མེད་པ་བཟོས་འདུག་བ། མཛད་རིམ་དེ་མེད་པ་བཟོས་ཤག་ད་འདི་གསར་འགོད་པ་ཚོ་ཡིན་པ་ཡིན་ན་ཡང་སྐད་ཆ་དྲི་ཡ་རེད་བསམ་གྱི་འདུག་ངའི་བསམ་པ་ལ། གལ་ཆེན་བཟོས་རེད་དང་པོ། གལ་ཆེན་མེད་པ་བཟོས་རེད། དེ་གི་གནས་ཚུལ་ཆ་ཚང་ཅིག་ང་ཚོ་ཧ་གོ་གོ་རོགས་མི་མང་གི། གནས་ཚུལ་དེ་ཚོ་གྲངས་ད་ག་བ་ག་མ་རེད་བ། མི་མང་གི་ལས་འགུལ་སྤེལ་གི་ལ་ཏ་རིག་17ལ་དེ་ཡོང་གི་ཡོད་རེད། གོང་ས་མཆོག་མཚན་བེད་སྤྱོད་བཏང་བྱས་གོང་ས་མཆོག་ཕེབས་ཀྱི་རེད། ཚང་མ་ཡོང་རོགས་བྱེད་ཟེར་བ་ནི། མགྲོན་ཤོག་ཚང་མ་བཏང་ཚར་རེད། ད་སང་ཉིན་རེད། ཁ་སང་ད་མེད་ཟེར་ལབ་ཀྱི་ཡོད། དེ་ཚོ་ཚང་མ་སུ་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད། སུ་ལ་ཁེ་ཕན་རག་གི་ཡོད་རེད། སུ་ལ་བར་ཆད་བཟོ་བའི་བསམ་བློ་བཏང་གི་ཡོད་རེད། ང་ཚོ་གྲངས་བསམ་བློ་གཅིག་བཏང་བ་ཡིན་ན། དེ་ཚོ་གྲངས་ཚོད་དཔག་བྱེད་མ་ཐུབ་ག་ཡི་མ་རེད་བ། ཡིན་པ་ཡིན་ན་ཡང་ད་ངས་འདི་རེད་འདི་མ་རེད་ཟེར་ངས་ཞུ་ཡས་ག་ཡི་མེད། དེ་འདི་དང་འདི་འདྲ་བ་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ལབ་པ་ཡིན་ན། ང་ཚོ་ཕྱི་གསལ་ནང་གསལ་བྱས་ནས་ཕ་གི་ལ་ཡ། དྲི་བ་ང་ཚོ་དངོས་གནས་སྤུས་དག་པོ་ཞིག་བཏང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྒང་ལ་ཡ། དེ་མེད་ན་གང་བྱུང་མང་བྱུང་གནང་གི་འདུག་བ། དེ་འདྲ་གནང་བའི་སྐབས་ལ་ཡ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་མཆོད་བཤམས་ནང་ལ་བསྒྲིགས། སྨོན་ལམ་བརྒྱབ། ཕན་རྩ་བ་ཉིད་ནས་ཐོགས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་ལམ་སྟོན་དེ་ང་ཚོ་སྲུང་སྐྱོབ་མ་བྱས་པ་ཡིན་ན། ཨ་ནི་མཆོད་བཤམས་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་བསྒྲིགས་ནས། གང་ཞིག་ད་དེ་དགེ་བ་བསགས་ཀྱི་ཡོད་ན་སྡིག་པ་བསགས་ཀྱི་ཡོད་ན་ངས་ཞེ་དྲག་ཞེ་དྲག་ཧ་ཡི་གོ་ས་མ་རེད། དྲང་པོ་བཤད་པ་ཡིན་ན། དེ་ཡིན་དུས་ག་ལ་དངོས་གནས་ཁོ་རང་གོང་ས་མཆོག་ལ་དད་པ་ཡོད་པ་ཡིན་ན། ད་རྩད་གཅོད་གནང་། འགན་འཁྱེར། ཨ་ནི་དྲང་བདེན་ག་བ་ལ་འདུག་དེ་ཚོ་ལ་ཡང་རྒྱབ་སྐྱོར་གནང་། རེད་བ། དམིགས་བསལ་གྱི་ཨ་ནི་སོ་སོ་གི་འབྲེལ་བ་ཡོད་པ་དེ་འདྲ་ཡོད་པ་ཡིན་ན། འདི་མར་ཐོན་བྱས། ང་འདི་འདྲ་ཡིན། ཡིན་པ་ཡིན་ན་ཡང་ང་ཁྱད་པར་མི་འདུག་དངོས་ཡོད་གནས་ཚུལ་འདི་འདྲ་འདི་འདྲ་རེད་ཤག་ཨ་ནི་གསུང་ཐུབ་པ་ཡིན་ན་འདི་གི་ནུས་པ་ཆེ་ཡ་ཡོང་གི་འདུག་བ། འོ་དེ་འདྲ་ཞུ་ཡས། ད་ངའི་སྐད་ཆ་དེ་ཡང་རིང་པོ་ཞེ་པོ་ཆགས་འགྲོ་ས་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་ཉེ་ཆར་ཉི་མ་གཉིས་ཀྱི་བར་དུ་ལ་གནས་ཚུལ་མང་པོ་ཞེ་པོ་ཆགས་ཤག་འདི་དང་འདི་འདྲ་བའི་གི་ཐོག་ལ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་གནང་རོགས་བྱེད། ཨ་ནི་འགོ་ནས་གསར་འགོད་པ་ཚོ་དེ་ད་རེས་འདིར་ཕེབས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་རྩ་བའི་གི་ད་ལྟ་ང་ཚོ་འདི་ནས་མར་ཉི་མ་ཁ་ཤས་ཤིག་ལས་འགུལ་ཡོད་རེད། ཡང་འདི་བར་དུ་འདུ་བ་ལ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཡང་ང་ཚོ་འགོ་ནས་མཇལ་ཆོག་གི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་དེ་ལས་འགུལ་འདིའི་ཐོག་ལ་བཀའ་མོལ་མང་པོ་ཞིག་གསུངས་སོང་། ད་ག་ནང་བཞིན་ལས་འགུལ་འདིའི་ཐོག་ལ་གནས་ཚུལ་མང་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དྲི་བ་ཡིན་ནའི་མང་པོ་ཞིག་ཆགས་ཀྱི་འདུག་དེ་ནས་དྲི་བ་གསུམ་ཞིག་ཞུ་ཡ་ཡིན། ད་གནས་ཚུལ་འདིའི་ཐོག་ལ་ད་ལྟ་བཀའ་ཤག་གི་ཐོག་ནས་སྤེན་པ་ཚེ་རིང་ལ་གནས་དབྱུང་བཏང་ཡ་ཐོག་གཅིག་འདུག་ད་ད་ག་ནང་བཞིན་གཅིག་དེ་འདིའི་ཐོག་ལ་རེད་ཤག་ད་ལྟ་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཨ་ནི་མར་དགོངས་ཞུ་གནང་དགོས་རེད་ཟེར་འདུག་ཅེས་འདིའི་ཐོག་གནས་ཚུལ་གཅིག་འདུག་ཨ་ནི་ད་ད་ག་ནང་བཞིན་འདི་མ་ཡིན་པའི་གནས་ཚུལ་འདི་དང་འབྲེལ་བའི་ད་གང་ལྟར་གནས་དབྱུང་བཏང་ཡོད་པའི་ཐོག་ནས་གནས་ཚུལ་མང་པོ་ཞིག་ཆགས་ཀྱི་འདུག་དེ་ཡིན་ནའི་ངའི་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་གནས་དབྱུང་བཏང་ཡག་གི་དབང་ཚད་དེ་ཆ་ཚང་ཞིག་བཀའ་ཤག་ལ་ཡོད་རེད། བཀའ་ཤག་གིས་དེའི་ཐོག་ནས་དབང་ཚད་བེད་སྤྱོད་བཏང་གནང་ནས་ནི་སྤེན་པ་ཚེ་རིང་ལ་གནས་དབྱུང་བཏང་ནས་ཁོ་རང་ཚོ་འགྲེལ་བཤད་འདུག་སེ་སྐྱོན་གྱི་ཡོད་རེད། འདི་ཡིན་དུས་ད་གལ་སྲིད་མི་མང་རྣམ་པ་ལ་ནི་འདོད་པ་མ་ཁེངས་པའི་དཀའ་ངལ་དེ་འདྲ་བྱུང་སོང་ན། འདོད་པ་མ་ཁེངས་པའི་དེ་འདྲའི་གནས་སྟངས་ཆགས་སོང་ན་ཨ་ནི་ཁྲིམས་ལ་འགྲོ་ན་འགྲིག་གི་རེད་འདུག་སེ་བྱས་ནི་བཀའ་སློབ་རབ་དང་རིམ་པ་འདུག་སེ་སྲིད་སྐྱོང་མཆོག་ནས་གནང་ཡོད་རེད། ཨ་ནི་དེའི་ཐོག་ལ་ལྷན་རྒྱས་ཚོས་དགོངས་པ་ག་རེ་བཞེས་ཡོད། བཀའ་ཤག་ལ་དབང་ཚད་ཡོད་ན་ཨ་ནི་བཀའ་ཤག་དབང་ཚད་དེ་གནས་དགོས་རེད་མ་རེད། ད་ག་ནང་བཞིན་གལ་སྲིད་མི་མང་གིས་ད་གང་ལྟར་གྲངས་ཉུང་ལ་མ་ལྟོས་པའི་གང་ལྟར་འདོད་པ་མ་ཁེངས་པའི་གནས་ཚུལ་ཆགས་ཀྱི་ཡོད་ན་ཨ་ནི་ཁྲིམས་ཁང་ལ་འགྲོ་ན་འགྲིག་གི་རེད་ཞེས་གསུང་ཡ་དེའི་ཐོག་ལ་ཨ་ནི་ཁྲིམས་ཁང་ལ་འགྲོ་ཡ་གི་འཆར་གཞི་ཡོད་དམ་མེད་འདུག་ཅེས་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་ཨ་ནི་ཅིག་དོན་ཚན་ཅིག་ག་རེ་བཀོད་ཤག་ཟེར་ན། དོན་ཚན་བོད་མིའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དོན་ཚན་29་པའི་ཐོག་ནས་ཨ་ནི་སྲིད་སྐྱོང་ཨ་ནི་ད་གནས་དབྱུང་བཏང་དགོས་རེད་ཟེར་འདུག་ཅེས་ལྷན་རྒྱས་ཚོ་འབོད་སྐུལ་དུ་ཞུས་གནང་ཤག་ཨ་ནི་གནས་དབྱུང་བཏང་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་བོད་ཀྱི་རྩ་དོན་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཡིན་ནའི་རེད། འདི་འདྲའི་ཐོག་ལ་དཀའ་ངལ་དམིགས་བསལ་གྱི་ད་ག་འདྲ་ཛ་དྲག་དང་འདི་འདྲ་བྱུང་བ་ཡིན་ན་ཨ་ནི་གནས་དབྱུང་བཏང་ཡས་ཀྱི་ད་ལུགས་སྲོལ་འདི་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་འཛམ་གླིང་འདི་འགྲོ་སྟངས་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། པད་མ་ཚེ་རིང་ལ་གནས་དབྱུང་བཏང་ཡས་དེ་བཀའ་ཤག་གི་འགན་དབང་ཆ་ཚང་ཡོད་དུས་ཙམ་པ་གནས་དབྱུང་བཏང་གནང་བ་རེད། ཨ་ནི་འདི་ཐོག་ནས་མ་འགྲིག་པ་འདི་འདྲ་ག་རེ་གཟིགས་ཀྱི་ཡོད་རེད། འོ་འདི་གཅིག་ཨ་ནི་དེ་འདྲ་གནས་དབྱུང་བཏང་དགོས་ཡ་གི་ཨ་ནི་ཛ་དྲག་གི་གནས་སྟངས་འདི་ཆགས་ཀྱི་ཡོད་རེད་མ་རེད། འོ་འདི་གཅིག་ཞུ་འདོད་བྱུང་། ཨ་ནི་གསུམ་པའི་ཐོག་ལ་ཞུ་བར་བྱས་ན། ད་སྔོན་མ་ད་ལྟ་ད་ཅིག་ཕ་གི་ལ་ནིའུ་ཡོག་ཟེར་དེ་འདུག་ཝ་ཤིང་ཊོན་ཌི་སི། ཨ་ནི་བོད་ཀྱི་ད་ལྟ་དེ་ལས་ཁུངས་ཀྱི་ཁ་ཤོ་ད་དེ་ལས་ཁུངས་དེ་ད་ཞུ་གཞུང་འབྲེལ་ཐོག་ནས་ལས་ཁུངས་དེ་མིང་ག་རེ་སྐུ་ཚབ་དོན་གཅོད་པ། སྐུ་ཚབ་དོན་གཅོད་ཀྱི་ད་ལྟ་སྐུ་ཚབ་རྣམ་པ་གཉིས་རྩིས་སྤྲོད་རྩོད་ལེན་གྱི་ལས་རིམ་གྱི་སྐབས་སུ་ཨ་ནི་བོད་མི་ཁག་ཅིག་ཅིག་སླེབས་བྱས་ཨ་ནི་དེ་ངོ་རྒོལ་རྣམ་འགྱུར་ཤུགས་ཆེན་པོ་བསྟན་པ་དེ་གི་ད་ལྟ་བརྙན་འཕྲིན་ཐོག་ལ་ང་ཚོ་མཐོང་ཡ་ཡོད་རེད། ཨ་ནི་འདི་སྐབས་སུ་ཁ་ཤོ་ཁོ་རང་ཚོ་རྣམ་པས་ཨ་ནི་ཚིག་བེད་སྤྱོད་གཏོང་སྟངས་དེ་ཚོ་ཡིན་ནའི་ཅིག་གི་རྩུབ་པོ་དང་རྣམ་འགྱུར་སྟོན་སྟངས་དེ་ཚོ་ཡིན་ནའི་རྩུབ་པོ་དེ་འདྲ་ཞིག་མཐོང་ཡ་འདུག་ད་གིན་འདི་སྐབས་སུ་གོང་དུ་ཞུ་དུས་ཙམ་པ་ཡང་ཁ་ཤོ་རེད་འཇམ་པོའི་ཐོག་ནས་དང་ཞི་བའི་ཐོག་ནས་དེ་འདྲ་མང་པོ་གསུང་གི་འདུག་ད་དེ་དུས་ཁོ་རང་ཚོ་ཚིག་བེད་སྤྱོད་གཏོང་སྟངས་ཆ་བཞག་ནས་ཨིན་ཇི་ནང་ལ་ཞུ་གི་འདུག་ཁོ་རང་ཚོས་ཀོ་རབ་ཤན་ད་གང་ལྟར་དངུལ་ཟ་བའི་གནས་ཚུལ་དེ་འདྲ་བཤད་ཀྱི་ཡོད་རེད། ཨ་ནི་བཀའ་ཤག་ཐོག་ནས་འགྲེལ་བཤད་གསལ་པོ་ཅིག་དང་ཚང་མ་ཚང་མཁན་ཅིག་ག་རེ་བསྐྱོན་ཟེར་ན། ཨ་ནི་ད་ལྟ་འདི་ས་ཡ་གཅིག་དང་ཕྱེད་ཀའི་གནས་ཚུལ་ཞིག་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀའི་གནས་ཚུལ་དེ་ཐོག་ལ་གཙང་མ་གཙང་རྐྱང་དང་གསལ་པོ་གསལ་རྐྱང་ཅིག་ཡོད་རེད་ཞེས་འདུག་ཅེས་བཀའ་སློབ་འདུག་གནང་སོང་། ཨ་ནི་ཁོ་ཚོའི་ངོས་ནས་འདུག་ཅེས་ཚིག་རྩུབ་པོ་དེ་འདྲ་བེད་སྤྱོད་བཏང་། ད་ནང་བཞིན་ཨ་ནི་ཚིག་དང་མ་རན་པ་དེ་འདྲ་བེད་སྤྱོད་བཏང་། ཀོ་རབ་ཤན་ཟེར་ཡ་དེ་འདྲ་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་ལྷན་རྒྱས་ཚོ་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད། ཨ་ནི་ཅིག་ད་གིན་གོང་དུ་གསུངས་དུས་ཙམ་པ་ཡང་ཅིག་རྣམ་འགྱུར་ཡག་པོ་དང་ཨ་ནི་ཅིག་ཞི་བའི་ཐོག་ནས་དང་ཨ་ནི་དེ་འདྲའི་རྩུབ་པོ་དེ་འདྲ་བྱེད་ཀྱི་མེད་ཚུལ་གསུངས་སོང་། ཨ་ནི་ཐོག་ལ་དགོངས་ཚུལ་ག་རེ་ཡོད་འདུག་ཞུ་ཡ་ཡིན། དྲི་བ་གསུམ་བྱས་ཤག་ཐུགས་རྗེ་ཆེ། གནད་འགག་རེད་ཤག་དྲི་བ་དང་པོ་དེ་ད་ལྟ་ཨ་རིའི་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་གནས་དབྱུང་བཏང་ཡོད་རྒྱུ་དེའི་སྐོར་ལ་དེ་རེད་ཤག་ད་ལྟ་བཀའ་ཤག་ལ་དབང་ཆ་ཡོད་དམ་མེད་དེ་བདེན་པ་རེད། བརྒྱ་ཆ་100་ནས་100་བཀའ་ཤག་ལ་དབང་ཆ་ཡོད་རེད། སུ་བསྐོས་པ་ཡིན་ནའི་སུ་མར་བཏོན་གྱི་ཡོད་པ་ཡིན་ནའི་སུ་གཅིག་གི་ས་ཆ་གཞན་པ་ལ་སྤོ་གི་ཡོད་པ་ཡིན་ནའི་ད་དེ་བཀའ་ཤག་གི་ཐག་གཅོད་རེད་བ། ད་ལྟ་ང་ཚོ་དཀའ་ངལ་འདི་ངས་འདི་མ་རེད་བསམ་གྱི་ཡོད། ད་དཀའ་ངལ་འདི་ད་འདི་རེད་བ། གཅིག་སོ་སོ་ལ་དབང་ཆ་ཅིག་ཡོད་པ་ཡིན་ན། དབང་ཆ་དེ་ས་མཚམས་དེ་ཏག་ཏག་ཅིག་ཟིན་ཐུབ་པ་ཡིན་ན་རྙོག་དྲ་ཅི་ཡང་ཡོད་མ་རེད། ད་ང་ཚོ་ཁ་ཤས་ཅིག་གིས་ད་དེ་འདྲ་རེད་བ། ང་ཚོ་ཁ་ལག་ཡིན་པ་ཡིན་ནའི་ཅིག་རྔན་པ་ཡིན་ནའི་ཅིག་ག་རེ་ཡིན་ནའི་ཅིག་ཟ་དགོས་ཡ་དེ་ཏག་ཏག་ཟ་བ་ཡིན་ན་ང་ཚོ་ལ་གཟུགས་པོ་ལ་དཀའ་ངལ་གང་ཡོད་མ་རེད་བ། ད་འདི་བརྒལ་སོང་ན་ཨ་ནི་རྙོག་དྲ་ཡོང་གི་འདུག་བ། ང་ཚོ་ཅིག་རྔན་པ་བྱས་ནས་འདི་བརྒལ་སོང་ན་ཨ་ནི་གཟུགས་པོ་ལ་དཔེ་བརྡབ་གསིག་ཐེབས་ཡོང་གི་འདུག་བ། འདི་ཡིན་དུས་ག་ལ་ད་དམིགས་བསལ་གྱི་བློ་བཟང་རྒྱལ་ལགས་འདྲ་བོ་ཆ་བཞག་ན་དཔེ་ཡག་པོ་མཁྱེན་གྱི་རེད། ག་ཡིན་ལབ་དུས་ངས་དེ་དུས་དང་པོ་ཁོ་རང་ནས་ཨ་ནི་གསར་འགོད་པ་རྣམ་པ་ཚོ་གིས་དྲི་བ་དྲིས་ལན་བྱས་པའི་སྐབས་ཀྱི་གནས་ཚུལ་དེ་ཚོ་ངས་མཐོང་སོང་། བཀའ་ཤག་གི་ཐག་གཅོད་ཡོད་པ་གཞིར་བཟུང་ཅིག་གིས་ཨ་ནི་ང་ཚོས་དེ་འདྲའི་ཐག་གཅོད་དབང་ཆ་ཡོད། ང་ཚོས་དེ་འདྲའི་ཁོ་རང་ལས་མཚམས་བཞག་ཡ་ཐག་ཆོད་ཡིན་ལབ་བཞག་པ་ཡིན་ན། འདི་མ་འགྲིག་གི་གང་ཡང་ཡོད་མ་རེད། ང་ཚོ་སུ་གང་ལ་ཡང་རྙོག་དྲ་གང་ཡོང་གི་མ་རེད་བསམ་གྱི་འདུག་ངའི་བསམ་པ་ལ། ད་འདིའི་རྗེས་ལ་གནས་ཚུལ་མང་པོ་གསུངས་ཡོད་རེད་བ། མི་ནག་པོ་ནག་རྐྱང་བཟོ་ཡི། ད་ཞེ་པོ་ཅིག་སྡུག་ཅག་ཡིན་པ། ད་ང་ཚོས་བཤད་པ་ཡིན་ན་ཨ་ནི་ཅིག་ཧ་ལམ་མ་སོང་ན་ད་ཁྱི་ཐུག་གི་མེད་པ། ཧ་ལམ་མ་སོང་ན་གནམ་མར་ཟ་བའི་བཟོ་ཅིག་ཧ་ལམ་མ་སོང་ན་བོད་གཞུང་ཁོ་རང་བཙོང་བའི་བཟོ་ཅིག་དེ་འདྲས་ཅིག་བཤད་ཡོང་དུས་ཁ་ལ་ཡ་ཨ་ནི། སྒང་ལ་བསྡད་མཁན་དམིགས་བསལ་གྱི་སྲིད་སྐྱོང་དང་བཀའ་ཤག་རྣམ་པ་ཚོ་གིས་བཀའ་མོལ་ཅིག་གསུངས་ཡོང་དུས་ཁ་ལ་དེ་ལ་ཡ་འགན་ཅིག་ཡོད་རེད་བ། ཡང་མིན་ན་གསུང་རྒྱུ་ཡོད་མ་རེད། གསུངས་ཚར་བའི་རྗེས་ལ་ཡ་དེ་ཆ་ཚང་ཅིག་ཁུངས་སྐྱེལ་ཅིག་དགོས་རེད་བ། དེ་འདྲའི་གསུང་ཡས་མེད་པའི་སྐབས་ལ་ཡ་ནི་རང་བཞིན་མེད་པ། ད་ངས་མདོར་བསྡུས་ནས་ཞུ་བ་ཡིན་ན་ད་ལྟ་འདི་བར་དུ་གནས་ཚུལ་མང་པོ་བྱུང་ཡོད། ཨ་ནི་རང་བཞིན་མེད་པ་སྤྱི་ཚོགས་ནང་ལ་བརྡབ་གསིག་ཐེབས་ཅིག་ཡོང་གི་ཡོད་ད། ད་མཐའ་མ་དེ་ལ་ཡ་བཀའ་ཤག་གིས་དོན་ཚན་10་ཅིག་མར་བཏོན་ཡོད་རེད། ད་དོན་ཚན་10་དེ་ཕལ་ཆེར་གཟིགས་སོང་། ཅེས་ད་ང་ཚོ་ཟུག་ཐུག་ཡོད་མ་རེད། ད་ང་ཚོ་རྡོག་རྡོག་ལབ་པ་ཡིན་ན་ཟུག་ཐུག་གི་མེད་པ་གི། ང་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཞུ་བ་ག་ཡོད་མ་རེད། ད་ད་རིང་ང་ཚོའི་ལས་འགུལ་འདི་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གྱི་ལས་འགུལ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་སྐུ་ངོ་སྤེན་པ་ཚེ་རིང་གི་གནས་ཚུལ་དེ་གཅིག་བྱུང་རྐྱེན་ཅིག་བྱུང་རེད་ད། བྱུང་རྐྱེན་ཅིག་བྱུང་རེད་དེ། ད་ཡིན་ནའི་འདི་གི་རྐྱེན་གྱིས་ང་ཚོ་གནས་ཚུལ་མང་པོ་ཅིག་ཐོག་ལ་ཡ་ད་ང་ཚོ་འདི་དང་ད་འདི་འདྲ་བ་ང་ཚོ་དཔེ་ཆ་བཞག་ན་འདི་འདྲའི་གནས་ཚུལ་བྱུང་བའི་རྐྱེན་གྱིས་ང་འདྲ་བོ་ཆ་བཞག་པ་ཡིན་ན་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། རྡ་རམ་ས་ལ་ནས་ལས་བྱེད་དེ་འདྲ། ང་ལས་དེ་འདྲ་བྱས་སོང་། ང་ལས་དེ་འདྲ་བྱས་སོང་ལབ་མཁན་དེ་འདྲ། དེ་འདྲ་ཡིན་དུས་ག་ལ་མང་པོ་ཡོང་གི་འདུག་བ། ཡིན་ནའི་ད་ཅིག་སྐད་གྲགས་ཆགས་ཐུབ་ཀྱི་མི་འདུག་བ། ཕྱི་ལོགས་ནང་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་ད་གང་ཅི་གནས་ཚུལ་མང་པོ་ཅིག་གི་རྐྱེན་གྱིས་སྐད་གྲགས་ཞེ་པོ་ཆགས་རེད་བ། ད་དེ་སྐད་གྲགས་ཆགས་དུས་ག་ལ་དཔེ་ཆ་བཞག་ན་ཨ་རི་ལ་ཡང་སྔོན་མ་སི་ཝིལ་རའིཊ་བིལ་དཀར་པོ་ནག་པོ་གི་ཐོབ་ཐང་སྐོར་ལ་ཡིན་དུས་ག་ལ་ཡང་སྐྱེ་དམན་ཅིག་རོ་ས་པཱག་ལབ་ཡ་དེ་བཱས་ཀྱི་སིཊ་ཅིག་གི་རྙོག་དྲ་ཅིག་དོན་དག་ལ་རེད་བ། ད་དེ་ནས་ཨ་ནི་མི་རིགས་ནག་པོ་གི་ཐོབ་ཐང་དེ་ཆ་ཚང་ཅིག་གི་ད་འདི་གི་མེ་འགྲོ་ཅིག་འབར་ཅིག་བྱུང་རེད་བ། ཡིན་ནའི་མོ་རང་ལ་རྒྱབ་སྐྱོར་བྱེད་མཁན་མར་ཊིན་ལུ་ཐར་ཡིན་ནའི་རེད། ད་ནག་པོ་གི་འཐབ་རྩོད་པ་དེ་ཚོ་ཚང་མ་མོ་སྒེར་ལ་ག་རྒྱབ་སྐྱོར་བྱེད་པ་ག་ཡི་མ་རེད་བ། ཡིན་ནའི་མོ་གི་གནས་ཚུལ་བརྗོད་རེད་བ། དེ་དྲང་བདེན་མེད་པའི་རྐྱེན་གྱིས་ད་མོ་རང་མིང་དེ་བཏོན་དགོས་ཁེལ་གྱི་ཡོད་ད། ཡིན་ནའི་མོ་དེ་འདྲ་བྱུང་རེད། བཱས་ནང་ལ་ཡང་ཨ་ནི་མི་གཅིག་པ་རེད་དེ། ཡིན་ནའི་མོ་ལ་ཡང་ཨ་ནི་དཀར་པོ་བསྡད་ས་དེ་ལ་བསྡད་མ་ཆོག་པ་བྱས་ནས་མར་ཕུད་རེད་བ། འདི་རྐྱེན་གྱིས་མོ་གི་གོ་སྐབས་དེ་འཇུས་རྗེས་ཁོང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས་མོ་ལ་དམིགས་བསལ་སྒེར་གྱི་རྒྱབ་སྐྱོར་བྱེད་པ་ག་ཡི་མ་རེད་བ། ནི་འདི་རྐྱེན་གྱིས་ད་གནས་ཚུལ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཆགས་ཡ་དང་དྲང་བདེན་མེད་པ་དེ་ཚོ་དྲང་བདེན་བྱེད་ཡ་གི་གོ་སྐབས་ཅིག་མཐོང་རེད་བ། ད་གང་ཅི་དེ་ནས་གོ་སྐབས་དེ་འཇུས་ཐུབ་རེད་བ། དེ་ཡག་པོ་འཇུས་ཐུབ་པའི་རྐྱེན་གྱིས་ད་གང་ཅི་ཨ་ནི་ཨ་རི་ལ་ཡ་ད་མི་རིགས་ཐོབ་ཐང་དེ་གཅིག་པ་ཆགས་ཐུབ་ཡོད་རེད་བ། ད་དེ་དཔེ་ཅིག་འདི་ཡིན་དུས་ག་ལ་ཡ་ད་ཚང་མས་གཟིགས་ཡོད་རེད། བཀའ་ཤག་གིས། འདི་སྐབས་དེ་ལ་གསལ་བཤད་གནང་སྟངས་དེ་ཚོ་གཟིགས་པ་ཡིན་ན། ཧང་སང་ཡ་ང་ཚོ་མང་པོ་ཅིག་ད་ཞེ་པོ་ཅིག་དངངས་སྐྲག་སྐྱེས་ཡོད་ད། ད་མ་ཁྲིད་རང་ཁྲིད། ཕྱི་གསལ་ནང་གསལ་བཟོ་རོགས་ཞེས་ད་ཁྱད་པར་མི་འདུག་སྐུ་ངོ་སྤེན་པ་ཚེ་རིང་ལགས་སྒེར་གྱི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་གསུངས་སོང་། བཀའ་ཤག་གསུང་རོགས་ཞེས། རྒྱབ་སྐྱོར་བྱེད་ཀྱི་མེད་ཟེར། དེ་རྗེས་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ། དངོས་གནས་ཁུངས་ལུང་སྐྱེལ་ཡ་ཡོད་པ་ཡིན་ན། ད་དོན་ཚན་10་ཞིག་བཏོན་རེད། ད་10་དེའི་ཐོག་ལ་ངས་གསལ་བཤད་ཞུ་གི་མེད། སྤྱི་ཚོགས་ནང་ལོགས་རྩོམ་མང་པོ་སླེབས་ཚར་སོང་། བསམ་ཚུལ་མང་པོ་གསུངས་ཚར་སོང་། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་ཚར་སོང་། དེབ་ཤོག་གུ་98་ཞིག་བསྐྱོར་ཅིག་ཨ་ནི་ད་ག་བསམ་ཚུལ་མ་ཡིན་པ་ཡིག་ཐོག་ནས་བྱས་ནས་ཆ་ཚང་ཁུངས་སྐྱེལ་གནང་ཤག་ཨ་ནི་གསར་འགོད་གསལ་བསྒྲགས་ཡ་ཆུ་ཚོད་4་ཞིག་བསྐྱོར་ཅིག་དཔེ་ད་ཆ་ཚང་གསལ་བཤད་གནང་སོང་། དེ་ཚོ་ཚང་མ་གནང་ཚར་རེད། ད་གནང་ཚར་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨིན་ཇི་སྐད་ནང་མ་གསུངས་ན་ད་ཕར་རེ་སི་པོན་སི་ཞིག་བྱས་རེད། ད་འདི་ལ་ཡ་ཚུར་ལན་རྩ་བ་ཉིད་ནས་མི་འདུག་བ། ད་འདི་ག་ཅིག་གནང་གི་ཡོད་མ་རེད། མགོ་སོ་སོ་བཙུགས་རེད་བ། འདི་འདྲའི་མགོ་བཙུགས་ཚར་དུས་ག་ལ་མེད། ད་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་འདི་འདྲ་ཡོང་དུས་ག་ལ། ཨ་ནི་ད་ལན་བཅད་མ་རྒྱག་པ་ཡིན་ན། ད་འདི་འགན་འཁྱེར་གྱི་མེད་པའི་རྟགས་མ་རེད་པས། དྲང་པོ་བཤད་པ་ཡིན་ན། འགན་འཁྱེར་གྱི་མེད་པའི་རྟགས་གཅིག་གསལ་པོ་འདི་རེད་བ། ད་ད་ལྟ་ཁྱེད་རང་གསུང་ཡས་དེ་རེད། ཁ་སང་ད་ལྟ་སྲིད་སྐྱོང་གིས་ད་གསུམ་བཅུའི་དུས་དྲན་སྐབས་ནས། ད་འདི་གསར་པ་ཅིག་གསུང་གི་འདུག་བ། ཁྲིམས་ལ་སྐྱེལ་ཟེར་ནས། ཁྲིམས་ལ་སྐྱེལ་དེ་ང་རང་སྒེར་གྱི་དེ་འདྲ་བསམ་བློ་བཏང་བ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ལགས་སྤྱི་འཐུས་ཚོགས་གཙོ་གནང་རེད། སྤྱི་འཐུས་རྒྱུན་རིང་པོ་ཞེ་པོ་ཞིག་གནང་རེད། ཁྲིམས་ལ་སྐྱེལ་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཡག་པོ་ཞེ་པོ་མཁྱེན་གྱི་ཡོད་བསམ་གྱི་འདུག་ངའི་བསམ་པ་ལ། མ་མཁྱེན་པ་དེ་འདྲ་མ་རེད། དེའི་ནང་ནས་སྲིད་སྐྱོང་ཁོ་རང་རང་གིས་སྔོན་མ་གསལ་བཤད་གནང་བའི་སྐབས་ལ་གསུངས་སོང་བ། ང་འདྲ་བོ་བྱས་ན། ང་སྤེན་པ་ཚེ་རིང་འདྲ་བོ་བྱས་ན་ངས་འཁྱེར་ཐུབ་ས་མ་རེད། ད་ནག་པོ་བཟོ་ཡ་ཐབས་ཤེས་ཆ་ཚང་བྱས་ཡོད། ད་འདི་ལས་ལྷག་ཐབས་ཤེས་གནང་ཡ་ཡོད་མ་རེད། འདིའི་ནང་ནས་གསར་འགོད་པ་ཚོ་ལ་ཡིན་པ་ཡིན་ན་ཡང་ག་ཚོད་མཐོང་ཆུང་བཏང་གནང་སོང་། འདི་སྐབས་དེ་ལ་ང་དངོས་གནས་ཧང་འགྲོ་བསམ་སོང་། བཀའ་དྲུང་ལ་ཡང་བཀའ་འདྲི་ཞུ་བ་རྒྱུགས་གསུངས་སོང་། ཁྱེད་རང་ཚོ་བཀའ་དྲུང་ལ་ངས་དང་པོ་བཀའ་འདྲི་ཞུས་ནས་ཕར་ཕེབས་ཚར་སོང་། བཀའ་དྲུང་ངས་ཤེས་ཀྱི་མེད། ང་དེ་ཡི་གེ་དེ་ཀློག་ལབ་སོང་། སྲིད་སྐྱོང་རྡོ་རྒྱག་ག་ནས་མར་ཕེབས་འགྲོ་དུས་ག་ལ་ཡ། ད་དུང་ག་རེ་གསུང་གི་འདུག་ཁྱེད་རང་ཚོ་ལ་ཡ། བཀའ་དྲུང་ལ་སྐད་ཆ་དྲིས། ཁྱེད་རང་ཚོ་ད་ལྟ་བུད་མེད་ཅིག་གིས་ཡག་པོ་ཞིག་གསུངས་སོང་། བཀའ་དྲུང་སྐད་ཆ་དྲིས་ཙང་བཀའ་དྲུང་ང་ཤེས་ཀྱི་མེད་ལབ་ཀྱི་འདུག་སྲིད་སྐྱོང་རྗེས་ལ་ཡིན་ད། རྗེས་ལ་ཡིན་ད། རྒྱུ་མི་ཞུ་གི་ཞུ་གི། ག་རེ་བྱས་ནས་འགོ་བཙུགས་ཀྱི་ཡོད་སྐད་ཆ་འདི་ཚོ་དྲང་། ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། སུ་གནས་དབྱུང་བཏང་དགོས་བྱུང་ན་བཏང་། སོ་སོ་ལ་རྒྱུ་མཚན་བཤད་ཡ་མེད་པ་ཡིན་ན། སྒེར་གྱི་སྙིང་ནད་ཀྱི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ན། ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་བྱེད་ཀྱི། ཕྱོགས་རིས་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ན་ཁ་བཙུམ་བསྡད་ཤིག་དེ་རྗེས་ལ་མ་བཤད་ག་ཡེ་དགོས་བྱུང་། བཤད་ཚར་བའི་རྗེས་ལ་ཁུངས་སྐྱེལ་དགོས་ཀྱི་ཡོད་མ་གཏོགས་ཅིག་གིས་སྲིད་སྐྱོང་ཁོ་རང་གསུངས་པ་ནང་བཞིན་རེད། མི་གཅིག་གིས་ང་ལ་ནག་པོ་བཟོས་ན་ངས་འཁྱེར་ཐུབ་ས་མ་རེད་གསུང་གི་འདུག་བ། སྐུ་ངོ་སྤེན་པ་ཚེ་རིང་ག་པར་འཁྱེར་ཐུབ་ཀྱི་རེད། ང་ཚོ་མི་མང་གི་ཐོག་ནས་བལྟས་པ་ཡིན་ན་ཡང་འདི་ཡག་པོ་ཞིག་མཐོང་གི་ཡོད་མ་རེད། ད་འདི་དེ་འདྲའི་གོམས་གཤིས་ཤིག་མཐོང་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ནི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་བ། འདི་ཡིན་དུས་ག་ལ་ངས་ས་མཚམས་འདི་ཞེ་པོ་ཅིག་ངས་བརྒལ་བཞག་བསམ་གྱི་ཡོད་ད། གཅིག་བཤད་མ་དགོས་བཤད་ཡ་འདི་ཁུངས་མ་འཁྱོལ་བ་བྱེད། གཉིས་དེ་དེ་ལ་ཡ་ད་ལྟ་ཁྲིམས་ལ་སྐྱེལ་ལབ་ཡ་ཞིག་འདུག་བ། ད་འདི་ཡང་ངས་འགན་འཁྱེར་གྱི་མེད་པའི། ང་རང་ངོས་ཕྱོགས་ནས་འགན་འཁྱེར་གྱི་མེད་པའི་བཀའ་མོལ་ཞིག་མཐོང་སོང་། གང་ཡིན་ཟེར་ལབ་པ་ཡིན་ན། ང་རང་ཚོ་གི་སྒྲིག་འཛུགས་འདི། ང་རང་ཚོ་བོད་པའི་སྒྲིག་འཛུགས་རེད་ད། བོད་པའི་སྒྲིག་འཛུགས་དེ་ལ་ཤ་ཚ་ཅིག་ཡོད་པ་ཡིན་ན། ལྷག་བསམ་ཅིག་ཡོད་པ་ཡིན་ན། རྙོག་དྲ་ཅིག་བྱུང་སོང་ན་ངས་ཐ་མ་ང་རང་ཚོ་ནང་ཁུལ་སྐད་ཆ་བཤད་བྱས་རྙོག་དྲ་དེ་སེལ་ཡ་ཐབས་ཤེས་བྱེད་དགོས་རེད་བ། ནང་མི་གཅིག་ནང་ལོགས་ལ་ཁྱོ་ག་སྐྱེ་དམན་ཅིག་རྩད་ཤོར་བ་ཡིན་ན། ལམ་སང་ཁྲིམས་ཁང་ལ་འགྲོ་གི་རེད་པས། འགྲོ་གི་མ་རེད་བ། ངས་དང་པོ་ཁྱོ་ག་སྐྱེ་དམན་སྐད་ཆ་བཤད་བྱས་རྙོག་དྲ་དེ་སེལ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཁྲིམས་ལ་འགྲོ་ཡ་དེ་ཐ་མ་ཐ་མ་རེད་བ། འདི་ཡིན་དུས་ག་ལ་ཡ་དངོས་གནས་ཁོ་རང་ནང་མི་ཁྱོ་ག་སྐྱེ་དམན་དེ་གི་གཅིག་གཅིག་མཉམ་དུ་བསྡད་འདོད་ཡོད་པ། གཅིག་གཅིག་ལ་བརྩེ་བ་ཡོད་པ་ཡིན་ན། ངས་དང་པོ་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་བཤད། སུ་ནོར་འདུག་སུ་ནོར་མི་འདུག་ནོར་མཁན་དེ་གིས་ངས་དགོངས་དག་ལབ་དགོས་བྱུང་ན་ལབ། འདི་གཅིག་རེད། འདི་ཡིན་དུས་ག་ལ་ཡ་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཌའི་ལོག་རྒྱ་ནག་གཞུང་ལ་ང་ཚོ་ད་ག་རང་བཤད་ཀྱི་ཡོད་ད། གྲོས་མོལ་བྱེད་དགོས་ཀྱི་ཡོད་ཟེར་ལབ། དེ་འདི་གཅིག་རེད། གཉིས་པ་དེ་ལ་ཡ་ཁྲིམས་ཐོག་ནས་བལྟས་པ་ཡིན་ན། ནི་ངས་ཞེ་པོ་ཅིག་འགན་མ་འཁྱེར་བའི་ཀ་མེད་རེད་བསམ་གྱི་འདུག་ད། དམངས་གཙོ་ཀ་བ་གསུམ་ཡོད་རེད་བ། མི་མང་ཡོད་རེད་བ། དམངས་གཙོ་ཀ་བ་གསུམ་ལ་ཡ་འགན་གཅིག་དང་མཐོང་ཆེན་སྤྲད་དགོས་རེད་བ། མི་མང་ལ་མཐོང་ཆེན་སྤྲད་དགོས་རེད་བ། གསར་འགོད་པ་ཚོ་ལ་མཐོང་ཆེན་སྤྲད་དགོས་རེད་བ། ལམ་སང་ཁོ་རང་ཁྲིམས་ཁང་ལ་མཆོང་འགྲོ་བའི་གོ་བ་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ་ཡོད་རེད་བ། ཁོ་རང་ཚོ་གི་གཅིག་གནང་ཡས་ཀྱི་ཐོབ་ཐང་ཅིག་ཡོད་རེད་བ། ངས་དང་པོ། དེ་མཆོང་རྒྱག་བྱས་ནས་འགྲོ་ཡ་ག་བ་ཡ་རེད། སྲིད་སྐྱོང་གི་གསུང་ཡས་དེ་སྤྱི་འཐུས་གྲོས་ཚོགས་སླེབས་འགྲོ་ཡོད་རེད་བ། ག་དུས་ཡིན་པ་ཡིན་ནའི་གསུང་གི་འདུག་བ། གསུམ་བཅུའི་དུས་དྲན་དངོས་གནས་འདི་འདྲའི་རྩ་ཆེན་པོ་ཅིག་དུས་ཆེན་གལ་ཆེན་པོ་འདི་འདྲ་ཅིག་ལ་ཡ་ནི་སྒེར་གྱི་རྙོག་དྲ་འདི་འདྲ་མང་པོ་ཞེ་པོ་ཅིག་གསུང་འཕྲིན། གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་གྱི་ཡིག་ཆ་ཅིག་ད་ད་ལྟ་བཀའ་ཤག་གི་ད་ནམ་རྒྱུན་ནས་སྲིད་སྐྱོང་གི་གསུང་དེ་དེ་མཉམ་མཐུན་གྱི་འགན་ཡིན་ཟེར་ལབ་ཅིག་ད་མཉམ་དུ་བསྡད་ནས་ཐག་ཆོད་ཆོད་ཡོད་ཡིན་གྱི་རེད་བ། ད་དེ་གསུང་འཕྲིན་དེ། གསུང་འཕྲིན་དེ་ཕར་བཞག་བྱས་དེ་བར་དུ་དུ་བ་ལ་མང་པོ་ཅིག་བླུགས་ཡོང་གི་འདུག་བ་སྒེར་གྱི། དེ་ཏག་ཏག་བསྡད་ཀྱི་མེད་བ། དེ་མཉམ་མཐུན་གྱི་འགན་རེད་བས། ད་དེ་བཀའ་ཤག་རྣམ་པ་གཞན་པ་དེ་ཚོ་གི་མོས་མཐུན་ཡོད་རེད་བས། སྐད་ཆ་དེ་ཚོ་དྲག་ལས། ད་ལྟ་དེ་སྲིད་སྐྱོང་གིས་གནང་སོང་། དེ་ཡིན་དུས་ག་ལ་ཡ། སྤྱི་འཐུས་གྲོས་ཚོགས་ལ་ཡ་ནི་རྦད་ཁོ་ར་ཇུས་གཏོགས་མེད་བ། མི་མང་ལ་ཇུས་གཏོགས་མེད་བ། གསར་འགོད་པ་ཚོ་ལ་དྲི་བ་མེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ཐོག་ལ་ཡིན་པ་ཡིན་ན་ཡང་ཇུས་གཏོགས་མེད་བ། ཤར་རྒྱག་ཁོ་ར་ཁྲིམས་ཁང་ལ་འགྲོ་ལབ་པ་ཡིན་ན། ད་འདི་དངོས་གནས་འགན་མ་འཁྱེར་བ་དང་། མི་སྒེར་གཅིག་གི་ཐོག་ནས་བལྟས་པ་ཡིན་ན་ཡང་སྤྱི་ཚོགས་ལ་ཡང་ཤ་ཚ་དང་ལྷག་བསམ་རྣམ་དག་མེད་པའི་སྐད་ཆ་ཅིག་ང་རང་ཡིན་ན་གསལ་པོ་ཞེ་པོ་ཞིག་མཐོང་ཡོང་གི་འདུག་ད། ངེད་ཀྱི་བསམ་བློ་བཏང་སྟངས་དེ་གཅིག་རེད། ཨ་ནི་ད་ལྟ་Tibet Fund གི་ཨ་ལས་འོང་ད་ལྟ་འདི་རེད་བ། ཁ་ས་དོན་གཅོད་ཁང་ལ་ཕ་གིའི་ད་ལྟ་ང་ཚོ་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཕེབས་ཏེ། ཨ་ལས་འོང་འདི་ད་འདི་རེད་བསམ་གྱི་འདུག་གནས་ཚུལ་གཉིས་རེད་བ། གནས་ཚུལ་གཅིག་འདི་བཟང་ཕྱོགས་ཀྱི་ཐོག་ནས། དཔེ་མ་སྲིད་གལ་ཆེན་པོ་རེད། དེང་སང་དུས་རབས་21་ལ་བཟང་ཕྱོགས་ལབ་ཡ་ཅིག་ཡོད་རེད་བ། དཔེ་ཆ་བཞག་ན་ཨ་རིའི་གྲོས་ཚོགས་ཡིན་པ་ཡིན་ནའི་ག་བ་ཡིན་ནའི་Ethic Committees ལབ་ཡ་ཅིག་ཡོད་རེད། ད་དྲང་པོ་བཤད་པ་ཡིན་ན། ཁོང་ཚོ་ད་དངོས་གནས་བྱས་ན་ང་ཚོ་ལས་ཅིག་ང་ཚོ་ནམ་རྒྱུན་ཤེས་ཀྱི་ཡོད་བ། ཅིག་ནང་པ་མ་ཡིན་མཁན་དེ་ཚོ་ལ་ཡ་དཔེ་ཅིག་རིག་གཞུང་ཡོད་མ་རེད། ཆོས་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་ཞེ་པོ་དྲག་ག་ཡིན་པ་ཁུལ་རེད་བ། བཟང་སྤྱོད་ཞེ་པོ་ཅིག་དགོས་རེད་བ། སྲིད་སྐྱོང་གིས་གསུང་གི་འདུག་ནམ་རྒྱུན་ནས་བཟང་སྤྱོད་དང་བཟང་སྤྱོད་དང་བཟང་སྤྱོད་ལབ་ནས། འདི་ཡིན་དུས་ག་ལ་བཟང་སྤྱོད་ཀྱི་ཐོག་ནས་བལྟས་པ་ཡིན་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མང་པོ་བྱུང་རྒྱུ་དེ་འགན་སུ་ལ་ཡོད་རེད། འགན་གཅིག་ལ་ད་ཡོད་དགོས་ཀྱི་རེད་བ། འགན་ཡོད་པ་ཡིན་ན། ད་འདི་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད་དེ། བཟང་སྤྱོད་ཀྱི་ཐོག་ནས་འཛམ་བུ་གླིང་ལ་ཡང་གང་ཅི་འགུལ་སྐྱོད་ཞིག་ཐེབས་ཀྱི་ཡོད་རེད་བ། ཨ་རིའི་ནང་ལ་ཡིན་པ་ཡིན་ནའི་ཉེ་ཆར་ད་ལྟ་ཁྱེད་རང་གིས་གཟིགས་ཡོད་རེད། སེ་ནེ་ཊར་ཧོ་ལི་ཝུཌ་གི་མི་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་གི་ཡོད་རེད། སུ་གང་གིས་ཁྲིམས་བཙུགས་ཡོད་མ་རེད། ཡིན་ན་ཡང་གནས་ཚུལ་ཅིག་བྱུང་བའི་སྐབས་ལ་ཡ། ད་སོ་སོ་གི་ནོར་འཁྲུལ་ཡོད་པ་ཤེས་ཀྱི་ཡོད་རེད་བ། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་འགྲོ་ཡ་ཅིག་ད་དེང་སང་དུས་རབས་21་ལ་མང་རུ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 ་ཡོང་གི་ཡོད་རེད། ད་དཔེ་མ་སྲིད་བརྩི་གི་ཡོད་རེད་བ། བཟང་སྤྱོད་ཀྱི་ཐོག་ནས་ད་མི་མང་གི་ད་ཅིག་མངོན་འདོད་ལ་ཡ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་བ། འདི་རེད། ད་ཁྲིམས་དང་སྒྲིག་གཞི་གི་ཐོག་ནས། གནས་ཚུལ་མང་པོ་ཅིག་གི་ཐོག་ནས། ད་ད་ལྟ་མང་པོ་ཅིག་ཡོད་རེད། བཀའ་བློན་སྔོན་མ་བདམས་ཡས་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། ད་ད་ལྟ་སྲིད་འཛིན་ད་ལྟ་མིང་བརྗེ་པོ་ལོག་ཡས་ཀྱི་ཐོག་ནས་ཡིན་ནའི་རེད། གདན་ཐོབ་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། ད་ལྟ་ག་ས་Tibet Fund གི་སྒོར་མོ་མི་ལི་ཡོན་གཅིག་དང་ཕྱེད་ཀ་གི་ཐོག་ལ་ཡིན་པ་ཡིན་ནའི་རེད། ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ཚོ་གི་ཐོག་ལ་སོ་སོའི་ལངས་ཕྱོགས་དང་ཨ་ནི་བཀའ་མོལ་གནང་སྟངས་ཐོག་ནས་འདི་འདྲ་མང་པོ་ཅིག་གི་ཐོག་ནས་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ལ་འགལ་གྱི་ཡོད་པ་ཅིག་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་རྒྱུ་དེ་ཚོའི་ཐོག་Tibet Fund གི་ཐོག་ལ་ཡིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་འདི་དང་འདི་འགལ་ཤག་དམིགས་བསལ་གྱི་ད་ལྟ་ཡུལ་ཁྲིམས་དང་འགལ་ཤག་ཟེར་ལབ་མང་པོ་ཞིག་གསུང་གི་འདུག་བ། གལ་སྲིད་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་པ་ཡིན་ན། ད་འདི་ལ་ཡ་འདི་ཡོད་མ་རེད་ག་ས། ཁྲིམས་ལ་ཡ་འདི་black and white རེད་བ། དཀར་པོ་ཡིན་ན་ཡག་པོ། ནག་པོ་ཡིན་ན་ནག་པོ། འགལ་ཡོད་ན་ཕུད་ཡ་རེད། འགལ་མེད་ན་བཞག་ཡ་རེད། ད་གང་ཅི། དེ་ཡིན་དུས་ག་ལ་འགལ་ཡོད་པ་ཅིག་ད་ག་བ་བལྟས་པ་ཡིན་ནའི་དེང་སང་ད་མང་རུ་མང་རུ་མང་རུ་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་པ་ཞིག་འདུག་དེ་ཡིན་དུས་ང་ཚོ་ངོས་ཕྱོགས་ནས་ད་གང་ཅི་more than enough ད་དཔེ་རྒྱུ་མཚན་དཔེ་ཆ་ཚང་བ་ཅིག་འདུག་བསམ་གི་ཡོད་རེད། ད་བཅའ་ཁྲིམས་ལག་བསྟར་བྱེད་ཡ་ལ། ཡང་མིན་ན་བཅའ་ཁྲིམས་ནང་ལོགས་དོན་ཚན་29་ལ་ཡ་བཀོད་རྒྱུ་ཡོད་མ་རེད། ཡང་མིན་ན་བཀོད་ཚར་བ་རྗེས་ལ་ཡ་ད་དེ་ལག་བསྟར་སྐྱེལ་གི་རེད་སྐྱེལ་གི་མ་རེད། དེ་སྐད་ཆ་དྲིས་ཡ་རེད། ད་ང་ཚོ་མི་མང་གི་ངོས་ཕྱོགས་ནས་སྤྱི་འཐུས་རྣམ་པ་ཚོ་ལ་དེ་ལག་བསྟར་སྐྱེལ་གི་རེད་སྐྱེལ་གི་མ་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་ཀྱི་ཁྲིམས་འདི་དང་སྒྲིག་གཞི་འགལ་བཞག་བཟང་སྤྱོད་ཀྱི་ཐོག་ནས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་དེ། ཡང་ང་ཚོ་100%ནས་100བདེན་པ་ཡིན་ཟེར་ན་ཞུ་གི་ཡོད་མ་རེད། ད་རྩད་གཅོད་གནང་དང་། གཞན་པ་ག་ཡེ་བྱེད་མ་ཐུབ་པ་ཡིན་ནའི། དམིགས་བསལ་ཚོགས་ཆུང་གཅིག་བསྐོས་དང་། རྩད་གཅོད་གནང་དང་། ཚོགས་ཆུང་དེ་གི་ཐག་ཆོད་ཡོང་གི་རེད་བ། ཁ་གྲག་ཡོང་གི་རེད་བ། རྩད་གཅོད་བྱེད་ཀྱི་རེད། ཕ་གིར་ག་རེ་འདུག་དེ་ལ་ག་རེ་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ཕྱི་གསལ་ནང་གསལ་ཆགས་ཡོང་གི་རེད། སྤྱི་ཚོགས་ནང་ལོགས་ལ་ད་ལྟ་མང་པོ་ཞིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སེམས་པ་སྐྱོ་ཡས་ཀྱི་གནས་ཚུལ་མང་པོ་ཞིག་ཡོད་རེད། འདི་ཡོད་པའི་སྐབས་ལ་ཡ་འགན་ཅིག་འཁྱེར་གྱི་རེད་འཁྱེར་གྱི་མ་རེད། འདི་སེལ་ཡས་ཀྱི་ཐབས་ཤེས་ཤིག་གནང་གི་རེད་གནང་གི་མ་རེད། རེད་བ། བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི། ད་གལ་སྲིད་གནང་གི་མེད་པ་ཡིན་ན། ད་སྤྱི་ཚོགས་ནང་གནས་ཚུལ་ག་རེ་བྱུང་ནའི་ག་རེ་ཁྱད་པར་མི་འདུག་ད་ཕྱོགས་གཅིག་ནས་ཁ་སང་སྲིད་སྐྱོང་གིས་གསུང་གི་འདུག་བ། སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་ཞེ་པོ་ཅིག་ཡོད་པ་ཞིག་རྣམ་པས་གསུངས་སོང་། གལ་སྲིད་དེ་འདྲ་ཡོད་པ་ཡིན་ན། ད་དེ་ན་ཚ་ཡོད་པ་ཡིན་ན་སྨན་སྤྲད་དགོས་རེད་སྤྲད་དགོས་མ་རེད། སྨན་སྤྲད་ཡས་ཀྱི་ཐབས་ཤེས་གནང་གི་འདུག་གནང་གི་མི་འདུག་ད་དེ་ང་ཚོ་དྲི་བ་ཆེན་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་གཅིག་འདུག་བ། ག་ས་གཏམ་དཔེ་ཞིག་འདུག་བ། གཏམ་དཔེ་ལབ་དགོས་རེད། ད་ཆོག་ལབ་དགོས་རེད། སྤྱི་ཚོགས་ནང་ལ་ང་ཚོ་གཅིག་ཏུ་རི་སུས་བཏང་ཡིན་ན་དྲི་མ་ཁོ་དང་པོ་ཁ་གི་ལས་ཞིག་འདུག་བ། དེ་ནང་བཞིན་སྲིད་སྐྱོང་གིས་གསུང་གི་ཡོད་རེད། ད་ཆོལ་ཁ་ཆོས་ལུགས་ཕྱོགས་རིས་ཞེ་པོ་ཞིག་འདུག་ཟེར་ནས། ད་སོ་སོ་གིས་བྱེད་ཀྱི་ཡོད་དུས་སོ་སོ་གིས་གནོང་བྱེད་ཡོད་དུས་གསུང་གི་ཡོད་རྒྱུ་རེད་བ། དེ་འདྲ་ཡོད་པ་ཡིན་ན། གི་ཡོང་ས་ག་ནས་ཡོང་གི་འདུག་དེ་མེད་པ་བཟོ་བའི་ཐབས་ཤེས་བྱེད་ཀྱི་རེད་བྱེད་ཀྱི་མ་རེད། སོ་སོ་ལ་འགན་ཡོད་རེད་ཡོད་མ་རེད། ད་དེ་ཚོ་ངའི་བསམ་པ་དྲི་བ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ལྟ་མཐའ་མ་དེ་ལ་ད་ལྟ་ཁྱེད་རང་འདི་གསུངས་སོང་ཟེར་ག་ས། ཨ་རིའི་དོན་གཅོད་ནང་ལོགས་ལ་ད་ལྟ་ང་ཚོ། ད་དེ་ཚོ་དྲང་ངས་འདི་རེད་བསམ་གྱི་འདུག་ང་ཚོ་གི་ཕ་གི་ང་འདི་སྐབས་ལ་མེད། ཕ་གི་ལ་ཡ་དྲང་པོ་བཤད་པ་ཡིན་ན་ངས་ཡར་མར་རྩད་གཅོད་བྱས་པའི་སྐབས་ལ་ང་ཚོ་གི་འདི་འདྲ་ཅིག་ཡོང་གི་རེད་བསམ་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། ང་རང་ཚོ་གི་བདམས་བཞག་པའི་སྐུ་ཚབ་ཅིག་རེད། འདི་ཡིན་དུས་ག་ལ་ཡང་མི་མང་རྩ་ལ་མར་ཡོང་སྐད་ཆ་བཤད། དེ་འདྲས་བྱེད་ཀྱི་རེད་བསམ་རེད། ད་དྲང་པོ་བཤད་པ་ཡིན་ན། ཐག་རིང་པོ་ཞེ་པོ་ཅིག་ནས་སླེབས་རེད། འགྲོ་སོང་དེ་འདྲས་ཅིག་བཏང་རེད། ཞོགས་ཀས་ནམ་སད་མ་སད་ནས་དེ་འདྲས་ཅིག་ཡོང་རེད། ཕ་གིའི་གྲང་མོ་དེ་འདྲས་དཀྱིལ་ལ་མ་གིའི་སྐད་རྒྱག་གི་ཡོད་རེད། སོ་སོ་གི་འདོད་པ་ཡོད་ནའི་རེད་མེད་ནའི་རེད། མར་ཡོང་བཀའ་མོལ་ཞིག་གནང་གི་རེད་བསམ་རེད། བཀའ་མོལ་ཞིག་གནང་མར་ཡོང་བྱས་པ་ཡིན་ན་རྙོག་དྲ་གང་ཡོང་གི་ཡོད་མ་རེད། དེ་འདྲས་ཅིག་མ་ཡོང་དུས་ག་ལ་ཡང་འདི་ནང་ནས་ཁྱེད་རང་ཕལ་ཆེར་སད་ཡོད་རེད། ཕ་གི་ཕྱི་ལོགས་ལ་བཞུགས་མཁན་ཅིག་དང་དངོས་གནས་ཧར་ཊི་ཨེ་ཊེག་ཆགས་རེད་བ། སྙིང་གཤག་བཅོས་གནང་རྗེས་ལ་ཡ། དཔེ་ཆེན་པོ་རེད་བ། ད་སྙིང་གཤག་བཅོས་ལབ་པ་ཡིན་ན། སྙིང་གཤག་བཅོས་གནང་སོང་ལབ་ནས་དེ་གའི་ཞུས་རེད། ང་ཚོ་ཡར་ལ་ཁོང་ཚོ་ཞུས་ཤག་དེ་འདྲའི་སྙིང་གི་ན་ཚ་དེ་ནང་སྨན་ཁང་སྐུ་མཁྱེན་མར་ཕེབས་རོགས་ཞེས་བཅུག་ཟིན་པ་ལ་ཡ། མར་ཕེབས་ཡོད་མ་རེད། ད་གིན་ངས་ལབ་པ་ནང་བཞིན་རེད། ང་ཚོ་ནང་ལོགས་ལ་ཡ། ཅིག་ཉམས་མྱོང་མེད། ཨ་ནི་ཚོར་བ་ཅིག་ཡོད། ཏིས་ཏིས་ང་ཚོ་དེ་འདྲས་ཡོང་གི་འདུག་བ། ཡིན་པ་ཡིན་ན་ཡང་ང་རང་ཚོ་ངོས་ཕྱོགས་ནས་ད་ག་ཚོད་ཐུབ་ཐུབ་ཅིག་བཀག་ཡ་དང་དེ་འདྲས་ཀྱི་རིགས་མ་འོངས་པ་ལ་མ་ཡོང་ང་ཚོ་ཐབས་ཤེས་ཆ་ཚང་གནང་གི་ཡོད་རེད། ཚང་མས་ལྷག་བསམ་རྣམ་དག་རེད་བ། དེ་འདྲས་ཡིན་དུས་གནང་གི་ཡོད་རེད། ད་ང་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ང་རང་དེ་འདྲས་ཉན་ཡོང་དུས་ག་ལ་སྐབས་རེ་སྐབས་རེ་རྐང་གཏད་ནས་ད་དེ་འདྲས་གསུང་གི་ཡོད་མ་རེད་དེ། ཡིན་ནའི་བཀའ་མོལ་གནང་བའི་སྐབས་ལ་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ཀྱི་ཕྱོགས་རིས་ཀྱི་སྐད་ཆ་དེ་འདྲས་མཚམས་མཚམས་ཡོང་གི་ཡོད་འགྲོ་ཅིག་ངས་མཐོང་གི་འདུག་མཚམས་མཚམས་དེ་འདྲས་ཡོང་བའི་སྐབས་ལ་ང་འདྲ་བོ་ཆ་བཞག་པ་ནི་ཁ་ཐུག་བཀག་གི་ཡོད། དེ་འདྲས་རྩ་བ་ཉིད་ནས་མ་བྱེད་ཨ། གལ་སྲིད་དེ་འདྲས་བྱས་པ་ཡིན་ན། ང་ཚོ་ཕར་ཕྱོགས་ངོས་ལ་ཡ་ཁྱེད་རང་དེ་འདྲས་བྱེད་ཀྱི་འདུག་ཁྱེད་རང་ལ་ན་ཚ་དེ་འདྲས་རུ་ལབ་ཡ་གི་ཐོབ་ཐང་ཁོ་རང་མི་འདུག་བ། ང་ཚོ་ལ་ཡ། སོ་སོ་དེ་འདྲས་བྱེད་བསྡད་པ་ཡིན་ན། སོ་སོ་གི་སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་དེ་ཆོལ་ཁ་ཆོས་ལུགས་ཕྱོགས་རིས་འཁྱེར་བ་ཡིན་ན། གཞན་པ་ལ་ཡ་འགྲིག་གི་མི་འདུག་ལབ་པ་ཡིན་ན་ཨ་ནི་ད་དེ་དྲང་པོ་མ་རེད་བ། སོ་སོ་གཙང་མ་དགོས་རེད་བ། གྷན་དྷི་ཇི་གིས་སྔོན་མ་གསུང་གི་འདུག་བ། སྤུ་གུ་གཅིག་ལ་ཡ་གཅིག་ཕ་མ་གཅིག་གིས་བསླབ། གྷན་དྷི་ཇི་ལ་ཡ་སྤུ་གུ་བྱིས་ཞིག་ཟ་གི་ཡོད་ཟེར་བ། མ་ཟ་ཟེར་ལ་བསླབ་བྱ་རྒྱག་རོགས་བྱེད་ལབ་དུས་ག་ལ་གྷན་དྷི་ཇི་གིས་བདུན་ཕྲག་མཇུག་མ་ཁོ་ཁྲིད་ཤོག་ཟེར་ལབ་རེད། བདུན་ཕྲག་མཇུག་མ་ཁྲིད་ཡོང་དུས་ག་ལ་ཡ་གྷན་དྷི་ཇི་གིས་སྤུ་གུ་དེ་ལ་ཡ་ཨོ་ཁྱེད་རང་བྱིས་ཞིག་ཟ་རྒྱུ་ཡོད་མ་རེད་ད་དེ་གནོད་ཀྱི་རེད་ཟེར་ལབ་རེད། སྤུ་གུ་དེ་གིས་ཉན་རེད། ཕ་མ་དེ་གིས་སྐད་ཆ་དྲིས་འདུག་གྷན་དྷི་ཇི་ལ་ཡ། བདུན་ཕྲག་སྔོན་མ་ཁྱེད་རང་འདི་བསླབ་བྱ་རྒྱག་རོགས་བྱེད་ལབ་དུས་རྒྱག་མ་སོང་། ད་རེས་ག་རེ་བྱས་རྒྱག་ལབ། བདུན་ཕྲག་སྔོན་མ་ང་རང་བྱིས་ཞིག་ཟ་གི་ཡོད། ད་ངས་འདི་བར་དུ་ལ་བདུན་ཕྲག་གཅིག་ད་བྱིས་ཞིག་བཅད་ཡིན། བཅད་ཚར་དུས་ག་ལ་ང་ལ་ཡ་བསླབ་བྱ་རྒྱག་ཡས་ཀྱི་ཐོབ་ཐང་ཡོད་རེད། བསླབ་བྱ་རྒྱག་པ་ཡིན་ནའི་ནན་པོ་ཡོད་རེད། འདི་འདྲ་བོ་ཅིག་རེད་བ། ང་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་མི་དཀྱུས་མ་རེད། སྐབས་རེ་སྐབས་རེ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་བཀག་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ན་ཚ་དེ་རྩ་བ་ཉིད་ནས་ཡོང་ཐབས་མེད་པ་ཆགས་ཡ་ཅིག་དེ་ང་ཚོ་ངོས་ཕྱོགས་ནས་གང་ཐུབ་ཐུབ་ཅིག་གིས་ལྷག་བསམ་རྣམ་དག་བྱས་ནས་བྱེད་བསྡད་ཀྱི་ཡོད། ང་རང་ཚོ་ཚང་མ་གཅིག་པ་རེད། མཚམས་མཚམས་ཚོར་བ་གི་ཐོག་ནས་སྐད་ཆ་གང་བྱུང་མང་བྱུང་ཡོང་གི་འདུག་བ། ཡོང་དུས་ག་ལ་ཕར་ཕྱོགས་ངོས་ཀྱིས་ཡང་དེ་འགྲེལ་བཤད་ལོག་པ་རྒྱག་སྲིད་ཀྱི་རེད་བ། དེ་འདྲ་མ་ཡོང་ཡ་ལ་ཐབས་ཤེས་ང་ཚོ་ངོས་ཕྱོགས་ནས་ལྷག་བསམ་རྣམ་དག་ཐོག་ནས་100%ང་ཚོ་གནང་གི་ཡོད་ཟེར་ནས་ཞུ་ཡས་ཞུ་ཡས། ད་ལྟ་བློ་བཟང་སྐྱིད་ལགས་ཀྱི་དྲི་བ་ཅིག་ད་ལྟ་དེ་ཝ་ཤིང་ཊོན་ཌི་སི་གི་གནད་དོན་དེ་སྐོར་ལ་རེད། དེའི་སྐབས་ལ་ཡ་ཨ་ནི་ང་རང་གི་ངོས་ནས་ཡིན་ན་ང་རང་ཆ་ཤས་ལེན་མཁན་ཅིག་དེ་ན་ས་དེ་ནང་ལ་ཞི་བའི་སྐད་འབོད་དེ་ནང་ལ་ང་ཡོད། ཨ་ནི་དེའི་གནད་དོན་སྐོར་ལ་ཚུགས་མ་གསལ་བཤད་བྱས་ན་བསམ་སོང་ཧ་གོ་བ་དང་། ཨ་ནི་དང་པོ་ནས་ང་ཚོ་འདི་ནང་ལ་སྤྱིར་བཏང་ཚོགས་པ་དང་དེ་འདྲའི་གཅིག་གི་གྲ་སྒྲིག་པ་དེ་འདྲའི་ཚོགས་པ་བཙུགས་རྒྱུ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་ཚང་མས་ཀྱི་སོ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 ་དང་བླངས་ཐོག་ནས་མི་མང་སུ་ཡིན་ན་སོ་སོ་སོ་དང་བླངས་ཐོག་ནས་ཡར་བཅར་རྒྱུ་དེ་འདྲ་རེད་མ་གཏོགས་ང་ཚོས་ཀྱི་འདི་ནང་ལ་སྐུལ་མ་བྱས་ནས་ཡར་ཡོང་ཤོག་ཁྱེད་རང་ཚོ་ཡར་ཕེབས་ཤོག་དེ་འདྲའི་རྩ་བ་ཉིད་ནས་སུ་ཡོད་མ་རེད། སོ་སོ་དང་བླངས་རེད། ཚང་མ་དང་བླངས་ཆེད་དུ་ཡ་གིའི་སྐད་འབོད་རྒྱག་དུས་ཙམ་པ་ལ་དེ་གའི་གི་ནང་ལོགས་ཀྱི་གནད་དོན་ག་རེ་བྱུང་རེད་ཟེར་ན། ད་ཡ་གི་ལ་གསལ་བཤད་བྱེད་དུས་ཙམ་པ་ལ་སྐུ་ངོ་ལགས་འདི་སྐབས་ཀྱི་མ་ཕྱི་ལོགས་ལ་ཡ་ང་ཚོའི་མི་སྣ་ཅིག་ཧོབ་ཏ་མ་དེ་ཡ་སྙིང་གི་ནད་གཞི་བྱུང་ནས་ཐོལ་རྒྱག་ཧོབ་རྒྱག་སྨན་ཁང་ལ་ཡ་འགྲོ་དགོས་ཁ་རེད། སྨན་ཁང་འགྲོ་དགོས་ཁ་དུས་ཙམ་པ་ད་གཤག་བཅོས་བཏང་དགོས་འདུག་ཟེར་དུས་ཨ་ནི་ང་ཚོའི་གི་ཡ་གི་ནང་གི་གནད་དོན་ཐག་མ་ཆོད། ཨ་ནི་སྐུ་ངོ་དངོས་གྲུབ་ལགས་ཁོ་རང་ནས་ཡ་གི་ནང་ལོགས་ལ་ཡོད་རེད་དེ་དེ་ ད་གནད་དོན་འདི་སྐོར་ལ་གསལ་བཤད་གནང་རོགས་བྱེད་ལབ་ན་རྒྱུན་ནས་རྩ་བ་ཉིད་ནས་གནང་གི་མི་འདུག་ཨ་ནི་འདིའི་སྐབས་ལ་སྐུ་ངོ་དངོས་གྲུབ་ལགས་ཁྱེད་རང་ད་ང་ཚོ་མ་གིར་ལ་མི་མང་མང་པོ་ཅིག་མ་གིར་ཡོད་རེད། ཨ་ནི་ཁྱེད་རང་མར་ཅིག་སྐུ་མཁྱེན་བཀའ་སློབ་ཅིག་གནང་ག་ཕེབས་ཤོག་ཟེར་ལབ་དུས་ཙམ་པ་ལ་ཡོང་དགོས་ཡོང་དགོས་ལབ་ནས་མགོ་སྐོར་བཏང་ནས་རྒྱུན་ནས་མར་ཕེབས་རོགས་བྱེད་ཀྱི་མི་འདུག་ཨ་ནི་འདིའི་སྐབས་ལ་མི་མང་ལ་ཡ་དེ་གཅིག་ང་ཚོའི་སྐུལ་མ་བྱས་ཁྱེད་རང་འདི་ལབ་བཅུག་ད་ང་ཚོ་གིས་ཁྱེད་འདི་ལབ་ཤོག་ཟེར་ནས་ང་ཚོ་ཡོད་མ་རེད་པ། སོ་སོ་མི་མང་ཡིན་དུས་ཙམ་པ་ལ་མི་མང་གང་ཟག་གིས་སོ་སོ་སོ་གི་བསམ་བློ་ག་རེ་ཡོད་པ་དེ་ད་འདི་སྐབས་ཀྱི་གནད་དོན་ཐོག་ལ་བཤད་བཞག་ཡོད་མ་གཏོགས་ཚོགས་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་དུས་ཙམ་པ་མི་མང་ཁོ་རང་དང་བླངས་ཡིན་དུས་ཙམ་པ་མི་མང་ད་ཡོང་སྲིད་པ་རེད་པ། ད་ཤེས་དང་མ་ཤེས་དང་དེ་འདྲ་ཡོང་སྲིད་པ་རེད། འདིའི་གནད་དོན་སྐོར་ལ་ད་ལྟ་དེ་འདྲ་ཡོང་སྲིད་པ་རེད། ཡིན་ནའི་གཅིག་གིས། ང་རང་འདྲ་བོ་ཡིན་ན་དངོས་གནས་འདི་ལ་དགག་པ་ཡོད། དངོས་གནས་སྐུ་ངོ་དངོས་གྲུབ་ལགས་ཡིན་ནའི་འདི་འདྲའི་གནད་དོན་ང་ཚོ་བོད་མི་གཅིག་པ་རེད། མ་གིར་གནད་དོན་ད་ལྟ་འདི་འདྲ་བཀའ་སློབ་གནང་ག་ཅིག་ཕེབས་ནའི་འགྲིག་གོ་རེད། འདི་རྩ་བ་ཉིད་ནས་ཕེབས་མ་སོང་། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་འདིའི་གནད་དོན་སྐོར་ལ་ཡང་སྐུ་ངོ་དངོས་གྲུབ་ལགས་ཁོ་རང་ཆ་ཤས་གཅིག་རེད་པ། སྤེན་པ་ཚེ་རིང་ལགས་ཆེད་བསྐོས་བཏང་མཁན་འདི་ནང་མཚན་རྟགས་བཀོད་མཁན་གྱི་གང་ཟག་གཅིག་རེད་པ། ཁོ་རང་གང་ཟག་མཚན་རྟགས་བཀོད་མཁན་དེ་གི་མཚན་རྟགས་བཀོད་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་རྐུབ་བཀྱག་སྒང་བཞུགས་མཁན་ཁོ་རང་རེད་པ། འདི་དྲང་བདེན་ཆགས་ཀྱི་མི་འདུག་བ། དེ་ཚོའི་སྐོར་ལ་མི་མང་ལ་དངོས་གནས་བྱས་ན་མར་ཕེབས་ནས་གསལ་བཤད་གནང་དགོས་ཡ་རེད། ང་ཚོ་བོད་པ་རེད་བ། ང་ཚོ་ཚང་མ་གཅིག་པ་རེད་བ། དེ་ཅང་མར་གསལ་བཤད་གནང་མ་ཡོང་པས། མར་ཕེབས་དྲང་བདེན་གྱི་ང་ཚོ་ལ་མར་བཀའ་བཀྱོན་བཏང་ནས་ཁོ་ཡར་བྲོས་འགྲོ་འདུག་བ། དེ་འདྲའི་བཏང་ན་ཡག་པོ་མི་འདུག་བ། མི་མང་ང་ཚོ་བོད་པ་གཅིག་དེ་འདྲའི་དབྱིངས་ཀྱི་དེ་འདྲའི་གནད་དོན་ཐོག་ནས་མར་ཅིག་གང་ལྟར་མ་ལྟར་ཁོ་རང་ལ་གསལ་བཤད་གནང་ཡ་ཡོད། མར་ཅིག་ཕེབས་ཏེ་འགྲིག་འདུག་བ། བཀའ་སློབ་ཅིག་གནང་ནས་འདི་དང་འདི་འདྲ་བ་དེ་ནི་སྲིད་སྐྱོང་བ་དེ་ག་རང་རེད། ང་ཚོ་མ་གི་གཅིག་གི་ལས་འགུལ་ག་བ་སྤེལ་ནས་ད་ལྟེ་བ་ལ་ནི་ད་གསར་འགོད་ལ་འདྲ་མི་འདྲ་ཁོང་སྲིད་སྐྱོང་གི་གནད་དོན་འདྲ་མི་འདྲ་སྤེལ་གྱི་འདུག་སྟེ། ཡིན་ན་གནད་དོན་དངོས་ཡོད་དེ་འདྲ་མ་རེད་བ། ང་ཚོ་མ་གི་ལ་གནམ་གཤིས་གྲང་མོ་རླུང་མོ་དེ་འདྲའི་གི་ལ་དྲང་བདེན་བྱེད་ཀྱི་མི་འདུག་ལབ་ན་མར་ཕེབས་དགོས་རེད་བ། ཡ་མར་ཕེབས་ནས་གསལ་བཤད་གནང་དགོས་རེད་བ། མེད་སྔོན་མ་ཟམ་གདོང་རིན་པོ་ཆེ་དེའི་སྐབས་ལ་ང་མཐོང་མྱོང་། ཁོ་ཚོ་མར་ཕེབས་ནས་གཅིག་གི་བཀའ་སློབ་གནང་བ་དེ་འདྲ་མཐོང་མྱོང་། དེ་འདྲའི་བཟང་སྤྱོད་དེ་འདྲ་ང་ཚོ་དངོས་གནས་ཁོ་རང་མི་འདུག་བ། སྲིད་སྐྱོང་གོ་བྱེད་མཁན་ཡིན་ནས་དེའི་སྐོར་ལ་ད་ལྟ་གི་ཁོ་རང་གིས་གསུངས་པ་དེ་ཁ་ཚ་གཅིག་གི་བུ་མོ་གཉིས་ཀྱི་ད་སྐད་ཆ་བཤད་སྟངས་མ་འགྲིག་ད་དེ་འདྲས་ཅིག་གི་ཨིན་འདྲས་ཅིག་ལབ་ཡ་གི་གནད་དོན་ང་ཚོ་དེ་དངོས་གནས་དེ་གྲ་འགྲིག་པ་དེ་འདྲས་འགྲིག་པོ་དེ་འདྲས་དང་པོ་ནས་སྐད་ཆ་བཤད་བྱས་ནས་ཚོགས་པ་དང་དེ་འདྲས་སྐུལ་མ་བྱེད་རྒྱུ་དེ་འདྲས་རྩ་བ་ཉིད་ནས་མ་མི་མང་རེད། མི་མང་ཡིན་དུས་མི་མང་གི་བསམ་བློ་ག་རེ་ག་རེ་བཤད་སྲིད་པ་རེད། འདི་འདྲའི་ཐོག་ལ་ཨེ་ནི་གཅིག་གི་ཚེ་གཅིག་གི་ཚིག་ཐོས་པ་དང་དེ་འདྲ་སྨྲས་པ་ཡོང་སྲིད་ཀྱི་རེད། དེ་འདྲའི་ཐོག་ལ་འདི་རེད་ལབ་ནི་ང་རང་ག་རེ་མཐོང་པ་དེ་དེ་ག་རང་ཞུ་ཡ་ཡོད། འོ་ཐུགས་རྗེ་གནང་། རྩ་བའི་ད་ལྟ་གོང་དུ་བློ་བཟང་དབང་རྒྱལ་ལགས་དྲི་བ་ངས་ཟླ་བོ་ལོ་ཆགས་ཀྱི་འདུག་བ། ཡིན་པ་ཡིན་ནའི་ངས་ཚིག་དེ་གསལ་པོ་ཞུ་ན་བསམ་ཟེར་བ། སྐུ་ངོ་སྲིད་སྐྱོང་མཆོག་གིས་30་དུས་དྲན་མཛད་སྒོའི་ཐོག་ལ་ཡང་ངས་ཡང་མོ་ཞུ་མེད་ན་ཟེར་བ། ཡང་ག་རེ་གསུངས་པ་དེ་ཡང་ང་རང་དྲི་བའི་གི་ལུང་འདྲེན་དང་སྦྲགས་ཞུ་ན་བསམ་ཟེར། ད་ལྟའི་འཁྲུག་ཆ་དང་གླེང་སློང་བྱུང་བཞིན་པ་འདི་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་གཏམ་བརྗོད་རང་དབང་ཡོད་རེད། སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། བཀའ་ཤག་ནས་སྐྱོན་བརྗོད་འདི་ལ་མོས་མཐུན་མེད། ཡིག་ངག་གཉིས་ཐོག་ནས་གསལ་བཤད་གནང་བ་ཡིན། ཨ་ནི་ཁག་ཅིག་ལ་ཡ་ལབ་ཡ་མི་འདུག་གསལ་བཤད་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་འཛིན་སྐྱོང་བཀའ་ཤག་ནས་ཁྲིམས་དང་མཐུན་འདུག་མི་འདུག་དྲང་བདེན་བྱེད་འདུག་བྱེད་མི་འདུག་ཨ་ནི་ད་ཁྲིམས་ཞིབ་ཁང་ཕེབས་རེད་འདི་གསུངས་སོང་བ། ད་ལྟ་གོང་དུ་ད་ཅིག་དྲི་བ་དེ་ཕེབས་ཚར་སོང་། དེ་ཡིན་ནའི་ད་འདི་དང་འབྲེལ་བའི་སྐབས་ལ་ད་འཕྲིན་ལས་སྐལ་བཟང་ལགས་ཀྱིས་གསུང་ཡ་ལ་ཁྲིམས་ལ་བཀལ་ཡ་གི་ཕར་ཞིག་ག་ལ་ད་དགོངས་པ་ཡོད་ས་མ་རེད། ད་ནང་འགྲིག་བྱེད་ཀྱིན་གསུང་གི་འདུག་བ། དེ་ཡང་ཌའི་ལོག་ཐོག་ནས་གྲོས་མོལ་ཐོག་ནས་གནང་གི་ཡིན་བསམ་པ་ཚོ་ཐུགས་རེ་རེ་བ་འདི་གནང་གི་འདུག་བ། ད་ཌའི་ལོག་གྲོས་མོལ་འདི་ག་འདྲས་གནང་གི་གསུང་གི་རེད། རྣམ་པ་ཚོ་འཆར་གཞི་ག་འདྲས་ཡོད་རེད། སུ་དང་སུ་སྐོར་ལ་ཡ་གནང་གི་རེད། ག་འདྲས་གནང་གི་རེད། འདི་སྐོར་ལ་ཡ་འདི་གསུང་ཐུབ་ན་ཁ་གསལ་པོ་ཡོང་ས་རེད། ཨོ་ཐུགས་རྗེ་གནང་། དེ་ཡག་པོ་འདུག་ཁ་གསལ་པོ་ག་ཚོད་བཟོ་ཐུབ་པ་ཡིན་ན་ང་འདྲ་ཆ་བཞག་ནས་མར་ལོག་འགྲོ་དུས་གཉིད་ཁུག་དུས་སྐྱིད་པོ་འདུག་ཁ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། ད་ལྟ་ཁྱེད་རང་དྲི་བ་དང་མཉམ་དུ་ལ་ཡང་ང་གནས་ཚུལ་གཅིག་དྲན་སོང་། ད་ལྟ་སྐུ་ངོ་སྲིད་སྐྱོང་གིས་གཏམ་བཤད་གནང་བའི་སྐབས་ལ། ད་ལྟ་གནས་ཚུལ་དང་པོ་ངས་དང་པོ་འདི་ཞུ་ཆོག་པ་བྱེད། ད་ལྟ་ང་ཚོ་ཁྲིམས་ལ་བཀལ་གྱི་མེད་ཟེར་ལབ་ནས་ངས་ཞུ་གི་མེད་ད། ཨོ་མ་ད་ངས་ད་ལྟ་གསལ་པོ་བཟོ་ཡ་ལ་ཁྲིམས་ལ་100%ང་ཚོ་སླེབས་ཡོང་གི་རེད། སླེབས་ཀྱི་རེད། ཡིན་ན་ཡང་ངའི་གི་བསམ་བློ་བཏང་སྟངས་བརྗོད་རོགས། ངའི་བསམ་པ་ལ་ཡ་ད་གཅིག་ནང་མི་ཅིག་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཅིག་ཡིན་ནའི་ངའི་བསམ་པ་འདི་ལ་སི་ལ་སླེབས་ཀྱི་རེད་བསམ་གི་འདུག་མཐའ་མ་དེ་ལ་མི་བསམ་བློ་བཏང་སྟངས་ཅིག་གི་ལས་ཀ་བྱེད་སྟངས་ཅིག་ཡིན་པ་ཡིན་ན། དེ་ངས་མ་ཡོང་བ་ཅིག་གི་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་གི་འདུག་ཡིན་ན་ཡང་ད་ཕལ་ཆེར་ཁྱེད་རང་གིས་མཁྱེན་གྱི་རེད་རེད་བ། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མང་པོ་ཞིག་ཁྱབ་ཚར་ཤག་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་མགྱོགས་པོ་ཁྲིམས་ལ་གཏུག་གི་རེད་ཟེར། ད་འདི་ཡོངས་གྲགས་འདྲ་ཞིག་རེད་འདུག་བ། དེ་ཡིན་དུས་ག་ལ་ད་གསལ་པོ་ཞེ་པོ་ཆགས་ཚར་རེད་བ། ད་ད་ལྟ་སྐུ་ངོ་སྲིད་སྐྱོང་གིས་ད་ལྟ་འདི་ཅིག་གསུངས་འདུག་བ། ག་ས། ཡིག་ངག་གཉིས་ཐོག་ནས་གསལ་བཤད་ཞུས་ཚར་ཡིན། ལན་གཅིག་ལ་ཡ་ཨ་ནི་གསལ་བཤད་བརྒྱུད་ནས་འགྲོ་གི་མི་འདུག་ཅིག་གསུངས་འདུག་བ། ད་འདི་ངེད་ཀྱིས་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ང་འདི་འདྲ་ཡང་དོ་སྣང་བྱས་དཔེ་དགའ་བོ་ཡོད། སྐུ་ངོ་སྲིད་སྐྱོང་མཆོག་གི་སྲིད་བྱུས་གཅིག་ཡོད་རེད་བ། དངོས་ཡོད་ཡིན་པ་དང་དངོས་ཡོད་མ་ཡིན་པ་དེ་འདྲ་མང་པོ་ཅིག་སྤྲེལ་སྤྲེལ་བཏང་བྱས། ཕ་ནས་ཚིག་ཁ་ཤས་བྱས་ཚིག་ཁ་ཤས་བྱས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཆ་ཚང་ཞུ་གི་མེད་ད། ཁ་ཤས་ཅིག་གིས་ ཧོམ་ཝོག་དེ་ཆ་ཚང་མ་གནང་བ་བྱས། འདི་ཁོ་རང་གིས་མཁྱེན་གྱི་འདུག་བ་སྲིད་སྐྱོང་། ཨ་ནི་མ་ནས་དྲི་བ་ཞིག་དྲིས་འདུག་ག་ལ་ཁོ་རང་གིས་ཕར་ལན་ཚིག་ཕྱུག་པོ་དེ་འདྲ་བླུགས། ཕར་ནས་གཅིག་བཤད་ཚུར་ཕྱོགས་ངོས་ནས་བཤད་དེ་དགོས་ཡུལ་འདྲ་ཞིག་འཁྱེར། འདི་ལ་ཡ་ཕར་སྒོ་ནས་དྲི་བ་བསྐུལ་ཐུབ་ཀྱི་མི་འདུག་བ། ད་ད་ལྟ་འདི་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན་སྐུ་ངོ་སྲིད་སྐྱོང་གིས། སྐུ་ངོ་སྲིད་སྐྱོང་དང་བཀའ་ཤག་གི་ཐོག་ནས་ལན་ཞིག་ཕུལ་ཡོད་ལབ་ན་ཕུལ་ཡོད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། མཐའ་མ་དེ་ལ་ཡ་དོན་ཚན་10་ཞིག་ཡོད་ཅིག་བཀོད་ཡོད་རེད་ད། ད་འདི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་ཅིག་མ་གནང་གོང་ནས་རེད་བ། ཝན་སའིཌ་རེད་བ། ཕྱོགས་གཅིག་གི་གནས་ཚུལ་ཅིག་རེད་བ། ང་ཚོ་ལ་ཡ་འདི་ལ་ཕྱོགས་གཉིས་ཡོད་རེད་བ། རྙོག་དྲ་ཟེར་མཁན་དེ་བྱུང་དུས་ག་ལ། ད་འདིའི་རྗེས་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་འགན་འཁྱེར་བྱས། ཨ་ནི་ད་ལྟ་གསལ་བཤད་ཅིག་གནང་སོང་བ། ཡིག་ཐོག་ཐོག་ནས་གསལ་བཤད་གནང་སོང་། པྲེས་ཀོན་ཕ་རེན་སི། ད་ང་ཚོ་མི་བློ་གཟུ་བོར་གནས་པའི་ཐོག་ནས་བསྡད་མཁན་ཅིག་ཡིན་པ་ཡིན་ན། དོན་ཚན་10་འདི་གསུང་བའི་སྐབས་ལ། ཁུངས་སྐྱེལ་ར་སྤྲོད་ཀྱི་རྩ་བ་ཉིད་ནས་གཅིག་ཀྱང་སྟོན་ཡ་མི་འདུག་མ་གསུངས་བསྡད་ཡ་ཅིག་མི་འདུག་ཅིག་ཡིག་ཆ་སྟོན་ཡ་མི་འདུག་ལ། ཁུངས་སྐྱེལ་ར་སྤྲོད་གཞན་པ་ད་ཅེས་མཐོང་མ་སོང་། ངས་འདི་སྐབས་ལ་དོན་ཚན་10་དེ་ནང་ལོགས་ལ། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་མར་གསལ་བཤད་གནང་བའི་སྐབས་ལ་ངས་ད་ལྟ་འདི་འཁྱེར་ཡོད། ཡིག་ཆ་ནས་ཕྱིན། ལས་ཁུངས་ཀྱི་ལས་ཤོག་སྒང་ལ་ཡོད་བཤད་རྒྱུ་ག་བ་ག་བ་ལ་འབྲེལ་བ་ཆགས་ཀྱི་འདུག་དེ་ཚོ་ཆ་ཚང་ཞིག་མར་བཀོད་གནང་འདུག་བཀོད་གནང་དུས་ག་ལ་ཡ་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་ཚར་བའི་རྗེས་ལ་ཡ། ད་འགན་ཅིག་ཡོད་རེད་ཡོད་མ་རེད། ད་འདི་ང་ཚོ་དྲི་བ་དྲིས་ཡོད་ད། རྙོག་དྲ་བྱུང་ས་དེ་ཐག་གཅོད་གནང་ས་དེ་བཀའ་ཤག་གིས་གནང་རེད། བཀའ་ཤག་གིས་གསལ་བཤད་ཅིག་གནང་རེད། དོན་ཚན་10་ཞིག་ཡོད་ཅིག་ད་འདི་ལ་ཡ་མ་རེད་ཤག་གསུང་གི་ཡོད་ད། སྐུ་ངོ་སྤེན་པ་ཚེ་རིང་ལགས་འདི་མ་རེད། ད་མདོར་བསྡུས་ནས་ཞུ་བ་ཡིན་ན་འདི་རྫུན་མ་རེད། དངོས་ཡོད་གནས་ཚུལ་འདི་རེད། ད་འདི་སོ་སོ་གི་ཅིག་མི་ང་ཚོ་སྒེར་གྱི་ཡ་མ་ནམ་རྒྱུན་ཅིག་ཡིན་པ་ཡིན་ནའི་ངས་སྐད་ཆ་བཤད་དུས་ག་ལ་ཡ་ཅིག་གིས་མ་རེད་ཞིག་ལབ་མ་རེད་ལབ་པ་ཡིན་ན། སོ་སོ་ལ་སྤོབས་པ་ཡོད་པ་ཡིན་ན། ད་དངོས་གནས་བྱས་ན་དགའ་བོའི་ཐོག་ནས་གང་མགྱོགས་མགྱོགས་ཅིག་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ད་བརྡབ་གསིག་མ་ཆགས་ཡ་གལ་ཆེན་པོ་ཞིག་རེད་བ། སྤྱི་ཚོགས་བསམ་བློ་བཏང་གི་མེད་པ་ཡིན་ན་ཡང་སོ་སོ་ལ་ཡང་དད་པ་ཡོད་པ་ཡིན་ན་གང་མགྱོགས་མགྱོགས་ད་ཅིག་གང་ཐུབ་ཐུབ་ཅིག་མགྱོགས་པོ་མགྱོགས་པོ་གསལ་བཤད་གནང་གི་རེད་བ། ད་དེ་ངས་ད་གིན་ག་རེ་བྱས་ནས་གནང་ཡོད་མ་རེད་དྲི་བ་ཆེ་ཤོས་ཤིག་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་ཚར་བའི་རྗེས་ལ་ཡ། ཨ་ནི་བཀའ་ཤག་གིས་ག་རེ་བྱས་ནས་གསུངས་ཡོད་མ་རེད། སྔོན་མ་གསུངས་བཞག་རྒྱུ་དེ་བལྟས་པ་ཡིན་ན། ཞེ་པོ་ཛ་དྲག་པོ་གསུངས་ཡོད་ད། ད་ཅིག་ཞེ་པོ་ཅིག་སྡུག་ཅག་ཡིན་པ་འདྲ་ཞིག་འདི་བཤད་པ་ཡིན་ན་ཧ་ལམ་ཧ་ལམ་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ད་སྒོ་རྒྱག་ཡ་མེད་པ་ཞིག་སྤྱི་ཚོགས་ནང་ལོགས་ལ་ཚབས་ཆེན་པོ་ཞེ་པོ་བྱས་པ་འདྲ་ཞིག་འདི་ཡིན་དུས་ག་ལ་ཡ། ཅིག་མི་གཅིག་མཉམ་དུ་ལ་ཡ་ཅིག་འགྲོ་གི་ཡོད་པ་ཡིན་ནའི་ལ་ཁ་དཀྱིལ་དུ་བ་ལ་བཞག་བཞག་རྒྱུ་འདྲ་ཞིག་ད། གསལ་བཤད་གནང་ཚར་བའི་རྗེས་ལ་ཡ་ཕར་ཕྱོགས་ངོས་ནས་འདི་རྗེས་ལ་ཡ་ཅིག་ལན་ཞིག་ཕུལ་དགོས་རེད་བ། ག་ཚོད་ཐུབ་ཐུབ་ཅིག་ཐེངས་མ་མང་པོ་མ་གནང་བ་ཡིན་ནའི་ཐེངས་མ་གཅིག་ཅིག་འདི་གཞི་བཞག་ནས། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་བཞག་རྒྱུ་དང་གསར་འགོད་གསལ་བསྒྲགས་འདི་གཞི་བཞག་ནས། གསལ་བཤད་ཞིག་གནང་དང་སྤྱི་ཚོགས་ནང་ཐབས་ཤེས་ཤིག་གནང་དང་། ཨ་ནི་ང་ཚོ་མི་མང་ཡིན་ནའི་ཉན་ས་ཞིག་ཡོད་རེད། འདི་རེད། ད་ད་ལྟ་འདི་རེད། ད་འདི་བར་དུ་འདུག་བ་ལ་ཡ། སྲིད་སྐྱོང་དང་ཁྲིམས་ཁང་གཅིག་པོ་མ་རེད་བ། འདི་བར་དུ་ལ་མི་མང་ཡོད་རེད། གསར་འགོད་པ་ཡོད་རེད། སྤྱི་འཐུས་གྲོས་ཚོགས་ཡོད་རེད། དེ་ཚོ་ཚང་མ་མི་ཁོ་རང་གནང་ཆོག་གི་རེད་བ། ག་རེ་གནང་གི་ཡོད་བ་དེ། དེ་གནང་བ་ཡིན་ན་ནི་འགྲིག་གི་མེད་བ། ད་དེ་ཚོ་མི་དེ་ཚོ་ཚང་མ་ཤར་རྒྱག་ཁྲིམས་ཁང་ལ་ཁོ་རང་གི་དགོངས་པ་ནང་བཞིན་ཅིག་གི་འགྲོ་དགོས་ཡ་དེ་འདྲ་ཡོད་མ་རེད་བ། ཁོ་རང་མི་ཚང་མ་སོ་སོའི་དུས་ཚོད་ལ་གཅིག་པ་འགྲོ་གི་རེད་བ། དྲང་པོ་བཤད་པ་ཡིན་ན། རང་དབང་ཡོད་པ་མི་ཚང་མ་ལ་ག་དུས་ག་དུས་འགྲོ་དགོས་ཀྱི་ཡོད་མེད་རྒྱ་ཆེ་ས་མང་པོ་ཞིག་ལ་བསམ་བློ་བཏང་ནས། འོ་འདི་འདྲ་འདྲ་ཞིག་ངའི་བསམ་པ་ལ་ཡ་དྲང་པོ་བྱས་མ་སོང་བསམ། སྐུ་ངོ་གི་གསལ་བཤད་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་ཚར་བའི་རྗེས་ལ་ཡ། འདི་མ་གནང་ཡ་འདི་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་རྐྱེན་ཆེ་ཤོས་ཅིག་འོ་འདི་རེད། ད་མི་ཚང་མ་ཧང་སངས་ནས་ད། དེ་འདྲས་ཀྱི་ད་འདིའི་རྗེས་ལ་ཁ་སང་ད་རིང་ཞོགས་ཀས་རང་ང་རང་ཞིག་ཅིག་ད་ལྟ་དོན་ཚན་10་དེ་ནང་ལ་བཀོད་བཞག་རྒྱུ་གི་གནས་ཚུལ། ཨ་རིའི་གྲོས་ཚོགས་འཐུས་མི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ། ད་ལྟ་ཁོ་རང་གིས་ཡང་ད་ལྟ་སྲིད་སྐྱོང་ལ་ཉེས་ཆད་ཡི་གེ་ཞིག་བཏང་འདུག་བ། ད་ཟླ་བ་གཅིག་གཉིས་ཤིག་སྔོན་ལ་ཤ་ད་རིང་ཞོགས་ཀས་རང་ངས་མཐོང་སོང་། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་གནང་བཞག་རྒྱུ་དེ་ཚོ་ཡག་པོ་ཞེ་པོ་གནང་གི་ཡོད་བ། ད་ལྟ་ངའི་ཕོན་ནང་ལ་ཡོད། ད་འདི་དང་འདི་འདྲ་བ་མང་པོ་ཅིག་གིས་ཡི་གེ་གནང་བཞིན་ས་བཀའ་ཤག་ལ། ད་ངས་གོ་གི་མི་འདུག་དྲང་པོ་བཤད་པ་ཡིན་ན། གོ་གི་མི་འདུག་ལབ་ན་གོ་ཡ་ཁུངས་སྐྱེལ་ཐུབ་ཀྱི་མི་འདུག་ང་ལ་ཡོད་མ་རེད་ཡིག་ཆ་དེ། འདི་ཚོ་ཚང་མ་བཀའ་ཤག་གི་དོན་ཚན་10་དེ་དང་ཚང་མ་འགལ་ཟླ་ཆགས་འདུག་གོ། ད་དྲང་པོ་བཤད་པ་ཡིན་ན། ད་འདི་ལ་ཡ་གསལ་བཤད་ཅིག་མ་གནང་བ་ཡིན་ན། ད་ནམ་རྒྱུན་ནས་ཞེ་པོ་གསུང་ཐུབ་མཁན་ཅིག་རེད་བ། གསུང་མཁན་ཅིག་རེད་བ། སྐུ་ངོ་སྲིད་སྐྱོང་འདྲ་ཆ་བཞག་པ་ཡིན་ན། སོ་སོ་ལ་ཡ་ཅིག་ཡོད་པའི་སྐབས་ལ་ཡ་ད་ག་བ་ལ་ཕེབས་པ་བྱུང་ན་ཕེབས་ནས། སྤྱི་འཐུས་གྲོས་ཚོགས་ནང་ལ་ད་ག་རང་རེད་དོ། བཀའ་བློན་དངོས་གནས་སོ་སོ་ལས་རྒན་པ། ཅིག་དངོས་གནས་ལོ་མང་པོ་ཞབས་ཕྱི་ཞུས་ཚར་རྒྱུ་དེ་ཚོ་ལས་ཅིག་དྲི་བ་དང་ལན་རྒྱག་པའི་སྐབས་ལ་ཞེ་པོ་ཅིག་དེ་མཐོང་ཆུང་གནང་གི་འདུག་ད་གིན་ཁ་སང་ཁྱེད་རང་ཚོ་ཕལ་ཆེར་གཟིགས་ཡོད། སྤྱི་འཐུས་གཅིག་གིས་གསུངས་སོང་། ང་དེ་དཔེ་སྣང་བ་འགྲོ་སོང་། གལ་ཆེ་ཤོས་དེ་ལ་ང་རང་ཚོ་དུས་རབས་21་ལ་ང་སྤུ་གུ་ཕ་མ་ཞིག་ཡིན་པ། སྤུ་གུ་གཉིས་ཡོད། མིག་དཔེ་སྟོན་ཡས་དེ་གལ་ཆེན་པོ་ཞེ་པོ་རེད་འདུག་ད་ཁ་ནས་ག་རེ་བཤད་ན་མ་བཤད་ན་དེ་གནས་སྟངས་ཁག་ཁག་རེད། མིག་དཔེ་ཡག་པོ་སྟོན་ཡས་དེ་གི་ཞེ་པོ་ཅིག་འགྲོ་གི་འདུག་བ། ད་གིན་ངས་གྷན་དྷི་ཇི་གི་ལབ་པ་རེད་ཤག་གྷན་དྷི་ཇི་གིས་སོ་སོ་སྟོན། མིག་དཔེ་སྟོན། མི་ལ་འགྲོ་གི་འདུག་བ། དེང་སང་དུས་ངན་ཚར་གཅིག་ལ། ད་སྐུ་ངོ་སྲིད་སྐྱོང་གིས་ག་བ་ཡིན་པ་ཡིན་ན་ཡང་མིག་དཔེ་སྟོན་ཡས་དེ་དཀའ་ངལ་ཞེ་པོ་ཞིག་འདུག་བ། ད་ད་ལྟ་གཅིག་ཁ་སང་གསུམ་བཅུའི་དུས་དྲན་གྱི་སྐབས་ལ་གསུང་ཡས་དེ། ངས་ཁོ་རང་ཚོ་ལ་ཡ་ཁྱེད་རང་ཚོ་རང་དབང་རེད། སྐད་འབོད་བྱེད་མཁན་དེ་ཚོ་ལ་ཡ། རང་དབང་རེད། ཅིག་ཅིག་ཞུ་ཅིག་ཅིག་འདི་བྱས་ན་འགྲིག་གི་ཡོད་རེད་གསུངས་སོང་བ། རྫུན་མ་རྫུན་རྐྱང་རེད་ད། ཁྱེད་རང་གིས་གཟིགས་ཡོད་རེད་བ། ས་གནས་ག་བ་ག་ས་ལ་ཡ་ཉི་མ་གཅིག་མ་ཕེབས་ཡོད་མ་རེད་ད། ཨ་ལོ་མ་སོང་ན་ཁ་སང་དེ་རྒྱ་གར་ལ་གསུང་སྟངས་བལྟས་པ་ཡིན་ན། ཁོ་ཚོ་རྩར་ཕྱིན་རྗེས་ཨ་ནི་ཨོ་ད་ཁྱེད་རང་ཚོ་འགྲིག་གི་ཡོད། ཁྱེད་རང་ཚོ་ཐོབ་ཐང་རེད་མ། ག་བ་ཕེབས། ཉི་མ་གཅིག་ང་ཚོ་དེ་ཆ་ད་གིན་ཁོ་རང་གསུངས་པ་ནང་བཞིན་གནམ་གཤིས་དེ་འདྲའི་སྡུག་ཅག་ལ་མི་རྒན་པ་མི་ཁ་ཤས་སྙིང་ནང་ལ་སྨན་ཁང་འགྲོ་བ་ཁེལ་ལ་དེ། ད་ལྟ་ཁོ་ཚོ་ཨ་རི་ཡུ་རོབ་ཁེ་ན་ཌ་སྲིད་སྐྱོང་མར་ཡོང་རྗེས། ཨོ་ད་ང་ཚོ་དངོས་གནས་འདི་འདྲ་རེད། ངས་ཐབས་ཤེས་བྱེད་ཀྱི་ཡིན་ད། བཀའ་མོལ་གནང་ག་ཅིག་ཕེབས་ཡོད་མ་རེད། གནམ་ཐང་ནས། ཕྱོགས་གཅིག་ནས་ལྟ་ན་སེམས་པ་སྐྱོ་བོ་རེད་ད། ང་རང་ཚོ་བདམས་བཞག་པའི་འགོ་ཁྲིད། གནམ་ཐང་ནས་ཨ་ནི་ཡིབ་ནས། ཕར་ཕེབས་འོ་ཁེལ་གྱི་འདུག་བ། འདི་ཡིན་པ་མ་ཟད་འདིའི་སྒང་ལ་ད་དུང་སྡུག་ག་ཅིག་ག་རེ་ཡོད་ལབ་པ་ཡིན་ན་རེད་བ། ཕ་གིའི་མི་མང་དཀྱིལ་ལ་ཡ་གཏམ་བཤད་གནང་བའི་སྐབས་ལ་ཡ། མཐོང་ཆུང་བཏང་ཡོད་ང་ཚོ་ལ་ཡ། མི་ཁ་ཤས་ཅིག་རེད་ཤག་མི་ཁ་ཤས་ཅིག་ག་བ་ཡོད། འདི་སྐབས་འདི་ཁོ་རང་གསུང་ས་ད་ག་རང་ལ་རེད་བ། ངས་ཡར་མར་རྩད་གཅོད་བྱེད་ཡོང་དུས་སྐབས་ལ་ཚོགས་ཁང་ནང་ལོགས་ལ་ཡ། སྲིད་སྐྱོང་གི། སྐུ་ངོ་སྲིད་སྐྱོང་གི་གཏམ་བཤད་གནང་བའི་སྐབས་ལ་ག་ལེ་ག་ལེ་མི་ཚང་མ་མར་ཐོན་ནས་མི་ཞེ་དྲག་ལྷག་མི་འདུག་ཟེར་བུ་ལ་ཡ། ཕྱི་ལོགས་ལ་མི་གང་ལ་གང་འཚམ་ཞིག་ཡོད་རེད། མི་གི་གྲངས་ཀ་དེ་ཚོ་ཡན་ཆད་ལས་རྦད་ཁོ་ར། གོ་སྐབས་ཟིན་བྱས་ཨ་ནི་མཐོང་ཆུང་གནང་ཡ་དང་དམའ་འབེབས་བྱས་ཡ་དང་དེ་ཚོ་ཆ་ཚང་ཅིག་གནང་ཡོད། ད་གོ་སྐབས་རྩ་བ་ཉིད་ནས་གློད་ཡོད་མ་རེད། ད་གང་ཅི་རྡོག་རྡོག་ཞུས་པ་ཡིན་ན། ད་ལྟ་ཁོ་རང་གསུང་སྟངས་བལྟས་པ་ཡིན་ན་ཞེ་པོ་ཅིག་མོས་མཐུན་ཡོད་པ། བསྔགས་བརྗོད་ཞེ་པོ་ཡོད་པ། ཁོ་རང་ཚོ་ལ་ཡ་ཞེ་པོ་ཅིག་སེམས་ཀྱི་ད་ཚོར་བ་འདྲ་བོ་ཅིག་ཡོད་པ་འདྲ་བོ་གསུངས་འདུག་བ། དེ་ཚོ་100%་ནས་100%་དངོས་ཡོད་གནས་ཚུལ་མ་རེད་ཟེར་ནས་འོ་དེ་ཞུ་ཡ་འཕྲོ་སོང་། ཨ་ལས་འོ་དེ་བྱས་ཤག་འོ་ད། ད་ངས་དེ་ངས་ད་གིན་འདི་ངས་གནད་འགག་ཞིག་མཐོང་སོང་། ངས་བརྗེད་ཤག་དགོངས་དག་ད་ཌའི་ལོག་དེ་ང་ཚོ་ཐབས་ཤེས་ཁ་ཤས་ཤིག་རེད་ད། ད་ལྟ་ང་ཚོ་ཨི་མི་ཌི་ཡེ་ཊི་ལི་ད་ལྟ་ང་ཚོ་ཐད་ཀར་ང་ཚོ་འབོད་སྐུལ་ག་རེ་ཞུ་དགོས་ལབ་པ་ཡིན་ན། དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། ད་འདི་ང་ཚོ་ཐབས་ཤེས་བཟང་ཤོས་ཤིག་མཐོང་གི་ཡོད་ད། ཕྱོགས་གཉིས་ཀ་ལ་ཡང་ཁེ་ཕན་ཡོད་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་ཁེ་ཕན་ཡོད་ཅིག་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ལྟ་སྤྱི་ཚོགས་གནས་སྟངས་འདི་འདྲའི་ཅིག་སྐབས་ལ་ཡང་ཕྱག་ལས་གནང་ག་འགྲོ་བ་ཡིན་ན་ལྕགས་སྲིན་པོ་ཞུ་གི་ཡོད་རེད་བ། ག་བ་ཕྱོགས་ལ་ཡིན་པ་ཡིན་ན་ཡང་། འདི་གཙང་མ་བཟོ་དགོས་ཡ་དེ་ཁོ་རང་ཚོ་ལ་ཁེ་ཕན་ཡོད་རེད། དྲང་པོ་བཤད་པ་ཡིན་ན་ང་ཚོ་སྒྲིག་འཛུགས་དེ་གཡུག་ཞིག་ད་ངས་དང་པོ་སོ་སོ་ཡིན་པ་ཡིན་ན་མི་མང་དཀྱིལ་ལ་ཕེབས་དགོས་ཀྱི་ཡོད་རེད། ཕྱག་ལས་གནང་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཡ་ཕར་ཕྱོགས་ལ་ལབ་དགོས་ཡ་ཡོད་མ་རེད། ཚུར་ཕྱོགས་ལ་ལབ་དགོས་ཡ་ཡོད་མ་རེད། ཕར་དྲང་པོ་ལ་ལབ་དགོས་ཡ་ཡོད་མ་རེད། ཚུར་རྫུན་མ་ལ་ལབ་དགོས་ཡ་ཡོད་མ་རེད། དམིགས་བསལ་ཚོགས་ཆུང་ཞིག་བསྐོ་རོགས་ཞེས། མི་མང་ནང་ལོགས་ལ་བརྡབ་གསིག་འདི་འདྲ་ཐེབས་ཀྱི་འདུག་ད་ད་ལྟ་སྲིད་སྐྱོང་གིས་གསུངས་པ་ནང་བཞིན་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་ཁ་ཅིག་འདི་འདྲ་ཡོང་གི་འདུག་འདི་ཡིན་ཙང་དམིགས་བསལ་ཚོགས་ཆུང་ཞིག་བསྐོ་ཐུབ་པ་ཡིན་ན། ང་ཚོའི་རེ་བ་དང་ཤོས་དེ་ད་གིན་ད་ག་རང་རེད། ངས་ཞུས་པ་ནང་བཞིན། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་གསལ་བཤད་གནང་ཚར་བའི་རྗེས་ལ་ཡང་། བཀའ་ཤག་གིས་གསལ་བཤད་ཞིག་གནང་། ཕྱོགས་གཉིས་ཀ་ནས་མི་མང་ལ་ཡང་ག་ཚོད་ཐུབ་ཐུབ་ཅིག་གིས་གསལ་བཤད་ཞིག་གནང་ཐུབ་པ་ཡིན་ན། ད་འདི་ང་ཚོ་ཐབས་ཤེས་ཡག་ཤོས་ཅིག་རེད། དྲང་པོ་བཤད་པ་ཡིན་ན། ད་གལ་སྲིད་དེ་ཚོ་ཚང་མ་ཡོང་གི་མེད་པ་ཡིན་ན། ད་ང་ཚོ་ཐབས་ཤེས་གཞན་པ་ཡག་ཤོས་ཅིག་ག་རེ་ལབ་ན། ང་ཚོ་དམིགས་བསལ་ཚོགས་ཆུང་བསྐོ་ཡས་དེ་རེད། ད་འདི་འཛམ་བུ་གླིང་གི་འགྲོ་སྟངས་རེད་བ། ཀ་མི་ཊི་བསྐོ་ཡས་ཅིག་རེད་བ། ད་འདི་བརྒྱུད་ནས་ང་ཚོ་ག་ལ་གང་འཚམ་ཅིག་ཕན་ཐོགས་ཐུབ་ཀྱི་རེད་བསམ་གྱི་འདུག་ངའི་བསམ་པར། ད་མ་འོངས་པ་ལ་ཡིན་པ་ཡིན་ན་འདི་འདྲ་བྱེད་མཁན་ཞིག་སླེབས་སོང་ན། དངངས་སྐྲག་ཞིག་སྐྱེ་ཡས་ཅིག་ཡོད་རེད་བ། ཨོ་ངས་ཅིག་བྱེད་ག་བྱེད་ན་ང་ཉང་གི་ལ་ད་ཞིག་མ་ཅིག་མི་མང་སྐད་རྒྱག་ཡོང་གི་རེད། དམིགས་བསལ་ཚོགས་ཆུང་བསྐོ་ཡོང་གི་རེད། ད་ལྟ་ཆ་ལ་ཡང་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་བློ་བཟང་སེང་གེ་ལགས་ཆགས་ཀྱི་ཡོད་རེད་ད། མ་འོངས་པ་ལ་མི་གཞན་པ་ཞིག་སླེབས་ཀྱི་རེད་བ། ང་ཚོ་ཁོ་རང་ལ་ཡང་ཅེས་དེ་བྱེད་ཀྱི་ཡོད་མ་རེད་ད། ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ང་ཚོ་ལས་འགུལ་དེ་སྤེལ་གྱི་ཡོད་རེད་ད། དྲང་པོ་བཤད་པ་ཡིན་ན། བརྟན་པོ་ཞེ་པོ་ཅིག་དཀའ་ངལ་ཚང་མ་གཞི་རྩ་ག་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། མི་མང་གི་ཆབ་སྲིད་ཀྱི་གོ་རྟོགས་མེད་པའི་རྐྱེན་གྱིས་དཀའ་ངལ་གྱི་སོན་རྩ་བ་འོ་དེ་ནས་རེད་ད། དྲང་པོ་བཤད་པ་ཡིན་ན། མི་མང་གི་སྐུ་ཚབ་ཡག་པོ་ཞིག་བདམས་ཐུབ་ཀྱི་ཡོད་མ་རེད། འགན་འཁྱེར་ཐུབ་ཀྱི་ཡོད་མ་རེད། ད་འདི་མེད་པ་བཟོ་ཡས་དེ་ང་ཚོ་གི་ཐབས་ཤེས་ཡག་ཤོས་ཅིག་རེད། ད་རེས་ང་ཚོ་ལས་འགུལ་སྤེལ་དགོས་ཡས་ཀྱི་དམིགས་ཡུལ་གཅིག་འདི། མི་མང་གི་ཆབ་སྲིད་གོ་རྟོགས་སྤེལ་ཐུབ་པ་ཡིན་ན། ལམ་སང་ལམ་སང་གྲུབ་འབྲས་ཐོན་གྱི་མ་རེད་དེ། ཡིན་པ་ཡིན་ན་ཡང་ག་ལེ་ག་ལེ་ག་ལེ་ང་ཚོ་སླེབས་ས་ཅིག་ལ་སླེབས་ཀྱི་རེད་ཟེར་ནས་བརྗོད་ཡོད་རེད་བ། ད་རིང་ང་ཚོ་གནས་ཚུལ་མང་པོ་ཅིག་གི་དྲང་བདེན་གྱི་ལས་འགུལ་སྤེལ་མཁན་ཚོ་རེད། ད་ང་ཚོ་སྐད་འཕྲིན་ནང་ལ་ཡང་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ནས་མི་མང་མང་པོ་ཞིག་དོ་སྣང་བྱེད་ཀྱི་འདུག་ང་ལ་དེ་འདྲའི་ལབ་མཁན་མང་པོ་བྱུང་སོང་། འཛིན་གྲྭ་11་12་ཐོན་རྒྱུ་སྤུ་གུ་དེ་འདྲས་ཀྱིས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཆ་བཞག་ན་སྤྱི་འཐུས་ཚོགས་གཙོ་ལོ་10་གནང་རེད། བཀའ་བློན་ཁྲི་པ་ལོ་10་གནང་རེད་དེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལབ་ན་ངོ་ཤེས་ཀྱི་མི་འདུག་ངོ་མ་འདུག་དེ་འདྲས་ང་ཚོ་མི་མང་གི་འདི་ཡོད་ད། རྒན་ལགས་སྙིང་པོ། དོ་སྣང་མ་བྱེད་པ་བྱེད། དེ་ཡིན་དུས་ག་ལ་འདི་ང་ཚོས་སེལ་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་ག་ལ་གང་ས་ཅིག་ངས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ད་མི་མང་གི་ཆབ་སྲིད་གོ་རྟོགས་དེ་ང་ཚོ་སྤེལ་ཐུབ་པ་ཡིན་ན། མི་མང་ཚང་མ་ང་ཚོ་དམག་མི་ཆགས་འགྲོ་གི་རེད་བ། ཨ་ནི་སུ་གང་གིས་ང་ཚོ་མགོ་སྐོར་བཏང་ཐུབ་ཀྱི་མ་རེད། སུ་གང་གིས་ང་ཚོ་བརྡབ་གསིག་བཟོ་ཐུབ་ཀྱི་མ་རེད། ང་དྲི་བ་དེ་འདི་ཡིན་ད། རྣམ་པ་ཚོའི་དགོས་འདུན་གཙོ་བོ་ཞོག་དགོས་འདུན་གཙོ་བོ་དེ། ད་ག་རེ་སྲིད་སྐྱོང་འདི་ནང་ལ་ད་ལྟའི་ཡིག་ཆ་ནང་བྱས་པ་ཡིན་ན། སྲིད་སྐྱོང་ཕྱིར་འབུད་བྱེད་དགོས་ཡོད། འགྱུར་བ་བཏང་དགོས་ཡོད། ཨིམ་པིཆ་མེན་ཊི་ཡིན་ཟེར་ཞིག་གསུངས་འདུག་ད་ལྟ་གཅིག་འགྲེལ་བཤད་གནང་དུས་ཙང་ནས་ང་ཚོ་གྲོས་མོལ་བྱེད་དགོས་རེད། སྐད་ཆ་བཤད་དགོས་རེད། ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ནས་ཨ་ནི་འདི་བྱུང་བ་ཡིན་ན་ཨ་ནི་ཡག་པོ་འདུག་གསུངས་པ་རེད་བ། དེ་ཡིན་ཙང་ངའི་དྲི་བ་ག་རེ་ཡིན་ན། ད་ང་དྲི་བ་གསུམ་ཞིག་བྱས། དྲི་བ་དང་པོ་དེ། རྣམ་པ་ཚོས་ཀྱི་དགོས་འདུན་དེ་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ནས་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་ཡ་ཡིན་པ་ཡིན་ན། ཨ་ནི་ཞིབ་འཇུག་ཚོགས་ཆུང་ད་ལྟ་མ་བཙུགས་གོང་ནས་བརྒྱུད་རིམ་གྱི་མ་ཕྱིན་གོང་ནས་བ། ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་མ་ཐོན་གོང་ནས་རྣམ་པ་ཚོ་སྲིད་སྐྱོང་འཕོ་འགྱུར་བཏང་དགོས་ཡོད་ཟེར་ཡ་དེ་གཞི་ག་པར་བཅོལ་དགོས། ད་དགོས་འདུན་ངོ་མ་དེ་སྲིད་སྐྱོང་འཕོ་འགྱུར་བཏང་དགོས་ཡོད་ཟེར་ཡ་དེ་རེད། ཞིབ་འཇུག་ཚོགས་ཆུང་སྙན་ཐོ་དགོས་ཡ་རེད། ཞིབ་འཇུག་ཚོགས་ཆུང་བཙུགས་ཡ་རེད། དགོས་འདུན་ངོ་མ་དེ་ག་རེ་རེད་ད། དྲི་བ་གཅིག་དེ་ཡིན་པ། གལ་སྲིད་ད་གྲོས་ཚོགས་ཐོག་ནས་བ་ད་ཅི་གསུང་བ་ད་ང་ཚོ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བ་བསམ་བློ་དེ་ད་ང་ཚོ་ཚང་མ་ག་རེ་ཟེར་ན་བོད་སྤྱི་པ་དང་ཚང་མ་ལ་ཡང་བསམ་བློ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་དང་ཕུགས་རྒྱང་རིང་པོ་ཞེ་པོ་ཅིག་ཐོག་ནས་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙང་ནས་ད་དཔེར་ན་སྲིད་སྐྱོང་འཕོ་འགྱུར་དང་གཅིག་གི་གནད་དོན་གསུང་དུས་ཙང་ནས་ད་དཔེར་ན་ད་ཅི་གསུང་ཡ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས། ད་ཅིག་མཛད་རྗེས་ཚོ་ངོ་སོ་བཏང་གི་འདུག་གསུང་ཡ་ལ་སོགས་པའི་ད་ལྟ་གནས་ཚུལ་མང་པོ་ཞིག་རྣམ་པ་ཚོས་འགྲེལ་བཤད་གནང་སོང་བ། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཙོ་བོ་གཅིག་དེ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་མང་ཚོགས་ཀྱི་འོས་འདེམས་ལས་བྱས་པའི་འགོ་ཁྲིད་ལ་གནང་བ་དེ་ད་ངས་རིང་ནས་སྙིང་དུ་བརྣག་པའི་འདོད་དོན་དེ་འགྲུབ་སོང་ཞེས་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་བཀའ་ཕེབས་ཚར་ཡོད་དུས། ད་ལྟའི་ང་ཚོའི་གི་སྤྱི་ཚོགས་ཀྱི་དམངས་གཙོའི་གི་བརྒྱུད་རིམ་འདི་བ་ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་བའི་གི་ད་ད་ལྟའི་གི་ད་འགོ་ཁྲིད་འདི་ལ་ཡང་མུ་མཐུད་མ་ཕྱིན་བྱས་བྱས་འདི་ལ་ཡང་བར་ཆད་འདྲ་བོ་ཅིག་བྱུང་བ་ཡིན་ན། རྒྱ་ནག་གཞུང་དང་ཕྱིའི་རྒྱལ་ཁབ་ནས་ལྟ་མཁན་ཚོས་གི་ད་རྒྱལ་བ་རིན་པོ་ཆེ་གི་སྲིད་དབང་རྩིས་སྤྲད་པ་རེད་དེ་ད་མང་གཙོའི་གི་འདི་ལག་ལོངས་བྱུང་མ་སོང་བ། འགོ་ཁྲིད་འཕོ་འགྱུར་ཕྱིན་སོང་བ། ད་གང་ལྟར་རྒྱལ་བ་རིན་པོ་ཆེ་འདི་གསུང་ཡ་འདི་ཏག་ཏག་བསྡད་མ་སོང་བ། དགོངས་གཞི་འགྲུབ་མ་སོང་བ་ཟེར་ཡ་འདི་འདྲའི་གི་གནས་ཚུལ་ཅིག་ཡོང་སྲིད་ཀྱི་རེད་མ་རེད། དེ་འདྲའི་སྒང་རྣམ་པ་ཚོ་རྒྱ་ཆེན་པོའི་གི་དགོངས་པ་བཞེས་ཡ་བྱུང་ཡོད་ན་མེད་ན་ཟེར་གྱི་ངས་དྲི་བ་གཉིས་པ་འདི། དྲི་བ་གསུམ་པ་དེ་ག་རེ་ཞུས་པ་ཡིན་ན་ར། ད་ང་ཚོ་ཕུགས་རྒྱང་རིང་པོ་ད་ལྟ་ངས་ཞུས་ནས་ཕུགས་རྒྱང་རིང་པོ་དང་རྒྱ་ཆེ་ས་ཞེ་པོ་ཅིག་ལ་ཡ་བསམ་བློ་བཏང་བ་ཡིན་ན། ད་ཁ་སང་ད་ལྟའི་གི་ང་ཚོའི་གི་དོན་རྐྱེན་འདི་དང་འབྲེལ་བའི་ཐོག་ནས་ད་མི་ལས་འགུལ་སྤེལ་མཁན་དང་དེ་འདྲ་མང་པོ་ཞིག་བྱུང་ཡོད་ཙང་ནས་ཁ་སང་ཉི་མ་ཐེངས་མ་ཅིག་དགེ་འདུན་པ་གཅིག་ཡོད་པ་དེ་འདྲའི་གནས་ཚུལ་ཐོག་ལ་ཡང་ཡག་པོ་མ་བྱུང་ཡིན་ན་རང་ལུས་མེར་སྲེག་དང་དེ་འདྲའི་གནས་ཚུལ་ཡང་ཡོང་མ་སྲིད་པ་མ་རེད་ཟེར་དེ་འདྲའི་གནས་ཚུལ་ད་ཡོང་བསྡད་པ། དེ་འདྲ་ཡིན་དུས་དེ་འདྲའི་གི་ལས་འགུལ་སྐབས་ལ་ཡིན་པ་ཡིན་ནའི་གནས་ཚུལ་ག་རེ་ཡིན་ནའི་ཡོང་སྲིད་པ་རེད་པ། དེ་འདྲའི་གི་གནས་ཚུལ་དེ་འདྲའི་འདྲ་མི་འདྲ་དེ་འདྲ་བྱུང་བ་ཡིན་ན། ང་ཚོ་ད་ལྟ་རྒྱ་གར་དེ་ལ་སྐྱབས་བཅོལ་བྱེད་ཀྱི་པ། རྒྱ་གར་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་བོད་ཀྱི་གནད་དོན་ཐོག་ལ་ངས་མི་རྒྱ་གར་གཞུང་གི་མི་གཅིག་གིས་བཙུམས་བསྡད་ཡོད་ཟེར་བ། ང་ཚོ་ད་ལྟ་སོ་སོ་སྣང་བ་ག་རེ་རེད་པ། ད་གཞུང་དང་མི་མང་དང་ང་ཚོ་ཚང་མས་བསམ་བློ་ག་རེ་བཏང་བ་ཟེར་ན། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རྒྱ་གར་གཞུང་ང་ཚོ་དེ་ག་རེ་ནས་ཚབ་ཐུབ་པར་ད་ག་འདྲ་དྲང་པོ་ཞུ་བ་ཡིན་ན་ར། སོ་སོའི་སྲིད་སྐྱོང་གདམ་དགོས་རེད། སྤྱི་འཐུས་གདམ་དགོས་རེད། གཞུང་ཡོད་ཟེར་ཅིག་ལབ་དགོས་པ་འདྲ་ང་ཚོ་ང་རང་ཚོ་སྣང་བ་རེད། ད་ཅིག་འགྲོ་བསྡད་ཀྱི་ཡོད་དེ། ཡིན་ནའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གནས་ཚུལ་དེ་འདྲའི་ལྷག་པ་ཡིན་ན་གལ་སྲིད་དེ་འདྲའི་ལྷག་པ་ཡིན་ནའི་ཐད་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་ཡིན་པ་ཡིན་ནའི་རྒྱ་གར་གཞུང་ལ་ཡང་མཛད་དཀའ་མ་སྤྲད་དེ་ཞིག་གནས་ཡུལ་རྒྱ་གར་གཞུང་ལ་ཡང་མཛད་དཀའ་མ་སྤྲད་དེ་གལ་ཆེན་པོ་འདུག་ཟེར་ཞིང་ག་དུས་ཡིན་པ་ཡིན་ནའི་བཀའ་གནང་གི་འདུག་ག་ད་ང་ཚོ་ལས་འགུལ་འདི་འདྲའི་གི་སྐབས་ལ་ཡང་གནས་ཚུལ་འདི་འདྲ་ལྷག་ཅིག་ཆགས་ཡོད་ན་མ་འོངས་པ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་གནས་དང་མ་གནས་ཐོག་ལ་ཡང་རྒྱ་གར་གཞུང་གི་བཞེངས་ཕྱོགས་ལ་ཡང་འགྱུར་བ་འགྲོ་ཡ་དང་དེ་འདྲའི་གི་གནས་ཚུལ་འདི་འདྲ་ཡོང་མ་སྲིད་པ་མ་ཡིན་ཡིན་ཙང་ནས་འདི་འདྲའི་ཐོག་ལ་ཡང་ཕུགས་རྒྱང་རིང་པོ་དང་བོད་སྤྱི་པའི་གི་གནད་དོན་དང་འདི་འདྲའི་རྒྱ་ཆེ་ས་ལ་ཡང་རྣམ་པ་ཚོ་དགོངས་པ་བཞེས་ཡ་བྱུང་ཡོད་ནའང་མེད་ན་ཟེར་ཞིག་འོ་དེ་ངའི་དྲི་བ་གསུམ་དེ་འདི་ཡིན། ཨོ་ཐུགས་རྗེ་གནང་། ཨོ་ཀེ་ཏི་ཟི་ལགས། ཨོ་ཀེ་ཏི་ཟི་ལགས་དྲི་བ་གསུམ་གསུངས་ཏེ་དྲི་བ་ཕལ་ཆེར་10་15་ཅིག་ཆགས་ཡོད་ས་རེད། ད་འདི་ནང་ལ་དྲི་བ་མང་པོ་ཞིག་ཆགས་སོང་། ད་ག་དེ་དཔེ་ད་ག་རེ་དྲན་གྱི་ཡོད་པ་དེ་ངས་ལན་ཕུལ་ཆོག་པ་བྱེད། དང་པོ་དེ་ལ་ཡང་ད་ང་ཚོ་དགོས་འདུན་གཙོ་བོ་དེ་ག་རེ་རེད་དེ་གསུང་གི་འདུག་བ། ད་ཁག་ཡོད་མ་རེད། ང་ཚོ་དངོས་བྱུང་ནས་ཁག་པོ་ཞེ་པོ་འདུག་དྲང་པོ་བཤད་པ་ཡིན་ན། ད་ང་ཚོ་འདི་རུ་བ་ག་ས་ལག་པ་རིང་ཕུ་ཐུང་ཐུང་ལས་རུ་ཆགས་བསྡད་འདུག་བ། ང་ཚོ་ལ་དབང་ཆ་མེད། མི་མང་དཀྱུས་མ་ཡིན་དུས་ག་ལ་ཡ། ད་ང་ཚོ་ཅིག་དབང་ཆ་ཡོད་ན་ང་ཚོ་དགོས་ཡ་འདི་རེད། ཐག་འདི་ཏོག་དུམ་དུམ་བཅད་ཐུབ་ཀྱི་འདུག་བ། ད་ང་ཚོ་དངོས་བྱུང་ནས་ད་ དེ་འགྲོ་ས་འདུག་བས། དེ་འགྲོ་ས་འདུག་བས། དེ་ཅིག་ཅིག་ཡོང་ས་རེད་བས། དེ་ཡོང་ས་མ་རེད། མང་པོ་ཅིག་ལ་བསྟུན་དགོས་ཀྱི་འདུག་བ། ང་ཚོ་མི་མང་དཀྱུས་མ་ཡིན་དུས་ཙམ་ད་ང་ཚོའི་གནས་ཚུལ་མང་པོ་ཅིག་ཡིག་ཐོག་ལ་ཡོད་རེད། དྲང་པོ་བཤད་པ་ཡིན་ན། བཀའ་ཤག་ལ་ཡང་ཡིག་ཐོག་ཐེངས་མ་མང་པོ་ཕུལ་ཡོད་རེད། ད་ཆ་ཚང་ཞུ་མ་དགོས་ཅིག་མཐའ་མ་དེ་ལ་ང་ཚོ་ཡིག་ཆ་ག་རེ་ཕུལ་ཡོད་ལབ་ན། མི་7000དང་ཙ་ཙ་ཅིག་གིས་མཚན་རྟགས་བརྒྱབ་བྱས་ག་རེ་ཕུལ་ཡོད་ལབ་ན། བཀའ་ཤག་ལ་ཡང་ད་ལྟ་བར་དུ་གནས་ཚུལ་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་། བཀའ་ཤག་གིས་འགན་མ་འཁྱེར་བ་དང་བཅའ་ཁྲིམས་འགལ་བ་དང་གནས་ཚུལ་འདི་འདྲ་འདི་འདྲ་བྱུང་སོང་། འདི་ཡིན་ཙང་ཨ་ནི་ད་ཕྱི་ཟླ་2པའི་ཕྱི་ཟླ་2པའི་གི་ད་ཟླ་མཇུག་བར་དུ་ལ་ཡང་དུས་ཚོད་སྤྲད་ཀྱི་ཡིན། ཨ་ནི་བཀའ་ཤག་གིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་གྱིས། དེ་ང་ཚོ་སྙན་ཞུ་ཕུལ་ཚར། ད་ཡིན་ནའི་ཁྱེད་རང་མཁྱེན་གྱི་རེད་བ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་དགོངས་པ་ཞུ་གི་རེད་པས་ལབ་པ་ཡིན་ན། ང་ཚོས་རེ་བ་དེ་འདྲ་རྒྱབ་ཀྱི་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་དགོས་དོན་འདི་རེད་དེ། ད་འགྲུབ་ཡས་ཡོད་རེད་པས་ལབ་ན། ད་ད་ལྟ་བར་དུ་མཐོང་མཐོང་པ་རེད། འགྲུབ་ཡས་ཡོད་མ་རེད། ད་ང་ཚོ་གཉིས་པ་དེ། ད་ད་ལྟ་དུས་ཚོད་འདི་རེད། སྤྱི་འཐུས་གྲོས་ཚོགས་ལ་ང་ཚོ་རེ་བ་སྐྱོན་ཡས་དེ་རེད། སྤྱི་འཐུས་གྲོས་ཚོགས་ལ་རེ་བ་སྐྱོན་ཡས་དེ་རྒྱུ་མཚན་ཅིག་ཡོད་པའི་ཐོག་ནས་ང་ཚོ་རེ་བ་སྐྱོན་གྱི་ཡོད། ཁོ་རང་ཚོ་ལ་འགན་ཅིག་ཡོད་རེད་ད། དེ་ནི་སུས་སྤྱི་ཚོགས་ཀྱི་སྡིངས་ཆ་དང་བཅའ་ཁྲིམས་དང་དེ་འདྲ་མང་པོ་ཞིག་ལ་ཆགས་དུས་ག་ལ། ང་ཚོ་སྤྱི་འཐུས་གྲོས་ཚོགས་ལ་ཡང་འབོད་སྐུལ་ཞུ་གི་ཡོད་རེད། བཅའ་ཁྲིམས་དོན་ཚན་29དེ་ལག་བསྟར་བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཆ་རྐྱེན་དེ་འདྲ་དེ་འདྲ་དེ་འདྲ་ཚང་བཞག་ང་ཚོ་ཡིག་ཐོག་ལ་ཕུལ་ཚར། འདི་འགལ་གྱི་འདུག་ཟེར། ད་འདིའི་ཐོག་ལ་ཡང་གནས་ཚུལ་གཞན་པ་ཅིག་ཞུ་དགོས་ཀྱི་ཡོད། ད་འདི་རྗེས་ལ་ཞུ་ཆོག་པ་ཅིག་ད་འདི་སྤྱི་འཐུས་གྲོས་ཚོགས་ནང་གི་གནས་ཚུལ་འདི་ཡིན་པ་ཡིན་ན་ཡང་ང་ཚོ་རེ་བ་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ལ་འདི་འདྲ་བྱུང་དང་མ་བྱུང་དེ་ད་ང་ཚོ་ལྟ་ཡ་རེད། ད་གསུམ་པ་འདི་ལ་ཡང་ང་ཚོའི་རེ་བ་ད་ཡག་ཤོས་ཤིག་ད་འདི་དངོས་གནས་ཡོང་དགོས་ཀྱི་རེད་བསམ་ཡས་ཤིག་ང་ཚོས་ག་རེ་མཐོང་གི་ཡོད་ལབ་ན། དམིགས་བསལ་ཚོགས་ཆུང་བསྐོ་ཡས་དེ་རེད། ད་འདི་ག་ཤི་ད་ང་ཚོ་འགན་ཁ་ཚ་དེ་ང་རང་ཚོ་བདམས་བཞག་པའི་གི་སྤྱི་འཐུས་རྣམ་པ་ཚོས་འདི་ག་ཤི་ད་ཕལ་ཆེར་གསུང་ཐུབ་ཀྱི་རེད། ངས་སྤྱི་འཐུས་རྣམ་པ་ཁ་ཤས་ལ་ཞུ་རྒྱུ་བྱུང་། རྐུན་མ་ཅིག་ཡོད་པ་ཡིན་ན་རྐུན་མ་དེ་བཙོན་ཁང་ནང་བླུགས་མ་ཐུབ་པ་ཡིན་ནའི་རྐུན་མ་དེ་རྐུན་མ་རེད་ལབ་ནས་ངས་དང་པོ་ལབ་རོགས་བྱེད་ད་ཟེར། ཁྱེད་རང་ཚོ་འདི་ཕྱི་ད་ཁ་ནས་མར་ཐོན་རོགས་བྱེད་ད་ཟེར། བཙོན་ཁང་ནང་བླུགས་ཉེས་པ་བཏང་མ་བཏང་དེ་གཡུག་ཞོག་ཟེར། ངས་དང་པོ་དོན་ཚན་29ལག་བསྟར་བྱེད་ཀྱི་ཡོད་མེད་ད། ང་ཚོ་འདི་ཚོ་གཅིག་བྱེད་ཐུབ་པ་ཡིན་ནའི་ངའི་བསམ་པ་ལ་ཡ་ག་ལ་གང་འཚམ་ཞིག་གྲུབ་འབྲས་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཡ། འདི་གཅིག་རེད། ད་ད་ལྟ་སྤྱི་འཐུས་ཀྱི་གནས་ཚུལ་ཞིག་སླེབས་པའི་སྐབས་ལ་ཁ་སང་ད་ལྟ་ནོར་ཝེ་རླུང་འཕྲིན་ཁང་ལ་རེད། ད་དེ་ངས་ཡག་པོ་དྲན་གྱི་མི་འདུག་སྤྱི་འཐུས་ཚོགས་གཙོ་གིས་ང་ཚོ་ལ་ཡ་སྙན་ཞུ་འབྱོར་མ་སོང་ཟེར་ལབ་ཅིག་གསུང་གི་འདུག་བ། ད་འདི་100ནས་100དངོས་ཡོད་གནས་ཚུལ་མ་རེད། ད་འདི་ད་རེས་ང་ཞེ་པོ་ཅིག་ཡག་མ་མང་པོ་རྩད་གཅོད་བྱེད་ག་ཡིན་གནས་ཚུལ་མང་པོ་ཅིག་ང་རང་ཤེས་ཀྱི་ཡོད་དེ། ཡིན་པ་ཡིན་ན་ཡང་བརྟན་པོ་བཟོ་དགོས་རེད་བ། སྤྱི་འཐུས་ལ་ཡང་ང་ཚོས་སྙན་ཞུ་ཐེངས་མ་མང་པོ་ཕུལ་ཡོད། བཀའ་ཤག་ལ་ག་རེ་ཕུལ་གྱི་ཡོད་པ་ཡིན་ནའི་འདི་ང་ཚོ་སྤྱི་འཐུས་ལ་ཕུལ་ཡོད། སྤྱི་འཐུས་ལ་ཕུལ་བའི་སྐབས་ལ་ང་ཚོ་ཀོ་པི་དེ་འདྲ་ཕུལ་ཡོད་མ་རེད་ད། སྤྱི་འཐུས་རང་གི་མཚན་ཐོག་ལ་ང་ཚོ་ཕུལ་ཡོད། བཀའ་ཤག་རང་གི་མཚན་ཐོག་ལ་ཕུལ་གྱི་ཡོད་པ་ནང་བཞིན་སྤྱི་འཐུས་ཚོགས་འདུ་སྤྱི་འཐུས་རང་གི་མཚན་ཐོག་ལ་ཕུལ་ཡོད། དེ་ཡང་ད་གཉིས་པ་དེ་ལ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བྱུང་སོང་བ། ད་ལྟ་བལ་ཡུལ་ནས་ཕེབས་མཁན་ད་ལྟ་ཁོ་རང་མཚན་དེ་ག་ཟེར། མདོ་སྨད་ཀྱི་སྤྱི་འཐུས་བཀྲ་ཤིས་ལགས། བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུངས་སོང་བ། བལ་ཡུལ་གྱི་ས་གནས་མི་སྟོང་ཕྲག་ག་ཚོད་ཅིག་གིས་ས་རྒྱག་ནས་སྤྱི་འཐུས་ཚོགས་གཙོ་ལ་ཕུལ་བཞག་ཕུལ་འདུག་ད་དེ་སྤྱི་འཐུས་རྣམ་པ་རང་གིས་གསུངས་སོང་། སྤྱི་འཐུས་ཚོགས་གཙོ་གིས་འདི་གསུངས་བཞག་རྒྱུ་དེ་བདེན་པ་རེད་མི་འདུག་འདི་གཅིག་ད་ཉེ་ཆར་ནིའུ་ཡོག་ལ་བྱུང་བཞག་རྒྱུ་གནས་ཚུལ་གཅིག་རེད། ད་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་འདི་ཁྱེད་རང་ཚོ་གཟིགས་གནང་དང་། ཨ་ནི་སུས་དངོས་གནས་བདེན་པ་འདུག་མི་འདུག་སྤྱི་འཐུས་ཚོགས་གཙོ་ཁ་སང་ནིའུ་ཡོག་ལ་ཡ་ད་ཕྱི་ཟླ་12ཀྱི་ཏ་རིག་10དེ་འགྲོ་བ་མིའི་ཐོབ་ཐང་གི་ཉི་མ་རེད་བ། ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡོད་རེད་ནིའུ་ཡོག་ལ། ད་དེ་དུས་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་གཉིས་ཀ་ཕེབས་ཡོད་རེད་ཕ་གི་ལ། ཏ་རིག་10ལ་ཡ། ད་ང་ཚོ་འདི་ཚང་མ་ཁུངས་སྐྱེལ་ར་སྤྲོད་ཡོད་ད། ཁུངས་སྐྱེལ་ར་སྤྲོད་གཅིག་སུ་རེད་ལབ་ན་ང་ཚོ་ཨ་རིའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་རེད། ང་ཚོ་དྲང་བདེན་ལས་འགུལ་སྤེལ་མཁན་ཚོ་གིས་པད་མ་ཕྱག་མཛོད་ཚང་ལ་ཡ། ཨ་ནི་སྤྱི་འཐུས་ཚོགས་གཙོ་ལ་དུས་ཚོད་བཟོས་རོགས་གྱིས། ང་ཚོ་སྙན་ཞུ་ཅིག་ཕུལ་དགོས་ཀྱི་ཡོད། པད་མ་ཕྱག་མཛོད་ཚང་གིས་དུས་ཚོད་བཟོས་རྗེས་ཏ་རིག་12། ཏ་རིག་11འདི་སང་ཉིན་དེ་ལ་ཡ། ཏ་རིག་11གི་ཞོགས་ཀའི་ཆུ་ཚོད་9པ་ནས་9དང་ཕྱེད་ཀ་བར་དུ་ལ་ཡ་ནི་ཟ་ཁང་ལ་ཕེབས་རོགས་གྱིས་ལབ་ནས་པད་མ་ཕྱག་མཛོད་ཚང་གིས་ང་ཚོ་ལ་ཡ་དུས་ཚོད་སྤྲད་ཤག་སྤྱི་འཐུས་ཚོགས་གཙོ་དུས་ཚོད། ད་ཆུ་ཚོད་9པ་ལ་ཡ་ང་ཚོ་མི་བཞི། ང་ཡོད་མ་རེད། ང་ཚོ་མི་བཞི་ཡོད་རེད། མི་བཞི་ཕ་གི་ལ་ཡ་ཟ་ཁང་ལ་བཅར་ཤག་བཅར་ནས་པད་མ་ཕྱག་མཛོད་ཚང་ཐུག་ཤག་པད་མ་ཕྱག་མཛོད་ཚང་ཐུག་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་གི་རུམ་འདི་རེད་ལབ་འདུག་ཟེར། རུམ་611རེད་ཤག་རུམ་ནམ་བར། ཨ་ནི་པད་མ་ཕྱག་མཛོད་ཚང་གིས་ད་ལྟ་མི་གཅིག་མཉམ་དུ་ལ་ཡ་བཀའ་མོལ་གནང་བསྡད་ཤག་ཏིས་སྒུག་བསྡད་ལབ་འདུག་ཟེར། ཁོ་ཚོ་སྒུག་ཡིན་ཟེར། སྒུག་ནས་སྐར་མ་ཆུ་ཚོད་15ཅིག་ཧོལ་ཝེ་ཁོ་རང་ནང་ལ་སྒུག་བསྡད་ཤག་ཟ་ཁང་གི་འདི་ནང་ལ་ཡ་སྒུག་བསྡད་ཤག་སྒུག་ནས་ད་པད་མ་ཕྱག་མཛོད་ཚང་མོ་རང་ཡར་མར་ཕེབས་ཤག་མི་སྐད་ཆ་གོ་ཡ་ཅི་མི་འདུག་ཟེར། སྦུག་ལ་ཡ་མི་མགོ་ནས་ཅི་སྤེལ་མཁན་མི་འདུག་ཟེར། ཁོ་ཚོ་མགོ་ཁྲིད་ནས་ཡག་པོ་བྱས་ནས་ཉན་ཡིན་ཟེར། ཉན་དུས་ག་ལ་སྐད་ཆ་གོ་ཡ་ཚོད་ཅི་མི་འདུག་ཟེར། ད་དེ་སི་ཀུ་རི་ཊི་འདུག་བ། མར་ཕུད་ཤག་ཁོ་ཚོ་ཕུད་ནས་ལོ་བི་ལ་མར་འགྲོ་རོགས་བྱེད། འདི་ནང་ལོགས་ཁང་པ་བིལ་ཌིང་ནང་ལོགས་མ་བསྡད་རོགས་བྱེད་ལབ་ཤག་མར་ལོ་བི་འགྲོ་ཅིག་ལོ་བི་ལ་ཡང་ཁོ་ཚོ་མ་གིར་ཐུག་ཤག་པད་མ་ཕྱག་མཛོད་ཚང་ལ་ཁོ་ཚང་མ་ཐུག་ཤག་ཐུག་ནས་ཨ་ནི་ང་ཚོ་བསྡད་ས་ད་གིན་ནས་སྒུག་བསྡད་ཡིན། ད་སྤྱི་འཐུས་ཚོགས་གཙོ་ཕ་གི་ཨོ་ད་ལྟ་ལམ་ཁ་ཡོད་རེད། ད་ལྟ་ཕ་གི་བཀའ་མོལ་གནང་བསྡད་ཤག་ཏིས་སྒུག་བསྡད་ལབ་འདུག་ཟེར། ཡར་བྱས་མར་བྱས་ཆུ་ཚོད་9པ་ནས་བྱས་ནས་ཆུ་ཚོད་2མ་གི་ཟ་ཁང་ལ་སྒུག་ཤག་ དུས་ཚོད་ཚོགས་གཙོ་རང་གིས་གནང་རྒྱུ་རེད་ད། འདུག་སྟེ་ཨ་ནི་མཐའ་མ་དེ་ལ་ཡ་ག་རེ་ལབ་ཤག་སྤྱི་འཐུས་ཚོགས་གཙོ་ཕེབས་ཚར་རེད་ལབ་འདུག་ཟེར། ཝེསྟ་ཀོསྟ་ལ་ཕེབས་ཚར་རེད། པད་མ་ཆོས་འཛིན་ཚང་གིས་ཕ་གིར་ཡོད་རེད། ད་ལྟ་རང་ག་བཀའ་མོལ་གནང་ཟེར། ང་ད་ལྟ་དེ་ནས་མར་ཐོན་ཡོང་བ་ཡིན། ད་ལྟ་མི་གཞན་པ་ཞིག་ལ་བཀའ་མོལ་གནང་བསྡད་ཤག་ལབ་འོ། ད་མ་གིའི་ཧོལ་མ་གིའི་ལོ་བི་ལ་མ་གིའི་ང་ཚོ་མར་འགྲོ་དུས་ག་ལ་ཡ་ད་ག་ནས་ཐོན་ནས་ཕེབས་ཡིན་ན་ག་རེ་ཡིན་ན་ཕེབས་ཚར་ཤག་སྤྱི་འཐུས་ཚོགས་གཙོ་ཝེསྟ་ཀོསྟ། ད་འདི་གནས་ཚུལ་གཅིག་རེད། ད་འདིའི་རྗེས་ལ་ཝེསྟ་ཀོསྟ་ནས་ནིའུ་ཡོག་ལ་ཚུར་ཕེབས་ཡ། ག་ལེ་དུས་རྒྱ་གར་ལ་མ་ཕེབས་གོང་ནས་གནམ་གྲུ་ཊི་ཀེ་ཊི་དེ་ནིའུ་ཡོག་ནས་ཡིན་ས་རེད་བ། རྒྱ་གར་ལ་ཚུར་ཕེབས་ནས། ད་ཡང་ང་ཚོ་གི་སྤྱི་མཐུན་ཚོགས་པ་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད་བ། སྤྱི་མཐུན་ཚོགས་པ་ལ་འབོད་སྐུལ་ཞུས་རྗེས་སྤྱི་འཐུས་ཚོགས་གཙོ་ལ་ང་ཚོ་དུས་ཚོད་ཞིག་གནང་རོགས་ཞེས་ང་ཚོ་སྙན་ཞུ་ཞིག་ཕུལ་དགོས་ཀྱི་ཡོད་ཟེར་ལབ་ཤག་འོ་ད་འགྲིག་གི་རེད་ཟེར་ལབ་ཤག་སྤྱི་མཐུན་ཚོགས་པ་གིས། གཡག་ཟ་ཁང་ལ་ཡ་ནི་དགོང་དག་ཞལ་ལག་ཡོད་རེད། ཆུ་ཚོད་5་དང་ཕྱེད་ཀ་ལ་ཡ། ཆུ་ཚོད་5་དང་ཕྱེད་ཀ་ལ་ཡ་སྤྱི་འཐུས་ཚོགས་གཙོ་ཞལ་ལག་ཡོད་རེད། ཁྱེད་རང་ཚོ་ཕ་གིར་ཤོག་ཟེར་ལབ་ཤག་ཨ་ནི་ཕ་གིའི་གཡག་ཟ་ཁང་ལ་སྤྱི་མཐུན་ཚོགས་པ་རྒྱུན་ལས་སྒུག་བསྡད་ཤག་ཟེར། བུད་མེད་ཚོགས་པ་སྒུག་བསྡད་ཤག་ཟེར། དབུས་གཙང་དང་མདོ་སྨད། ཕ་གིར་སྒུག་བསྡད་ཤག་ཟེར། རྒྱུན་ལས་ཚོ་ཞལ་ལག་ལ། སྒུག་བསྡད་ཤག་ཟེར། ཕ་གིར་སྒུག་བསྡད་དུས་ག་ལ་ཡ། ཐོལ་རྒྱག་སྒོ་རྒྱག་ཅིག་ལ་ཡ། དེ་མ་རེད། སྤྱི་འཐུས་ཚོགས་གཙོ་དེ་ཕེབས་ཀྱི་མ་རེད། ས་ནི་སའིཌ་ལ། ད་ཕལ་ཆེར་སྐར་མ་15་20་འགྲོ་བར་ད། ཕ་གི་ལ་ཡ་ཕེབས་ཤོག་ཁྱེད་ཚོ་མ་གིར་ཤོག་ལབ་འདུག་ཟེར། ད། དེ་ཞལ་ལག་བཏང་ཡ་བྱས་དེ་སྒུག་སྡོད། ད་མ་གིར་ཤོག་ལབ་དུས་ག་ལ་ཁོ་ཚོ་ཚང་མ་མར་ཕྱིན་འདུག་ཨ། དྲང་བདེན་གྱི་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་དབུས་གཙང་དང་མདོ་སྨད་དང་བུད་མེད་ཚོགས་པ། སྤྱི་མཐུན་ཚོགས་པ་རྒྱུན་ལས་གཅིག་གཉིས་ཤིག་འདུག་མར་ཕྱིན་ཤག་མ་གིར་འགྲོ་དུས་ག་ལ་ཡ། སྤྱི་འཐུས་ཚོགས་གཙོ་གནམ་ཐང་ཕེབས་ཚར་ཟེར། ཕ་ནས། ད་གནམ་ཐང་སུ་མཉམ་དུ་ཕེབས་ཤག་ལབ་ན། ཆུ་བཞི་སྒང་དྲུག་གི་ཚོགས་གཙོ། གཞོན་ནུ་གི་ཚོགས་གཙོ། སྤྱི་མཐུན་ཚོགས་པ་གི་རྒྱུན་ལས་གཉིས། སྤྱི་མཐུན་ཚོགས་པ་རྒྱུན་ལས་གཉིས་དེ་ད་གང་ཅི་འདི་རེད། ད་ལྟ་ཆོལ་ཁ་གི་ཐོག་ནས་མདོ་སྟོད་རེད། ད་ལྟ་སྲིད་སྐྱོང་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་མཁན་རེད། ཁོང་ཚོ་བཞི། ག་ནས་ཧ་གོ་ཡོད་ན་གང་ཞིག་མ་གི་ས་ནི་སའིཌ་ལ་ཡང་སྤྱི་འཐུས་ཚོགས་གཙོ་མཉམ་དུ་ལ་སྔ་སི་སི་ནས་མ་གིར་ཐུག་ཤག་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཡིན་པ། གཉིས་གསུམ་ཅིག་ཡ་གི་ཇག་སན་ཧིལ་ལ་སྒུག་བསྡད་ཡོད་རེད། དབུས་གཙང་དང་མདོ་སྨད་དང་། ག་ས། བུད་མེད་ཚོགས་པ་མཉམ་དུ་ལ། མར་ཤོག་ཟེར། ཁོང་ཚོ་ཚང་མ་མོ་ཊ་གླས་ནས་མ་གིར་འགྲོ་དུས་ག་ལ་ཡ། གནམ་ཐང་ལ་ཕེབས་ཚར། ད་ཚོགས་པ་ཁག་དེ་ཚོ་ཚང་གི། ད་ཕེབས་སྐྱེལ་ལ་ཡ་བཅར་ཐུབ་ཡོད་མ་རེད། མཇལ་དར་ཅིག་ཕུལ་ཐུབ་ཡོད་མ་རེད། ད་འདི་དགོས། ད་ད་ལྟ། ཁོང་གིས་ལབ་སྤྲོད་ཚང་མ་རེད་བ། ཁོ་ཚོ་ཆ་ཚང་ཡོད། མདོ་སྨད་དབུས་གཙང་བུད་མེད་ཚོགས་པ། སྤྱི་མཐུན་ཚོགས་པ་རྒྱུན་ལས་ཁ་ཤས། ཆ་ཚང་ཡོད། ད་ཡར་མར་སྐད་ཆ་དྲིས་ཡོང་དུས་ག་ལ་ཡ། འདི་སྔོན་ལ་ཡ་ཟ་ཁང་ལ། ད་ལྟ་དྲང་བདེན་གྱི་རྒྱབ་སྐྱོར་བྱེད་མཁན་མི་བཞི་ཕྱིན་འདུག་བ། འདི་ལབ་གི་འདུག་ས། ད་ད་ལྟ་སྐད་ཆ་མང་པོ་ཞིག་གོ་འདུག་དྲང་བདེན་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ཨ་ནི་ད་གནས་ཚུལ་འདིའི་ཐོག་ལ་སྙན་ཞུ་སྤྲད་རེད་ཤག་འདི་ཡིན་ཙང་ཨ་ནི་ངེད་ཀྱིས་འགྲོ་བཞག་ཡོད་དེ་འདྲ་གསུང་གི་ཡོད་ས་རེད། ད་ཕྱི་ལོགས་འདུག་བ་ལ་ཡ་སྤྱི་འཐུས་ཚོགས་གཙོ་གིས། ད་འདི་ནང་བཞིན་གཡག་ཟ་ཁང་ལ་ཞལ་ལག་ལ་ཕེབས་མི་འདུག་བ། ཞལ་ལག་ཚང་མ་དེ་བཏང་ཡ་བྱས་འདུག་བ། ཡང་འདི་ཕྱི་ལོགས་འདུག་བ་ལ་འདི་འདྲ་གསུངས་ཡོད་ས་རེད། ད་འདི་གསུངས་མ་གསུངས་འདི་གལ་ཆེན་པོ་ག་ཡང་མ་རེད། ཁུངས་སྐྱེལ་ཐུབ་ཀྱི་མ་རེད། ག་ཚད་ཕ་གི་དྲང་བདེན་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཕ་གི་སྐད་འབོད་བྱེད་ག་སླེབས་ཡོད་ཤག་དེ་ཡིན་ཙང་ཨ་ནི་ང་ཕ་གི་བཅར་མེད་ཟེར་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་གསུང་གི་ཡོད་ས་རེད་ཕྱི་ལོགས་འདུག་བ་ལ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་སྤྱི་འཐུས་ཚོགས་གཙོ་རང་གིས་སྙན་ཞུ་ཕུལ་ཡོད་རེད། ཕུལ་ཡོད་པ་དེ་ཁོང་གིས་ར་སྤྲོད་སྤྱི་འཐུས་ཚོགས་འདུ་རང་ནང་ལ་ཡང་བལ་ཡུལ་སྤྱི་འཐུས་ཚོགས་ཀྱི་བལ་ཡུལ་ནང་ནས་མི་སྟོང་ཕྲག་ཁ་ཤས་ཀྱིས་མཚན་རྟགས་བཞག་རྒྱུ་དེ་ཕུལ་བཞག་ནིའུ་ཡོག་ལ་ཡིན་པ་ཡིན་ན་ཡང་མཐའ་མ་གཉིས་སྤྱི་འཐུས་ཚོགས་གཙོ་རང་གིས་དུས་ཚོད་གནང་བཞག་རྒྱུ་དེ་ལ་ཡང་སྤྱི་འཐུས་ཚོགས་གཙོ་མ་ཞུ་བ་བྱས་ནས་མི་གཉིས་གསུམ་ཞིག་ལ་ཁོ་རང་དགའ་བོ་བྱེད་མཁན་གཉིས་གསུམ་ཞིག་ལ་ཡང་ལབ། ཁོང་ཚོ་མི་བཞི་ཅིག་གནམ་ཐང་འགྲོ། དེ་མ་ཡིན་པ་ཚོགས་པ་སྐྱིད་སྡུག་ད་ནིའུ་ཡོག་ལ་ཚོགས་པ་སྐྱིད་སྡུག་ཁག་བརྒྱད་བརྩི་གི་ཆེ་ཡ་ཚོགས་པ་ཆེ་བརྒྱད། ད་འདི་དཔེ་མ་སྲིད་གལ་ཆེ་ཤོས་ཚོགས་པ་བརྒྱད་དེ་ག་དུས་ཡིན་ནའི་ལས་འགུལ་ཚང་མ་མཉམ་དུ་བྱེད་ཀྱི་བརྒྱད་ཡོད་རེད་དེ་གཞོན་ནུ་དང་ཆུ་བཞི་སྒང་དྲུག་མ་ཡིན་པ་གཞན་པ་སུ་གང་ལ་ཡང་ཕེབས་སྐྱེལ་ལ་ཡང་བཅར་ཐུབ་མི་འདུག་ས་ཆ་མ་འདྲ་བ་སྤྲད། དུས་ཚོད་མ་འདྲ་བ་སྤྲད། ད་དེ་ཚོ་ཚང་མ་ག་རེ་བྱས་ནས་གནང་གི་ཡོད་རེད། དམིགས་ཡུལ་ག་རེ་རེད་ངས་ཤེས་ཀྱི་མེད། ཡིན་ན་ད་ངས་འདི་བཤད་དགོས་ཡ་དོན་དག་ག་རེ་བྱས་ནས་ཆགས་སོང་ལབ་པ་ཡིན་ན། ཁ་སང་རླུང་འཕྲིན་ཁང་ནང་ལ་ཡང་སྤྱི་འཐུས་ཚོགས་གཙོ་དེ་འདྲ་གསུངས་འདུག་བ། ང་ཚོ་སྙན་ཞུ་འབྱོར་མ་སོང་ཟེར་ལབ་ཅིག་དེ་འདྲས་ད་དུས་ཚོད་ལ་ཡང་ནི་སྤྲད་བཞག་ཡོད་ལ་ཡང་། ཕ་གིའི་སྙན་ཞུ་སྐྱེལ་ག་ཡོང་དུས་ག་ལ་ཡང་ནི་མ་ཞུ་བ་ཡིན་ན་སྙན་ཞུ་ག་འདྲས་སྤྲད་ཐུབ་དགོས་ད་ང་ཚོ། ད་ཡིག་ཐོག་ལ་བཏང་བཞག་ཡོད་ད་དེ་ཚོ་ད་འབྱོར་མ་སོང་ལབ་བཞག་པ་ཡིན་ན་ད་ཡིན་པ་ཆ་བཞག་ཞིག་ད། འོ་དེ་འདྲས་བྱུང་ན་ཡང་འདི་ངས་གསལ་བོ་བཟོས་བཞག་ན་བསམ་སོང་། ད་འདི་ཚང་མ་ཡང་ཁོང་གིས་ར་སྤྲོད་གཅིག་འདིར་ད། ཨ་རིའི་སྤྱི་འཐུས་པད་མ་ཆོས་སྒྲོན་ཚང་། མོ་རང་ལ་བཀའ་འདྲི་གནང་དང་། དུས་ཚོད་སྤྲད་ཡོད་རེད་སྤྲད་ཡོད་མ་རེད་ཁོང་ཚོ་ལ་ཡ། མ་གིར་ཁོང་ཚོ་སླེབས་སོང་སླེབས་མ་སོང་ཆུ་ཚོད་9་པ་ལ་ཡ། ཁོང་ཚོ་ཕ་གིར་སྒུག་སོང་སྒུག་མ་སོང་མོ་རང་མིག་གིས་མཐོང་སོང་མཐོང་མ་སོང་། དྲང་པོ་བཤད་ཀྱི་བསམ་གྱི་འདུག་ངའི་བསམ་པ་ལ། སྒེར་གྱི་ད་ངོ་ཤེས་ཀྱི་མེད་དེ་ཡིན་ནའི་དྲང་པོ་བཤད་ཀྱི་བསམ་གྱི་འདུག་ངའི་བསམ་པ་ལ། འོ་དེ་ཅིག་ཡ་གསལ་བོ་བཟོས་བཞག་ན་བསམ་སོང་། བྱས་ཙང་ང་དེ་འདྲའི་གཞས་ཉམས་མྱོང་དེ་འདྲ་བས་མེད། ཡིན་ནའི་ད་ལྟ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གསུངས་པ་དེ་ལ་ཡང་ང་རང་ཚོར་བ་ཅིག་སླེབས་སོང་ར། ཚོར་བ་དེ་ངོས་ནས་གཅིག་བཤད་ན་བསམ་སོང་ར། སྤྱིར་བཏང་ད་ཚང་མ་གིས་སོ་སོ་སོ་དང་བླངས་ཐོག་ནས་གཅིག་ལེགས། ང་ཚོའི་གི་དམིགས་ཡུལ་ག་རེ་ཟེར་ན་དངོས་གནས་མ་འོངས་པ་གཅིག་གི་སྲིད་སྐྱོང་སྒང་ལ་སུ་སླེབས་ཀྱི་ཡོད་ནའི་དྲང་བདེན་གནང་ཡ་དང་བོད་མི་གཅིག་ག་རེ་ཡིན་ནའི་གཅིག་ཚང་མ་ཡག་པོ་གཅིག་གི་ཚ་ཆོལ་ཁ་ཆོས་ལུགས་མེད་པ་འཐེན་འཁྱེར་མེད་པ་བྱས་གཅིག་གི་དྲང་བདེན་གནང་ན་བསམ་ནས་ང་ལྟ་བུ་ཡིན་ན་དངོས་གནས་ཁོ་རང་ང་རང་མདོ་སྟོད་ཡིན་ད། དཀོན་མཆོག་གསུམ་འདི་འདྲའི་རང་བསམ་བློ་དང་དངོས་གནས་ཆོས་དྲང་བདེན་གནང་ན་བསམ་གྱི་འདུག་ད་ལྟའི་གི་སྤེན་པ་ཚེ་རིང་ལགས་ཀྱི་གནད་དོན་འདི་ཡིན་ན་དངོས་གནས་སྲིད་སྐྱོང་གི་དངོས་གནས་ད་ལྟའི་དེ་དངོས་གནས་གཙང་མ་བཟོ་དགོས་འདུག་དེ་མི་གང་ཟག་ཅིག་གི་ལོ་མང་པོ་གི་ཉམས་མྱོང་ཅིག་གི་ཕྱག་ལས་གནང་བཞག་རྒྱུ་འདི་འདྲའི་ལ་ནག་པོ་ཅིག་བཟོས་ན་འདི་གཙང་མ་གཙང་རྐྱང་བཟོ་དགོས་འདི་གལ་ཆེན་པོ་མཐོང་སོང་ར། དངོས་གནས་སུ་འདི་གཙང་མ་ཅིག་བཟོ་དགོས་འདུག་བསམ་གྱི་འདུག་ར། སྲིད་སྐྱོང་ནོར་རེད་ན་སྲིད་སྐྱོང་ནོར་བ་རེད། དེ་ལ་དགོངས་སེལ་ཞུ་དགོས་རེད། མི་མང་ལ་དགོངས་སེལ་དངོས་གནས་100%དགོངས་སེལ་ཞུ་དགོས་རེད། འདི་ངས་ང་རང་གི་བསམ་བློ་རེད། དངོས་གནས་ཁོ་རང་ལ་འདི་དགོངས་སེལ་ཞུ་དགོས་རེད། ནོར་མེད་ན་ནོར་མེད་པ་སྤེན་པ་ཚེ་རིང་ལགས་ཡིན་ན་སྤེན་པ་ཚེ་རིང་ནོར་ཡིན་ན་སྤེན་པ་ཚེ་རིང་ལགས་དངོས་གནས་ཁོ་རང་དགོངས་སེལ་ཞུ་དགོས་རེད། འདི་མཐའ་གཅིག་མ་ཕུད་ན་མ་འོངས་པ་སྲིད་སྐྱོང་སུ་སླེབས་ཀྱི་ཡོད་ནའི་གཅིག་གི་ལས་ཀ་དེ་ག་གཅིག་མགོ་སྐོར་ཡོད་ཡ་མི་མང་ལ་མགོ་སྐོར་བཏང་འདི་འདྲ་བྱས་ཙ་ན་མ་འོངས་པ་ལ་ང་ཚོ་བཙན་བྱོལ་གཞུང་གི་ཞི་བདེ་དེ་ག་འདྲས་གནས་ཀྱི་རེད། མི་ལོ་ན་རྒན་པ་དེ་ཚོ་གི་དངོས་གནས་དཀའ་ལས་རྒྱབ་བཞག་རྒྱུ་དེ་ཚོ་དངོས་གནས་གཅིག་གཅིག་གིས་མ་གཏོར་གི་འདུག་ད་ཉེན་ཁ་ཞུ་འདུག་ད་ཅིག་སྲིད་སྐྱོང་ཡིན་ནའི་ཡར་མར་ཅིག་མང་པོ་ཕེབས་ཀྱི་འདུག་ང་ཚོ་དངོས་གནས་བོད་མི་རིགས་ཀྱི་སྲིད་སྐྱོང་ཡིན་ལབ་དགོས་རེད་དེ། ཅིག་གི་བོད་གཞུང་གི་ཅིག་ལམ་ཕྱོགས་དེ་དབུ་མའི་ལམ་རེད། དབུ་མའི་ལམ་ལ་ཤར་བསྐྱོད་བྱེད་པ་དེ་ངས་མཐོང་མ་སོང་། ཚང་མ་གཞོན་ནུ་དང་ག་བ་ག་ས་ལ་ལག་པ་འཇུ་གི་འདུག་རེད་བ། དེ་ཚོའི་གྲས་མ་འོངས་པ་ལ་ང་ཚོ་ཉེན་ཁ་ཅིག་ཆགས་ཡ་གི་ངས་ཀྱི་100%དེ་མཐོང་གི་འདུག་རེད་བ། དེ་ཚོའི་གྲས་ཡོང་གི་རེད་བསམ་གི་འདུག་ངས་ཀྱང་། དངོས་གནས་ད་ལྟའི་གི་བྱེད་སྟངས་ལྟར་ན་དེ་འདྲའི་དཔེ་ཉེན་ཁ་ཞུ་གི་འདུག་ར། ད་ངས་དམིགས་སུ་བཀར་བ་དེ་འདྲའི་ཡོང་གི་རེད་ལབ་ནས་ཧ་གོ་གི་མེད། ད་ནི་དངོས་གནས་བྱེད་སྟངས་དེ་འདྲའི་མཐོང་གི་འདུག་ར། ཨ་ནི་ད་ལྟ་དེ་སྤེན་པ་ཚེ་རིང་ལགས་དང་དེ་ཚོའི་སྐོར་ལ་དངོས་གནས་དེ་སྤེན་པ་ཚེ་རིང་ལགས་ཁོ་རང་ག་རེ་གནང་གི་ཡོད་ནས། ང་རང་བསམ་བློ་འདྲ་བོ་ཡིན་ན་དངོས་གནས་ཁོ་རང་ཁྲིམས་གཏུག་གི་ཡོད་ན་ཁོ་རང་ལས་འགན་རེད། གཙང་མ་བཟོ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་མི་མང་མང་པོ་བརྡབ་གསིག་ཐེབས་ཡོང་གི་ཡོད་ར། ཨ་ནི་གཅིག་གི་སྲིད་སྐྱོང་མཆོག་ཡིན་ནའི་ཅིག་ག་རེ་ཡིན་ནའི་དངོས་གནས་བསམ་ཤེས་བྱེད་དགོས་ཡ་འདུག་བདེན་པ་མེད་པ་ལ་བདེན་པ་རེད་ལབ་ནས་ཞེན་ཁོག་དང་དཔེར་ན་ཆ་བཞག་ན་ང་ཁ་སང་དེ་བ་ལ་ཕ་གི་ལ་ལས་འགུལ་སྤེལ་ཚར་སོང་ལ་ང་རང་ཕ་ཡུལ་གཅིག་པ་དེ་རེད། མདོ་སྟོད་མི་ཁྱེད་རང་མི་ཚང་མ་ཁ་བཀབ་ཀྱི་འདུག་བ་ཟེར། ཁྱོད་ཁ་མ་བཀབ་ནས་ག་ཅིག་ཡོད་ཟེར། ང་ཁ་ག་བཀབ་དགོས་རེད་བས་ལས། ང་ཚོ་ཕ་ཡུལ་གཅིག་པ་ངོ་ཚ་གི་འདུག་ངོ་ག་ཅིག་ཚ་བ་ངས་རྐུ་མ་བརྒྱབ་ནས་རྫུན་བཤད་ནས་ཁོ་དྲང་བདེན་ཡིན་པ་དེ་ལ་མ་ངོ་རྒོལ་ཅིག་གི་མ་བཤད་དགོས་ཡ་བཤད་ངོ་ཚ་དགོས་ཡ་མི་འདུག་བ། དངོས་གནས་དྲང་པོ་ལས་ང་ཚོའི་གནས་ཚུལ་དེ་བོད་ཆོལ་ཁ་གསུམ་གཅིག་མཉམ་པོ་གཅིག་གི་ཆོས་ལུགས་དང་དེ་འདྲའི་དབྱེ་བ་མེད་པ། སྲིད་སྐྱོང་ཡིན་ནའི་གཅིག་གི་མི་ཉུང་ཤས་སྐད་འབོད་རྒྱག་གི་ཡོད་ན་སྐད་འབོད་ཁོ་རང་རྒྱག་དགོས་རེད་བ། སྲིད་སྐྱོང་ལ་རྒྱག་དགོས་ཡོད་ད་དེ་མཉམ་པོ་ཁྲིད་འགྲོ་བ་དང་དེ་དྲང་བདེན་གཙང་མ་བཟོ་དགོས་ཡ་འོ་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ང་རང་ཐོག་ནས་ང་རང་དེ་ལ་ཚོགས་པ་དེ་དྲང་བདེན་ལ་ཚོགས་པ་དེ་བཙུགས་ཡོད། དེ་ཚང་མ་དེ་མི་མང་ཚང་མ་དང་བླངས་དེ་འདྲ་རེད། ཚང་མ་དངོས་གནས་ལ་ལྷག་བསམ་རྣམ་དག་དང་བླངས་ཐོག་ནས་མ་གཏོགས་ངོ་ཚོ་གཅིག་གི་བོད་དགའ་ལྡན་ཕོ་བྲང་ལ་ངོ་རྒོལ་བྱེད་དགོས་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་མི་ཁ་ཤས་ཅིག་གིས་བཟོ་གི་འདུག་ང་ཚོའི་གི་ཚོགས་པ་དེ་གིས་དགའ་ལྡན་ཕོ་བྲང་ལ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྩ་བ་ཉིད་ནས་དགའ་ལྡན་ཕོ་བྲང་བོད་གཞུང་ལ་ངོ་རྒོལ་རྒྱག་དགོས་མ་རེད། ད་མ་འོངས་པ་བཙན་བྱོལ་གཞུང་དེ་དངོས་གནས་ཡག་པོ་ཅིག་སྲིད་སྐྱོང་སུ་སླེབས་ཡོད་ནས་འགོ་ཁྲིད་ནས་ཚགས་ཚུད་པོ་ཅིག་སླེབས་ན་བསམ་ནས་ང་ཡིན་ན་ལས་འགུལ་དེ་ག་རང་བསམ་སེམས་པ་བསམ་ནས་འདི་བྱེད་ཀྱི་ཡོད་ར། འདི་འདྲ་བ་ཅིག་ངའི་འདི་ནང་མི་མང་པོ་དང་བླངས་མང་པོ་ཡོད། ཚང་མས་སོ་སོའི་སྦ་ཁུག་ནས་འགྲོ་སོང་བཏང་ནས་འདིའི་ཐོག་ལ་ཞལ་འདེབས་རྒྱབ་དངོས་གནས་ཆེད་ཡག་པོ་ཆགས་ན་བསམ་ནས་འོ་འདི་འདྲ་བྱེད་མཁན་མང་པོ་ས་ཚང་མའི་བསམ་བློ་འདི་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཡང་དངོས་གནས་བཀའ་བཞིན་སྒྲུབ་མཁན་རྒྱལ་བ་རིན་པོ་ཆེ་དབུ་འཕང་མཐོ་ཞུ་མཁན་ཀྱང་བོད་བཙན་བྱོལ་གཞུང་འདི་ཡག་པོ་གནས་མཁན་གནས་ཐུབ་ན་བསམ་ནས་བསམ་བློ་བཏང་ནས་སོ་སོའི་སྦ་ཁུག་ནས་ལས་ཀ་བྱེད་རྒྱུ་ཉི་མ་གཅིག་གི་ཞལ་འདེབས་མེད་ནས་གནང་མཁན་འདུག་ར། དེ་ཚོ་ཚང་མ་འདི་འདྲ་རེད་མ་གཏོགས་འགའ་ཤས་ཅིག་གིས་མ་བི་ཤེས་ནས་ཅིག་ངོ་ཚོ་དེ་འདི་གི་བོད་གཞུང་ལ་ངོ་རྒོལ་རྒྱག་དགོས་བཙན་བྱོལ་གཞུང་ལ་འདི་བྱེད་དགོས་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད། མི་མང་ཚང་མ་ལ་འོ་དེ་ངས་གསལ་བཤད་བྱས་ན་བསམ་སོང་ར། དེ་ག་རང་ཡིན། ཐུགས་རྗེ་གནང་། ད་ལྟ་དེ་ཨོ་གེ་ཏི་སི་ལགས་ཀྱི་དྲི་བ་མང་པོ་ཞིག་ལྷག་ཞིག་ད་དེ་པ་ཏོ་དེ་ལ་ངས་དྲི་བ་དྲི་མཁན་ཕ་ནས་རེད་བསམ་ཕ་གིར་ལྟ་བྱས་རེད་ག་དེ་ཨོ་གེ་ཏི་སི་ལགས་དྲི་བ་དྲིས་པ་དེ་བྱས་ཤིག་དེ་འདྲ་ད་སྐྱོ་བོ་ཞིག་ད་དེ་འདྲ་འདི་རེད་ཤག་ག་ས། རྒྱལ་བ་རིན་པོ་ཆེ་གིས་ད་རྒྱུན་རིང་པོ་ཞིག་ནས་སྐུ་ལས་བརྒྱབ་ནས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལྷག་ད་ལྟ་གནས་ཡོད་རེད་བ། ད་ངའི་སེམས་པ་ལ་ང་ཚོ་ད་ག་རང་དཀའ་ལས་རྒྱག་དགོས་བསམ་གྱི་ཡོད་རེད་ད། སྒྲིག་འཛུགས་ནང་ལོགས་ལ་ཤུགས་ཚུལ་ཤ་ཚ་དྲགས་པའི་རྐྱེན་གྱིས་ནོར་བའི་སྐབས་ལ་ནོར་གྱི་འདུག་ཟེར་ཡོད་རེད་བ། ང་ཚོ་ནམ་རྒྱུན་བཤད་ཡོད་རེད་བ། ཤ་ཚ་དྲགས་པའི་སྐབས་མི་ལ་གཏམ་སྙན་པོ་མེད་ཟེར་ཡོད་རེད་བ། འདིའི་ནང་ནས་ང་ཚོ་གཅིག་ག་རེ་མཁྱེན་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ད་ཅིག་གི་ལས་ཀ་ག་རེ་ཡིན་པ་ཡིན་ནའི་ནང་དོན་མ་འགྲུབ་ན་ཕྱི་དོན་དག་འགྲུབ་ཡ་ཡོད་མ་རེད་བ། ནང་དེ་ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། ངས་དང་པོ་དེ་ལས་དྲང་པོ་བཤད་པ་ཡིན་ན། ནང་ཚགས་ཚུད་པོ་མེད་པ་ཡིན་ན། ང་ཚོ་ཁ་གཏད་བཅག་སུ་ལ་མ་སུ་ལ་ཁ་གཏད་བཅག་ཡིན་ནའི་ང་ཚོ་བཅག་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཆ་རྐྱེན་དང་པོ་དེ། ང་ཚོ་ནང་དེ་ཚགས་ཚུད་པོ་དགོས་ཀྱི་ཡོད་རེད། ང་ཚོ་གཟུགས་པོ་ཡིན་ནའི་ད་ག་རང་རེད་བ། གཟུགས་པོ་ཡག་པོ་ཡོད་པ་ཡིན་ན་ནི་ང་ཚོ་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་བ། དེ་ཡིན་ཙང་ང་ཚོ་ནང་དེ་ཚགས་ཚུད་པོ་བཟོ་ཡའི་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་ཡོད་རེད། ཁ་ས་ལྷ་ཁང་མེས་ཚིག་པ་ཡིན་ན་ཞལ་རས་འཛུམ་འཛུམ། ཞལ་ཟས་རླུང་འཁྱེར་བ་ཡིན་ན་ཞལ་རས་འཛུམ་འཛུམ་ཅིག་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་ད། དེ་གཅིག་གཉིས་པ་དེ་ལ་ཡང་ང་རང་ཚོ་གི་ད་ལྟ་ལས་ཀ་ག་རེ་བྱེད་པ་དེ་རེད་བ། དམངས་གཙོའི་གི་སྒྲོམ་གཞི་དང་དམངས་གཙོའི་གི་ད་ཅིག་ཐོབ་ཐང་གི་ས་མཚམས་ཅིག་ཡོད་རེད་བ། འདི་ལས་བརྒལ་ནས་ང་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་བསམ་བསམ་འདྲ་ཞིག་མི་འདུག་ཡང་གལ་སྲིད་འདི་འདྲ་ཡོད་པ་ཡིན་ན། དངོས་གནས་ཁོ་རང་ང་ཚོ་ཡང་ཆུང་ས་ཞིག་ལ་བལྟ་ནས། ཡང་ང་ཚོ་ཅིག་ས་མཚམས་བརྒལ་བ་དང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། དེ་ང་ཚོ་གསུང་ཐུབ་པ་ཡིན་ན་ང་ཚོ་ཐུགས་རྗེ་ཆེ་ཞུ་ཡས། ཁྱེད་རང་ཚོ་ལས་ཀ་བྱེད་སྟངས་འདི་དངོས་གནས་ས་མཚམས་བརྒལ་གྱི་འདུག་ད། དེ་དམངས་གཙོ་སྤྱི་ཚོགས་ནང་ལོགས་དེ་ཁྱེད་རང་ཚོ་ཐོབ་ཐང་ཡོད་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་འདུག་དེ་འདྲའི་དངོས་གནས་གསུང་ཡ་ཡོད་པ་ཡིན་ན། ངའི་ངོས་ཕྱོགས་ནས་བཀྲ་ཤིས་བདེ་ལེགས། ག་ལེ་དེ་ང་ཚོ་འདི་གཉིད་ལམ་ལས་དེ་འདྲ་ཡོད་མ་རེད་པ་བསམ་བློ། དེ་ཡིན་ཙང་ང་ཚོའི་ངོས་ཕྱོགས་ནས་ད་གང་ཅི་ཁྱེད་རང་ད་ལྟ་གསུང་བ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ལྷག་ཏག་ཏག་བཟོ་ཡ་ལ་ཡ། བཟོས་སྟངས་དེ་གའི་དམངས་གཙོའི་གི་འགྲོ་སྟངས་དེ་གི་ཐོག་ནས་བཟོ་དགོས་དུས་ག་ལ་ཡ། ད་ང་རང་ཚོ་ལ་ཁེ་ཕན་ཡོད་ནའི་རེད་མེད་ནའི་རེད། དཀའ་ལས་ག་ཚོད་ཡོད་ནའི་རེད་མེད། སྤྱིར་བཏང་འགྲོ་སྟངས་རེད་འདུག་བ། སྤྱི་ཚོགས་ནང་ལོགས་ལ་ལས་ཀ་ཡག་ག་ཅིག་ག་རེ་བྱེད་པའི་སྐབས་ལ་དཀའ་ལས་ཞེ་པོ་འདུག་བ། དྲང་པོ་བཤད་པ་ཡིན་ན། ད་དཀའ་ལས་ཡོད་མེད་ལ་མ་ལྟོས་པའི་ང་ཚོ་ཨུ་ཚུགས་རྒྱག་ནས་འགྲོ་གི་ཡོད་རེད་ད། ང་སྒེར་གཅིག་ཡིན་པ་ཡིན་ན་ད་ག་རང་ཡིན། དཔེ་དཀའ་ལས་ཡོད་དྲང་པོ་བཤད་པ་ཡིན་ན། ཡིན་པ་ཡིན་ན་ཡང་ད། དབུགས་མ་ཆད་ཡ་བར་དུ་ལ་ཡ། ཕྱིར་འཐེན་རྒྱག་གི་མེད། དངོས་གནས་དམིགས་ཡུལ་བཟང་པོ་ཞིག་འཁྱེར་བྱས། དམིགས་ཡུལ་བཟང་པོ་དེ་བརྒྱ་ཆ་100་ནང་ནས་བརྒྱ་ཆ་40་50་དེ་ནས་མ་རེད་ད། བརྒྱ་ཆ་100་ནས་བརྒྱ་ཆ་100། གཙང་མ་གཙང་རྐྱང་འཁྱེར་བྱས་དམིགས་ཡུལ། སུ་གང་ལ་མ་དགའ་ཡ་དེ་འདྲ་ག་ཡ་མེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་གིས་དེ་འདྲ་དྲན་གྱི་ཡོད་ས་རེད། ཨོ། འཕྲིན་ལས་སྐལ་བཟང་གིས་ཁོ་དང་ལྟ་བ་མཐུན་གྱི་མ་རེད། ཁོ་ལ་མ་དགའ་ཡ། ང་སུ་གང་ལ་མ་དགའ་ཡ་མེད། དྲང་པོ་བཤད། མ་དགའ་ན་ང་རང་སྡིག་པ་བསགས་རོགས་རེད། ཁོ་ལ་གནོད་ཀྱི་མ་རེད། ང་རང་ང་རང་སྐད་དེ་ཞེ་སྡང་དེ་ང་ཁོང་ཁྲོ་ཟ། ང་རང་སྡིག་པ་བསགས་རོགས་རེད། ཡིན་ནའི་ཁོ་གི་ལས་ཀ་བྱེད་སྟངས་དེ་འགྲིག་གི་མེད་པ་ཡིན་ན། ད་འདི་འགྲིག་གི་མི་འདུག་ཟེར་ངས་བཤད་ཀྱི་ཡོད་ད་དེ། ཡིན་ནའི་ཁོ་རང་སྒེར་ལ་མ་དགའ་ཡ་དེ་འདྲ་ག་ཡ་མེད། ད་དེ་ཡིན་ནའི་ད་ག་རང་ཡིན། འཛིན་སྐྱོང་། སྲིད་སྐྱོང་བློ་བཟང་སེང་གེ་ལགས་འདྲ་ཆ་བཞག་པ་ཡིན་ནའི་སྒེར་ཁོ་ག་ནས་ཡིན་མིན། པེ་ཤ་ང་ཞིག་འབྲེལ་བ་ག་ཡ་མེད། ལས་ཀ་བྱེད་སྟངས་དེ་འགྲིག་གི་མེད་པ་ཡིན་ན། ང་ཚོ་ནང་པའི་ཆོས་ལ་གསུང་གི་འདུག་བ། ལས་ཀ་དང་བྱེད་པ་པོ་གཉིས་དེ་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད་བ། ཉེ་ཆར་རང་གོང་ས་མཆོག་གིས་ཕྱི་རྒྱལ་ཁག་ཅིག་ལ་བཀའ་སློབ་གནང་ཤག་སྤྱི་ཚོགས་ནང་ལོགས་ལ་དྲང་བདེན་མ་ཡོང་ཡ་ཅིག་ཡོད་རེད་བ། ཨིན་ཇས་ཊིས་ཨིན་ཇི་སྐད་ནང་ཡོང་ཡ་དེ་ཚང་མ་རེད་བ། ནེ་གེ་ཊིབ་ཨི་མོ་ཤན་གྱིས་ཡོང་གི་ཡོད་རེད། ང་རྒྱལ་ཞེ་སྡང་དང་ཕྲག་དོག་དེ་འདྲ་རྐྱེན་གྱིས། འདི་ཡིན་ཙང་འདི་མེད་པ་བཟོ་དགོས་ཀྱི་ཡོད་རེད། འདི་མི་གཅིག་ལ་ཡོང་གི་ཡོད་པ་ཡིན་ན། འདི་ངས་ལབ་དགོས་རེད་ད། འདི་འགྲིག་གི་མི་འདུག་ད། ཁྱེད་རང་གི་ལས་ཀ་བྱེད་སྟངས་དེ་ཁྲིམས་དང་སྒྲིག་གཞི་དེ་འདྲ་དེ་འདྲ་འགྲིག་གི་མི་འདུག་སྤྱི་ཚོགས་ལ་ཁེ་ཕན་དེ་འདྲ་དེ་འདྲ་འགྲིག་གི་མི་འདུག་ཟེར་ན་བཤད་ཀྱི་ཡོད་མི་འདུག་ཅེས། ཁོ་རང་སྒེར་ལ་མ་དགའ་ཡ་གང་ཡོད་པ་ཞིག་མེད་ང་། མ་དགའ་ཡ་མེད་ལབ་དུས་ག་ལ་ཡང་ཁོ་ལ་འབྲེལ་བ་བྱེད་དགོས་ཡ་གང་ཡང་མེད་ད། ང་ག་ལ་ཅིག་འབྲེལ་བ་བྱེད་དགོས། ཡིན་ནའི་ཁོ་རང་གི་ལས་ཀ་བྱེད་སྟངས་དེ་མ་འགྲིག་པ་ཡིན་ན་སོ་སོ་ཚོགས་པ་ག་ནས་ཡིན་ནའི། མདོ་སྨད་ཡིན་དུས་ག་ལ་མདོ་སྨད། སོ་སོ་གཞོན་ནུ་ཡིན་དུས་ག་ལ་གཞོན་ནུ་སོ་སོ་ཚོགས་མི་ཅིག་ཡིན་ཙང་། གཞོན་ནུ་གི་འགྲིག་གི་མི་འདུག་ན་གཞོན་ནུ་གི་མི་བྱེད་སྟངས་ཁ་ཤས་ཅིག་གིས་དེ་འདྲ་དེ་འདྲ་འགྲིག་གི་མི་འདུག་ལབ་ན་ཤེས་ཀྱི་ཡོད་ད། དེ་བཤད་ཡས་དེ་གལ་རེད་བ། དེ་ཡིན་ཙང་གསུམ་པ་དེ་ལ་ཡ་ད་ད་ལྟ་འདི་རེད་འདུག་བ། སྤྱི་ཚོགས་ནང་ལོགས་ལ་ཁ་སང་ཉེ་ཆར་བྱུང་སོང་བ། རང་ལུས་མེ་ལ་ཕུལ་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་རྒྱུ་དེ་འདྲ་ཡོང་གི་འདུག་བ། ད་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྒང་ལ་འགན་འཁྱེར་མཁན་ཚོ་གིས་དམིགས་བསལ་གྱི་ད་དེ་ཚོ་གྲངས་ལ་ངས་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་འདྲ་བོ་ཆ་བཞག་པ་ན་དངངས་སྐྲག་ཞེ་པོ་ཅིག་སྐྱེ་གི་འདུག་ག་རེ་ལབ་དུས་ད་གཅིག་སོ་སོ་ལས་དང་སྨོན་ལམ་དང་དེ་རྐྱེན་གྱིས་མི་མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་སྐད་ཆ་ག་བ་ག་ས་ནས་ག་ཅི་མ་ཅི་གོ་ཡོང་གི་འདུག་ག་རེ་ཡིན་ནའི་ཡོང་སྲིད་པ་ཅིག་རེད། དྲང་པོ་བཤད་པ་ཡིན་ན་མི་འུ་ཐུག་གི་ཡོད་རེད་ད། འདི་ཡིན་དུས་ག་ལ་ཡ། ད་ཅིག་སྤྱི་ཚོགས་ནང་ལོགས་ལ་ད་གྲུབ་པ་གྲུབ་བཟོ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་། ང་རང་ཚོ་དྲང་བདེན་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་བློ་ཁོག་དང་ལྷག་བསམ་ལ་ཡ། རྩ་བ་ཉིད་ནས་མཐོང་ཆུང་དང་བརྟག་དཔྱད་མ་བལྟ་རོགས་ཞེས་ལབ་ངས་ཞུ་གི་ཡོད་ད། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བློ་ཁོག་མེད་པ་དང་། གཅིག་གི་ལྷག་བསམ་དང་དེ་འདྲ་གི་ཐོག་ལ་ཡ་རྦད་ཁོ་ར་ཐོགས་པ་ཡོད་མ་རེད་ད་རྩ་བ་ཉིད་ནས། ཡིན་ན་ཡང་ང་ཚོ་བཟང་སྤྱོད་ཆེ་དྲགས་པའི་རྐྱེན་གྱིས་གང་བྱུང་མང་བྱུང་བྱེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་དེ་ཤར་བསྐྱོད་བྱེད་ཡས་དོན་དག་ལ་ཡང་ང་ཚོ་གང་བྱུང་མང་བྱུང་བྱེད་ཡས་ཕར་བཞག་དྲན་གྱི་ཁོ་ར་ཡོད་མ་རེད། འདི་ཡིན་ཙང་ང་ཚོ་གྲངས་ལ་ཡ་ཅིག་སྡིགས་ར་འདྲ་བ་ཅིག་བསྐུལ། ཅིག་སྒེར་ལ་ཡ་ཅིག་འདྲ་མ་འདྲ་བཟོས་བྱས་ང་ཚོ་ཞེད་འགྲོ་གི་རེད། ཕྱིར་འཐེན་རྒྱག་གི་རེད་བསམ་པ་ཡིན་ན། ད་འདི་ཚོད་དཔག་རྦད་ཁོ་ར་ནོར་རེད་ད། སྲོག་ལ་ཐུག་དགོས་བྱུང་བ་ཡིན་ན་ཡང་ང་ཚོ་ཕྱིར་འཐེན་རྒྱག་གི་མ་རེད། སྲོག་ལ་ཐུག་དགོས་བྱུང་ན་སོ་སོ་ལངས་ཕྱོགས་འགྱུར་བ་བཏང་གི་མ་རེད། སྤྱི་ཚོགས་ནང་ལོགས་ལ་ང་འདྲ་བོ་ཆ་བཞག་པ་ཡིན་ན་ད། སོ་སོ་ལངས་ཕྱོགས་མི་མ་མཐུན་མཁན་ཞིག་ཡོད་པ་ཡིན་ན་ཡང་། ཁོ་རང་ལངས་ཕྱོགས་ཅིག་ཟིན་གྱི་ཡོད་པ་ཡིན་ན་རྒྱུ་མཚན་དང་གནས་ལུགས་ཀྱི་ཐོག་ནས་ལངས་ཕྱོགས་ཟིན་གྱི་ཡོད་པ་ཡིན་ན་ང་དགའ་གི་འདུག་མི་དེ་ལ། ཁོ་རང་ཁོ་རང་གི་པི་རིན་སི་པལ་ཅིག་རེད་དྲང་པོ་བཤད། ད་ད་རེས་ང་ཚོ་སྲིད་སྐྱོང་འདྲ་བོ་ཆ་བཞག་པ་ཡིན་ན་མི་འདུག་བ། ཕར་ཡིན་པའི་སུ་ཚུར་ཡིན་པའི་སུ་ཡར་ཡིན་པའི་སུ་མར་ཡིན་པའི་སུ། ད་འདི་འདྲའི་གི་ཡ་ནི་ང་ཚོ་འགོ་ཁྲིད་ཅིག་ལ་རེད་བ། སོ་སོ་ལངས་ཕྱོགས་ག་འདྲས་ཡིན་པ་ཡིན་ནའི་ལབ་ཀྱི་ཡོད་ད། ཆབ་སྲིད་ཀྱི་ལངས་ཕྱོགས་ག་འདྲས་ཡིན་པ་ཡིན་ནའི་རེད། ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་དང་ལངས་ཕྱོགས་བསམ་བློ་བཏང་ན་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། ང་དྲང་པོ་དེར་རྒྱབ་སྐྱོར་བྱེད་མཁན་ཚོ་ངས་ལྐུགས་པ་རེད་བསམ་གི་འདུག་དེ་སུ་གང་ལ་ཕན་གི་མ་རེད་ད། ག་དུས་འགྱུར་བ་འགྲོ་འགྲོ་འགོ་ཚུགས་ཡ་ཡོད་མ་རེད། གནམ་གཤིས་ནང་བཞིན་ཅིག་ག་དུས་ག་བ་འགྲོ་འགྲོ་ཡ་ཧ་གོ་ཡ་ཡོད་མ་རེད། ཁེ་ཕན་ག་བ་ཡོད་པ་ཡིན་ན། ལངས་ཕྱོགས་བརྟན་པོ་བྱས་པ་ཡིན་ན། སོ་སོ་ལྟ་བ་མ་མཐུན་པ་ཡིན་ན་མི་དེ་ལ་གུས་ཞབས་བྱེད་དགོས་རེད་ང་ཚོ། ཁོ་ལངས་ཕྱོགས་རྒྱུ་མཚན་ཡག་པོ་བཤད་ཡོད་པ་ཡིན་ན། ཁ་སང་ཉེ་ཆར་བྱུང་སོང་། ད་ད་ལྟ་ཉེ་ཆར་ད་འོས་བསྡུ་ཚར་ཚར་རེད་བ། ད་ངས་འདི་བཤད་ན་འགྲིག་གི་རྒྱུ། ད་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་དེང་སང་སྤྱི་ཚོགས་ནང་ལ་ངོ་དེབ་དང་དེ་ཚོ་ཚང་མ་ལ་གཅིག་གཟིགས་དང་། སུ་རེད་ཤག་དུས་རྒྱུན་དུ་ནས་མི་ཐོག་ནས་མི་ཐོག་གཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། བཙན་བྱོལ་སྒྲིག་འཛུགས་ལ་ད་འགྲོ་བ་འགྲོ་བཟོ་མཁན། རང་བཙན་ཁ་ལ་འཁྱེར་ནས་འདྲ་མ་འདྲ་བྱེད་མཁན། དོལ་རྒྱལ་གསོལ་མཁན། སྤྱི་ཚོགས་ནང་ལོགས་ལ་གཅིག་དཔེ་དངོས་སུ་མངོན་གསལ་དོད་པོ་གི་ཐོག་ནས་ད་ཕན་མ་ཐོགས་མཁན། མི་འདི་ཚོ་ཚང་མ་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ང་འདྲ་བོ་ཞིག་ལ་གལ་སྲིད་རྒྱབ་སྐྱོར་བྱེད་ཀྱི་ཡོད་ན་མི་འདི་ཚོ་ང་དངོས་གནས་ངོ་ལ་དྲི་བ་ཞེ་པོ་དྲིས་ས་རེད་ང་ལ། ང་རང་ག་ཅིག་བྱེད་དགོས་རེད། མི་འདི་ཚོ་ང་ལ་ང་ག་རེ་ཁོ་ཚོ་དང་ང་ག་རེ་ཅིག་ཏག་ཏག་ག་རེ་མཐུན་བསྡད་ཀྱི་ཡོད་རེད། ཞེད་སྣང་ཚ་པོ་རེད་བ། དྲང་པོ་བཤད་པ་ཡིན་ན། ཧང་སང་ཞེད་སྣང་ཚ་པོ་རེད་བ་དེ། སོ་སོ་བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་ཅིག་ཡིན་གསུང་གི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད། འདི་ལ་ཡང་མཐའ་གཅིག་ཏུ་དགག་པ་རྒྱག་མཁན་དེ་ཚོ་གིས་སོ་སོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ད་འདི་ཡག་པོ་རེད་པས། ག་ཅི་ནས་རྒྱབ་སྐྱོར་བྱེད་དགོས་པ་ད་འདི་ཚོ་དྲི་བ་ཞིག་བཏང་དང་སོ་སོ་སོ། དཔེ་ཉེན་ཁ་ཚ་པོ་རེད་འདི་ཚོ་ག་ནས་བལྟས་པ་ཡིན་ན་ཡང་དཔེ་ཉེན་ཁ་ཚ་པོ་རེད་ད། ང་ཚོ་ཆོལ་ཁ་ག་ནས་སླེབས་ཀྱི་ཡོད་པ་ཡིན་ན་ཡང་ད་དངོས་གནས་བསམ་བློ་ཏོག་ཙམ་ཞིག་ངའི་བསམ་པ་ལ་ཡ། ངས་རྒྱ་ཆེན་པོ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ད་ད་ལྟ་ཊི་བེཊ་ཕན་ཌི་གི་རྙོག་དྲ་དེ་རེད། ཁ་སང་ཉི་མ་གཉིས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་གིས་སྐུ་ངོ་སྲིད་སྐྱོང་གིས་མགོ་ནས་མགོ་ནས། མ་བི་ག་ལ་མ་བི་མ་བི་ག་ལ་མ་བི་མ་བི་ག་ལ་མ་བི་གསུང་གི་འདུག་བ། དྲང་པོ་བཤད་པ་ཡིན་ན། ཁ་སང་ཉེ་ཆར་ཉི་མ་གཅིག་གི་ནང་གསུངས་སོང་བ། ཊི་བེཊ་ཕན་ཌི་གི་གནས་ཚུལ་དེ་ལས་སླ་པོ་ཞེ་པོ་ཅིག་རེད་ད། སྒོར་མོ་མི་ལི་ཡོན་1དང་ཕྱེད་ཀ་གི་གནས་ཚུལ་དེ། ང་ཚོས་ག་རེ་ཤེས་དགོས་ལབ་པ་ཡིན་ན་རེད་བ། བཅའ་ཁྲིམས་ནང་ལ་ཡུལ་ཁྲིམས་དང་མ་འགལ་བ་ཞིག་བྱེད་དགོས་ཀྱི་ཡོད་ལབ་ཡོད་ད། ཡུལ་ཁྲིམས་དང་འགལ་གྱི་ཡོད་རེད་འགལ་གྱི་ཡོད་མ་རེད། ངས་དྲི་བ་ཞིག་བཏང་། ལས་ཁུངས་གཅིག་གི་རྩིས་ཁྲ་ནང་ལོགས་ལ་ཡ། ཡོང་འདོད་ཡོད་ཟེར་ན་སྟོན་དགོས་པ་ད། རི་སི་ཝ་བལ་ལ་པེ་ཤག་ལེན་ཡས་ཡོད། ཊི་བེཊ་ཕན་ཌི་གི་ལོ་རེ་རེ་ལ་ཊེག་སི་ཕའི་ལིང་ནང་ལ་ཨ་རིའི་གཞུང་ལ་སྤྲད་དགོས་པ་གཉིས་ཀ་གི་གཞུང་གཅིག་གི་འོག་ལ་བསྡད་ཡོད་ད། བོད་ཀྱི་ཐེབས་རྩ་དང་ད་ལྟ་དེ་ཨ་རིའི་དོན་གཅོད་གཉིས་ཀ་གཞུང་གཅིག་གི་འོག་ལ་བསྡད་ནས་ལས་ཁུངས་གཅིག་གི་ཡ་ག་ས་ཁྲལ་གྱི་ཡིག་ཆ་ནང་ལ་ག་རེ་སྟོན་གྱི་ཡོད་རེད། མི་ལི་ཡོན་1དང་ཕྱེད་ཀ་ལེན་ཡས་ཡོད་ཟེར་ན་སྟོན་དགོས་པ་ད། ལས་ཁུངས་གཞན་པ་དེ་གིས་སྟོན་དགོས་པ་མ་རེད། ག་རེ་སྐུ་སྤྲད་ཡས་ཡོད་ཟེར་ན། བུ་ལོན་ཡིན་དང་མེད་སྐད་ཤེས་ཀྱི་མེད་ད། གཅིག་གིས་ལེན་ཡས་ཡོད་ལབ་པ་ཡིན་ན། གཅིག་གིས་ཡིག་ཆ་ནང་སྤྲད་ཡས་ཡོད་བཀོད་དགོས་རེད་བ། ཡང་མིན་ན་གཅིག་མ་དཔེ་ཤེས་དགོས་རེད་བ་ད། གལ་སྲིད་མ་དཔེ་འདི་ཨ་རིའི་ཁྲལ་ལས་ཁུངས་ཀྱིས་ཧ་གོ་བ་ཡིན་ན། རྔམ་ཆེ་ཞིག་མི་འདུག་སུ་ལ་གྱོང་རག་གི་རེད། བློ་བཟང་སེང་གེ་ལགས་ལོ་གཉིས་རྗེས་ལ་བརྡབ་གསིག་བརྒྱབ་ནས་ཕེབས་ཀྱི་རེད། གྱོང་སུ་ལ་རག་གི་རེད། ད་ལྟ་ཁྱེད་རང་གསུང་གི་འདུག་བ། སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ད་ག་རང་སྐད་རྒྱག་གི་ཡོད་རེད་ང་ཚོ། ད་སྐུ་ངོ་སྲིད་སྐྱོང་གིས་གསུང་ཡས་དེ་བུ་ལོན་དང་བུ་ལོན་དང་ཅིག་ག་ས་གྷི་རེན་ཊི་དང་གྷི་རེན་ཊི་གསུང་གི་འདུག་བ། དེ་ང་ཚོ་སུ་གང་གི་སྐད་ཆ་དང་པོ་འདི་བཤད་ཀྱི་ཡོད་མ་རེད། དང་པོ་འདི་ཡུལ་ཁྲིམས་དང་འགལ་གྱི་ཡོད་རེད་འགལ་གྱི་ཡོད་མ་རེད། རྩིས་ཁྲ་གི་འགྲོ་སྟངས་ཀྱི་ཐོག་ནས་འགལ་གྱི་ཡོད་རེད་འགལ་གྱི་ཡོད་མ་རེད་དེ། ཡང་མིན་ན་ཊི་བེཊ་ཕན་ཌི་གི་རྩིས་ཁྲ་ནང་ལ་འདི་མ་སྟོན་དང་། མི་ལི་ཡོན་1དང་ཕྱེད་ཀ་ཡོད་ཟེར་ལ་ལེན་ཡོད་ཟེར་ལ་ཡོད་དེ། ཏག་ཏག་ཡོད། སྒོར་མོ་གཅིག་གཉིས་སྐད་ཆ་མ་རེད་བ། སྒོར་མོ་མི་ལི་ཡོན་1དང་ཕྱེད་ཀ་ལེན་ཡོད་ཟེར་ལ་འོ་རེད་བ་ལས་ཁུངས་གཅིག་གིས། ཨ་ནི་ཡིག་ཆ་དེ་ཚོ་ནང་ལ་གཟིགས་དང་། ཀོ་པི་འདུག་བ་དེ་ནང་ལ་ཡ། བུ་ལོན་ལབ་ཡ་ཚིག་དེ་ག་ནས་སླེབས་རེད། སུས་བཟོས་རེད། ང་ཚོ་མི་མང་གིས་བཟོས་རྒྱུ་རེད་པས། མ་རེད་བ། ཡིག་ཆ་ཁོ་རང་ནང་ལ་འདུག་བ། ལོན་ལབ་ནས། ལོན་ལབ་ན་ཨ་ནི་དབྱིན་ཇི་གི་ཚིག་གི་དོན་དག་ག་རེ། བུ་ལོན་རེད་བ། ད་དེ་ལ་ཡ་ད་དུང་ཚིག་དང་ཚིག་བར་དུ་ལ་མགོ་སྐོར་ཡོང་ནས། ཐ་ན་ཡན་ཆད་སྤྱི་འཐུས་སྐུ་མདུན་སྤྱི་འཐུས་རྣམ་པ་ཚོ་མགོ་སྐོར་བཏང་གི་འདུག་ལོན་མ་རེད། ལོན་མེད་པ་ཡིན་ན། ལོན་ལབ་ཚིག་དེ་ག་ཅིག་བེད་སྤྱོད་བཏང་དགོས་རེད། གྷི་རེན་ཊི་གཅིག་པོ་བེད་སྤྱོད་བཏང་དང་། ལོན་གྱི་ཀོན་ཌི་ཤན་གཅིག་པ་གཅིག་རྐྱང་འདུག་བ། ལོན་གྱི་ཆ་རྐྱེན་ཚང་མ། ཁྲལ་འདི་གའི་སྐྱེད་ཀ་འདི་འདྲ་སྤྲད་དགོས་ཀྱི་ཡོད་བ། ལོ་དུས་འདི་འདྲ་ཅིག་ཡིན་པ། དངོས་གནས་ཁོ་རང་མི་གཅིག་གིས་གཅིག་དང་བུ་ལོན་ལེན་གྱི་ཡོད་པ་ཡིན་ན། གན་རྒྱ་བཞག་སྟངས་ད་ག་རང་རེད་བ། ཨ་ནི་གན་རྒྱ་གི་ཡིག་ཆ་དེ་རེད་ད། མི་ལི་ཡོན་1དང་ཕྱེད་ཀ་ཨ་ནི། བོད་ཀྱི་ཐེབས་རྩ་ནས་གཡར་ཡིན་ཟེར་ནས་གན་རྒྱ་ཡི་གེ་བཞག་ཡ། སྐུ་ངོ་སྐལ་རྡོར་ཕ་གིའི་དོན་གཅོད་ཡིན་པའི་སྐབས་ལ། གན་རྒྱ་ཡི་གེ་དེ་རྩིས་སྤྲད་ཡོད་མ་རེད། དོན་གཅོད་གསར་པ་ལ་ཡ། གལ་ཆེན་རྩིས་སྤྲད་ཀྱི་ཡོད་མ་རེད། འདི་འགན་འཁྱེར་སྟངས་གཅིག་གི་ལས་ཀ་བྱེད་སྟངས་རེད་པས། འདི་ལས་ཁུངས་འདི་ཁོ་རང་མི་གཅིག་གི་རེད་པས། འདི་གན་རྒྱ་ཡི་གེ་འདི་གལ་ཆེན་གཡུག་སྟངས་རེད། དཔེ་མ་སྲིད་འགན་མ་འཁྱེར་བའི་ལས་ཀ་བྱེད་སྟངས་རེད་བ། དེ་ཚོ་དྲང་། འདི་དངོས་གནས་བྱས་ན་དོན་གཅོད་གསར་པ་སུ་ཕེབས་ནས་འདི་ལ་རྩིས་སྤྲད་དགོས་རེད་བ། གན་རྒྱ་ཡི་གེ་འདི། རེད་མ་རེད། དངོས་གནས་ལ། དེ་ནང་མི་གཅིག་ཡིན་པ་ཡིན་ན་པ་ཕ་སྤུ་གུ་ལ་རྩིས་སྤྲད་ཀྱི་རེད་བ། ཡིག་ཆ་བརྗེ་བ་ཡིན་ན། ཨོ་འདི་རེད་ད་ཟེར། ད་ང་ཚོ་ནང་གི་བུ་ལོན་ཡོད་ད་ཟེར་ཏེ། ད་ད་ལྟ་སྐད་ཆ་ཞིག་འདི་སླེབས་ཀྱི་འདུག་བ། ག་རེ་ཟ། དང་པོ་ཁོ་རང་ནས་ང་ཚོ་གི་ཨ་ནི་ག་རེ་ཟ། དངུལ་འདི་ཕར་སྤྲད་ཡས་ཀྱི་བསམ་བློ་ཡོད་མ་རེད། ཚིག་བེད་སྤྱོད་བཏང་སྟངས་རེད་ད། བུ་ལོན་བྲིས་ཀྱི་བྲིས་ཀྱི་ལ་ཡིག་ཆ་ནང་ལ་བུ་ལོན་མ་རེད་བུ་ལོན་མ་རེད་ལབ་ནས་གསུང་ཡས་གཅིག་བྱས། གཉིས་པ་དེ་ལ་ཡ། ད་ད་ལྟ་Tibet Fund གི་ཉེ་ཆར་ཡི་གེ་ཞིག་སླེབས་འདུག་བ། འདི་ཁ་སང་ལུང་འདྲེན་ཞུ་དྲང་གི་འདུག་བ། སྤྱི་འཐུས་གྲོས་ཚོགས་ནང་ལ། ཡིག་ཆ་དྲང་གི་ཡིན་ན་ཆ་ཚང་ཕར་ཀློག་དང་། ཆ་ཚང་ཀློག་དང་། ཡིག་ཆ་དེ་ནང་ལ་ག་རེ་བྲིས་ཤག་ངས་ད་རེས་ཞོགས་ཀས་ཡག་པོ་བྱས་ནས་བལྟས། ད་ལྟ་ཕྱེད་ཀ་ཅིག་མེད་པ་བཟོ་གི་ཡོད། ཕྱེད་ཀ་ལྷག་མ་དེ་ཀོན་ཌི་ཤན། ཆ་རྐྱེན། དེ་སྔོན་མ་དང་གཅིག་པ་གཅིག་རྐྱང་ཡིན་ད། ལུང་འདྲེན་དྲངས་པའི་སྐབས་ལ་ཆ་རྐྱེན་དེ་ཚིག་གཅིག་གསུང་གི་མི་འདུག་ཀོན་ཌི་ཤན་དེ་ཚོ། ཀོན་ཌི་ཤན་གལ་ཆེན་པོ་རེད་མ་རེད། མི་གཅིག་དང་གཅིག་བར་དུ་སྐད་ཆ་བཤད་པ་ཡིན་ན། ངས་ཁྱོད་ལ་གཅིག་སྤྲད་ཀྱི་ཡོད་ད། ཡིན་ན་ཡང་ང་གཉིས་བར་དུ་ལ་ཡ་ཆ་རྐྱེན་འདི་ཡོད་ད་ཟེར་ལབ་ཡ། འདི་གལ་ཆེན་པོ་ཞེ་པོ་རེད་བ། འདི་མེད་པ་ཡིན་ན་འདི་ཡོང་གི་ཡོད་མ་རེད་བ། ཆ་རྐྱེན་འདི་མེད་ན་འདི་སླེབས་ཀྱི་ཁོ་རང་ཡོད་མ་རེད་བ། ངས་སྤྲད་ཡས་ཀྱི་ཡིག་ཆ་འདི། ཆ་རྐྱེན་ཚིག་གཅིག་དྲང་གི་ཡོད་མ་རེད། ད་དུང་ཡང་ཨ་ནི་གལ་སྲིད་དངོས་གནས་ཁོ་རང་འདི་ད་ག་ས་བུ་ལོན་མེད་པ་ཡིན་ན། དང་པོ་ཁོ་རང་ནི་གལ་ཆེན་གནས་བཞག་ཡོད་མ་རེད། དངུལ་དེ་ཚོ་ཚང་མ། ད་ལྟ་འདི་ནང་བཞིན་རྙོག་དྲ་མང་པོ་ཡོད་རེད་ད། ཁང་པ་ཉོ་ཡས་འདི་ད་ལྟ་ག་ས་Tibetan Community Development Fund གི་མིང་ཐོག་ལ་ཉོས་ཡོད་རེད། ད་ལྟ་འདི་བོད་སྐད་ཐོག་ལ་ག་ས་གཅིག་མང་པོ་ཞིག་ཐོག་རིན་པོ་ཆེ། འདི་མིང་ཐོག་ལ་ཉོས་ཡོད་རེད། ཡིན་ན་གན་རྒྱ་ཡི་གེ་སའིན་རྒྱག་པའི་སྐབས་ལ་བུ་ལོན་གྱི་གན་རྒྱ་ཡི་གེ་སའིན་རྒྱག་རེད་བ། སའིན་རྒྱག་པའི་སྐབས་ལ་སྐུ་ངོ་སྐལ་རྡོར་གྱི་དོན་གཅོད་ཀྱི་མིང་ཐོག་ལ་སའིན་རྒྱག་ཡོད་རེད་ད། Office of Tibet གི་མིང་ཐོག་ལ། ག་ཅིག་སའིན་རྒྱག་དགོས་རེད་དེ། རྒྱལ་བ་རིན་པོ་ཆེ་མཚན་ཡོད་རེད་བ། Office of Tibet མིང་ཐོག་ལ་སའིན་རྒྱག་གི་ཡིན་ན། Office of Tibet ལས་ཤོག་བེད་སྤྱོད་བཏང་། བུ་ལོན་སྤྲད་ས་དེ་Tibetan Community Development Fund ལ་སྤྲད་དགོས་རེད། འདི་གི་ལས་ཤོག་བེད་སྤྱོད་བཏང་དང་། འདི་གི་ཁོ་རང་མིང་ཐོག་ནས་ལེན་དང་། འདི་གི་ཁོ་རང་གོ་གནས་ག་རེ་ཡིན་ན་སྐལ་རྡོར་སྐུ་ངོ་སྐལ་རྡོར། འདི་གི་མིང་ཐོག་ནས་གན་རྒྱ་སའིན་རྒྱག་དང་། ཁ་ས་དོན་གཅོད་ཀྱི་མིང་ཐོག་ནས་ག་ཅིག་སའིན་རྒྱག་དགོས། གལ་སྲིད་མཇུག་མ་མ་འོངས་པ་ལ་དངུལ་གྱི་རྙོག་དྲ་དེ་བྱུང་སོང་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དེ་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་ག་དེ། དོན་གཅོད་ཀྱི་མིང་ཐོག་དེ་བེད་སྤྱོད་བཏང་བའི་རྐྱེན་གྱིས། དོན་གཅོད་ཀྱི་ལས་ཤོག་བེད་སྤྱོད་བཏང་བའི་རྐྱེན་གྱིས། འདི་གཅིག་རེད། གཉིས་དེ་དེ་ལ་ཡ། ད་ལྟ་འདི་བར་དུ་ཁང་པ་ཉོ་བའི་སྐབས་ལ། ཌོ་ལར་འབུམ་གཅིག་དང་། པ་ད་ངས་ཏག་ཏག་དྲན་གྱི་མི་འདུག་ད་ངས་འདི་ནོར་སྲིད་ཀྱི་ད། ཌོ་ལར་འབུམ་གཅིག་དང་ཕྱེད་ཀ་མ་ཟིན་ཙམ་རེད། འདི་special account ནས་ལེན་འདུག་བ། དོན་གཅོད་ཀྱི་ད་ལྟ་དམིགས་བསལ་གྱི་ད་ལྟ་ད་ག་ལ་ཡོད་ད་སྔོན་རྩིས་ཀྱི་ཡིག་ཆ་ཞིག་ནས། སྒོར་མོ་འབུམ་གཅིག་དང་ཕྱེད་ཀ། འདི་ག་རེ་རེད། special account འདི་ག་རེ་རེད་མཁྱེན་གྱི་ཡོད། special account འདི་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གྱི་དངུལ་རེད་ད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་དུ་ཕེབས་པའི་སྐབས་ལ་འདི་གི་account རེད་ད། ཆིབས་བསྒྱུར་དང་འབྲེལ་བའི་གི་འདི། དེ་ནས་སྒོར་མོ་འབུམ་གཅིག་དང་ཕྱེད་ཀ་འབུམ་གཅིག་དང་1.3 lakhs འདྲ་ཞིག་ལེན་འདུག་ག་ཅིག་ལེན་དགོས་རེད་འདི་ཚང་སུས་ཙམ་ཆོག་མཆན་ཞུས་ཡོད། ད་འདི་དང་འདི་འདྲ་བ་ཁྲིམས་འགལ་མང་པོ་ཞེ་པོ་ཡོད་གནས་ཚུལ་འདི་ནང་ལོགས་ལ་ཡ། ད་འདི་རྙོག་དྲ་མེད་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ལས་ཀ་ལ་མ་དེ་ལ་ཡ་ག་ཅིག་ནས་ཕེབས་དགོས་རེད་སྲིད་སྐྱོང་། ཕ་གི་Tibet Fund ལ་ཡོང་ནས། སྡིགས་ར་བསྐུལ་འདུག་བ། Tibet Fund གི་འགན་འཛིན་དེ་ཚོ་ལ་ཡ། གཙང་མ་བཟོ་རོགས་བྱེད་ཟེར་ནས། གལ་སྲིད་འདི་བུ་ལོན་མེད་ན་ག་ཅིག་ནས་ཕེབས་དགོས་རེད་དཀའ་ལས་བརྒྱབ་ནས། འདིའི་རྗེས་ལ་སྐུ་ངོ་སྐལ་རྡོར་ཕ་གིར་ཕེབས་སོང་བ། གཞུང་གི་པེ་ཤག་འགྲོ་སོང་བཏང་རྗེས་གནམ་གྲུ་འགྲོ་སོང་དེ་འདྲ་བཏང་ནས་ག་ཅིག་ནས་ཡོང་གི་ཡོད་རེད། དེ་ཚོ་གལ་ཆེན་པོ་ཞེ་པོ་བརྩིས་རྗེས་གྲོས་ཚོགས་ལས་ཀ་ལ་མ་དེ་ལས། འདི་བུ་ལོན་མེད་ན། དེ་ཚོ་ཚང་མ་སྐད་ཆ་དེ་ཚོ་ཚང་མ་གོ་ད་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གི་དེ་ཚོ་ཆ་ཚང་གཅིག་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་homework དེ་ཡག་པོ་དེ་མ་བྱེད་དུས་ག་ལ་ཡ་ནི། ད་ཕ་ནས་ཨ་ནི་ཕར་བཤད་ཚུར་བཤད། ཨ་ནི་མགོ་སྐོར་བཏང་གི་འདུག་བ། ད་ཡིན་ནའི་གལ་ཆེ་ཤོས་དེ་ལ་དེ་བུ་ལོན་ཡིན་དང་མིན་སྐད་ཆ་མ་རེད། ཡུལ་ཁྲིམས་འགལ་གྱི་ཡོད་མེད་དེ་སྐད་ཆ་རེད། ཨ་རི་གི་ཡུལ་ཁྲིམས་འགལ་གྱི་ཡོད་རེད་ད། ལས་ཁུངས་གཅིག་གི་རྩིས་ཁྲ་སྟོན་སྟངས་ཀྱི་ཐོག་ནས། བརྒྱ་ཆ་100་ནས་100་འགལ་གྱི་ཡོད་རེད་དེ། དེ་འགལ་གྱི་ཡོད་མ་རེད་ཟེར་ནས་གསུངས་དང་སྲིད་སྐྱོང་གིས། ང་ཚོ་ལྟ་ཆོག་རེད་བ། བློ་ཁོག་ཡོད་ན་སྤོབས་པ་ཡོད་ན། དེ་འགལ་ཡོད་མ་རེད། Tibet Fund གི་ཡོང་དུས་ལ་སྟོན་གྱི་ཡོད་པ་ཡིན་ནའི་ང་ཚོས་སྤྲད་དུས་ལ་སྟོན་དགོས་ཀྱི་ཡོད་མ་རེད། མ་སྟོན་པ་ཡིན་ནའི་ འདི་IRS ཨ་རི་གི་IRS གི་ཁྲིམས་དང་འགལ་གྱི་ཡོད་མ་རེད་ཟེར་ལབ་གསུངས་དང་། ད་ཆོག་ད་ཡིན་ནའི་ད་ལྟ་གནས་ཚུལ་དེ་ག་རེ་ཆགས་འགྲོ་ཡོད་མེད་མགོ་ཚོས་ཡ་ཡོད་མ་རེད། ད་ལྟ་ང་ཚོ་དེ་འདྲའི་ཉན་བསྡད་དུས་ག་ལ་ཡ་ཕྱི་རྒྱལ་གྱི་ད་ལྟ་ཚགས་པར་རྒྱག་མཁན་དེ་འདྲའི་གི་དོ་སྣང་བྱེད་ཀྱི་ཡོད་ས་རེད། གལ་སྲིད་དེ་འདྲའི་བྱས་རྗེས་དེའི་གནས་ཚུལ་དེ་ཚོ་མང་པོ་ཞེ་པོ་ཅིག་New York Times་འདྲ་བོ་ཞིག་ནང་ཐོན་པ་ཡིན་ན། ག་རེ་ཆགས་འགྲོ་ཡོད་ང་ཚོ་མགོ་ཚོས་ཀྱི་མི་འདུག་དྲང་པོ་བཤད། སེམས་ཁྲལ་ཞེ་པོ་འདུག་ང་ཚོ་འདྲ་བོ་ཡིན་པ་ཡིན་ནའི། ད་དེ་གི་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་རེད་བཟོ་གི་མ་རེད། གནས་ཚུལ་དེ་ཚོ་དྲང་གི། འདི་རེད། ད་སྔོན་རྩིས་དང་པོ་བཀའ་འཁྲོལ་ཞུ་བའི་སྐབས་ལ་ཡ། འདི་ཚོ་གསུངས་ཡོད་གསུངས་ཡོད་མ་རེད། ཆ་ཚང་པ་གསུངས་དང་། དང་པོ་ནས་འདི་བུ་ལོན་ཡིན། ཡིན་ནའི་འདི་འདྲ་འདི་འདྲ་འདི་འདྲ་རེད། ཨ་ནི་སྔོན་རྩིས་བཀའ་འཁྲོལ་ཞུ་གི་ཡོད། དང་པོ་ནས་ཆ་ཚང་གསུངས་བཞག་ན་རྙོག་དྲ་གང་ཡོད་མ་རེད། ཏིས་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 གནས་ཚུལ་དུས་ཚོད་དུས་ཚོད་ལ་དཔག་པའི་ཨ་ནི་ག་རེ་བཤད་དགོས་ཀྱི་རེད། ག་རེ་བཤད་མི་དགོས་ཀྱི་མི་འདུག་དེ་འདྲ་རྐྱང་རྐྱང་བཤད་ཨ་ནི་བརྡབ་གསིག་མང་པོ་ཆགས། དེ་འདྲ་ཆགས་བསྡད་ཀྱི་འདུག་བ། ད་འདི་དང་འདི་འདྲ་བ་དེ་འདྲ་གི་གནས་ཚུལ་དེ་འདྲ་དཔེ་མ་སྲིད་མང་པོ་ཡོད་རེད། དེ་སོང་། དེ་ན་སོང་། དེ་བྱེད་དུས་དེ་ཡོང་གི་འདུག་མི་མང་དེ་ལ་ང་ཚིག་གཉིས་ཞུས་ཆོག་པ་ཞིག་ཡིན་ན་ང་སྐད་ཆ་ཤོད་མཁས་པ་དང་དེ་འདྲའི་དང་གང་ཡང་མེད་དེ། ཡིན་ན་ད་ང་རང་བལ་ཡུལ་ནས་འོང་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ག་པར་ལ་ཐུག་སོང་ཟེར་ནའང་། བསྟན་པ་ཡར་འཕེལ་ལ་ཐེར་འདོན་བྱེད་ཀྱི་ཡོད། བསྟན་པ་ཡར་འཕེལ་ལ་ཐེར་འདོན་བྱེད་ཀྱི་ཡོད། ཐེར་འདོན་བྱེད་དགོས་པའི་རྒྱུ་མཚན་དེ་གང་ཡིན་ར་ཟེར་ན། ཁོ་རང་ཡང་ནི་བས། ང་ཚོ་བོད་མི་ས་ཡ་དྲུག་གི་ཆོས་སྐྱོང་སྲུང་མ་ལ་དམའ་འབེབས་གཏོང་ཡས། དེ་དམའ་འབེབས་བཏང་བ་ན་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེ་ལ་ནི་ཁོས་མཚན་སྨད་ཞུ་གི་འདུག་བ་དང་། ཨོ་དེའི་རྐྱེན་གྱིས་ཁོ་རང་ད་རེས་བཟང་སྤྱོད་ཐོག་ནས་དགོངས་པ་ཞུ་རོགས་གྱིས། མོས་མཐུན་རྩ་བ་ནས་མེད། ཨོ་དེ་གཅིག་བྱས། ཨ་ནི་སྲིད་སྐྱོང་བློ་བཟང་སངས་རྒྱས་ལ་ཆ་བཞག་ཡིན་ན། ད་ལྟ་བར་ལ་བལ་ཡུལ་དེ་གལ་ཆེན་པོ་ག་འདྲས་ཅིག་རེད། ས་མཚམས་ཐོབ་ཐང་ཡོད་པ་མ་རེད། ག་རང་ཅིག་མེད། ཡིན་ནའང་ཁོ་རང་གིས་ད་ལྟ་བར་ལ་ནི་པའི་ལམ་སྟོན་བཀའ་སློབ་ཚིག་གཅིག་གནང་ནི་མེད། རྩ་བ་ཉིད་ནས་ག་ཡང་ཅིག་བྱས་མེད། དེ་གཅིག་བྱས། དེ་ནི་ས་ཡོམ་གྱི་གོད་ཆག་དེ་ཐོག་ལ་ང་ཚིག་གཉིས་ཞུ་ཡས་ཡོད། ས་ཡོམ་གྱི་གོད་ཆག་དེ་ལ་བལ་ཡུལ་ལ་ས་ཡོམ་གྱི་གོད་ཆག་ཆེན་པོ་ཡོང་དུས་སྐབས་ལ་ཡ་སྒོར་མོ་350་50་མི་རེ་ལ། དེ་ཁ་ཚ་ཟ་ཡ་དཔེ་ཆ་བྱང་གི་མི་འདུག་བ། ཇ་བཏུང་ཡ་དཔེ་ཆ། ད་དེའི་གཞུག་གུ་དེ་ལ་ཡ་1500་ཅིག་སླེབས་སོང་། ད་སྔས་མ་པའི་དངུལ་འབོར་ཆེན་ཞེ་པོ་ཅིག་བྱུང་འདུག་བ། ད་དེ་ལྷག་མ་དེ་ག་པར་བསྐྱལ་བ་རེད་ཁོ་རང་གིས། ད་ལྟ་བལ་ཡུལ་མི་མང་བསམ་ཚུལ་དེ་ཤུགས་ཆེན་པོ་འདུག་ང་རང་ལ་མངགས་མཁན་ཡང་བྱུང་། ད་ང་ཚོ་ནི་ད་རེས་པའི་སེམས་ཤུགས་འོས་འགྲོ་ཐུབ་མ་སོང་། ཁྱོད་དེ་འདྲའི་བསམ་འཆར་ཅིག་སྟོན་རོགས་གྱིས། དངུལ་མང་པོ་ཞིག་བསྡུས་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཁོ་རང་བལ་ཡུལ་ལ་ས་ཡོམ་གོད་ཆག་ཡོད་སྐབས། དེ་རྒྱ་གར་དང་འབྲེལ་བ་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་དང་འབྲེལ་བ་ཡོད་མ་རེད། བལ་ཡུལ་རང་ལ་སྤྲད་རྒྱུ་དངུལ་མང་འབོར་ཆེན་མང་པོ་ད་ལྟ་ལྷག་མ་དེ་ག་པར་ཡོད་ན། ཨོ་དེ་ཁོ་རང་གསལ་ཆ་ཞིག་མི་མང་ལ་གསལ་ཆ་ཞིག་ཞུ་རོགས་གྱིས། ཟེར་ཡ་དང་ཨ་ནི་སྐུ་ངོ་བློ་བཟང་ཁོ་རང་སངས་རྒྱས་ཁོ་རང་ཡིན་ན། ད་ལྟ་བར་ལ་སྔས་མ་ང་ཚོ་ཁོ་རང་ལ་འབོར་བླུགས་པ་ཡིན། སྔས་མ་འབོར་བླུགས་པ་ཡིན། འབོར་བླུགས་ནི་དངོས་གནས་དྲང་གནས་བས། བོད་མི་མང་འདོད་པ་ཁེངས་ཀྱི་ལས་ཀ་ཅིག་ནི་ཁོ་རང་གི་རྩ་བ་ཉིད་ནས་བྱས་མ་སོང་། ག་ནས་བལྟས་ན་བྱས་མ་སོང་། དཔེ་དེ་ཆ་བཞག་ན་ཁོ་རའི་ལས་ཀའི་ལས་འགན་དེ་ག་འདྲས་རེད། བོད་རྒྱ་ཞི་མོལ་གྱི་སྐོར་ལ་གྲོས་མོལ་བྱེད་ཡས་དེ་རེད། དེའི་ཐོག་ལ་ག་གང་ཅིག་ཁོས་དཔེ་ཨ་བ་སྐད་ཆ་ཡར་བསླང་གི་མི་འདུག་ཨ། དེ་གཅིག་བྱས། དེ་ནས་ང་ཚོ་དབུ་མའི་ལམ་གྱི་ཐོག་གི་དཔེ་གནས་ཚུལ་དེ་འདྲ་ལ་ཨ་ནི་ཁོས་ཁྱབ་བསྒྲགས་བྱས་ནས་ཡ་དཔེ་སེམས་ཤུགས་ཐོག་ནས་ལས་སྒོ་མཛད་སྒོ་ཅིག་གང་སྤེལ་བ་མཐོང་མ་སོང་། ཁོ་རང་དཔེ་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་པོ་ཅིག་ལ་ཕྱིན། ཁོ་རང་མཚན་སྙན་གྲགས་ཡོང་ཡས་དང་། ཁོ་རང་མིང་གྲགས་ཆེད་དུ་ཨ་ནི་དེ་འདྲ་ཞིག་ཕེབས་མཁན་འདྲ་ཞིག་མཐོང་གི་འདུག་མི་མང་མང་པོས་བ་དེ་འདྲ་ཞིག་གསུང་གི་འདུག་བསམ་འཆར། ད་ལྟ་ཁོ་རང་སྲིད་སྐྱོང་བློ་བཟང་སངས་རྒྱས་ཁོ་རང་ཡིན་ན། ད་རེས་བཟང་སྤྱོད་ཐོག་ནས་ཁོ་རང་དགོངས་པ་ཞུས་ན་ནི་ཡག་པོ་འདུག་རེད་པ། ང་ཚོ་ནི་མོས་མཐུན་རྩ་བ་ནས་མེད་ཁོ་ལ། ད་ག་ནས་བལྟས་ན་ནི་ལྟ་བ་ལོག་པ་འཛིན་པ་བྱེད་ཀྱི་འདུག་བ། ད་རེས་དཔེ་དེ་ཆ་བཞག་ན་མི་མང་ཁ་ཤས་ཤིག་རེད། རྡ་རམ་ས་ལ་དེ་འདྲ་ཞིག་ཕྱིན་པ་ཡིན་ན་ཨ་ནི་དཔེ་བོད་མིའི་སྒྲིག་འཛུགས་ལ་དཔེ་ཨ་ནི་ངོ་ལོག་དང་སྐྱབས་མགོན་རིན་པོ་ཆེ་དཔེ་བློ་ཕམ་གྱི་རེད་ཟེར་ཡ་ཞིག་ཁ་ཤས་དེ་འདྲ་ཟེར་གྱི་འདུག་བ། དེ་རྩ་བ་ནས་མ་རེད། ང་ཚོས་ཐེར་འདོན་བྱས་ཡོད། སྲིད་སྐྱོང་བློ་བཟང་སངས་རྒྱས་དང་བསྟན་པ་ཡར་འཕེལ་ཐེར་འདོན་བྱས་ཚར་བ་རེད། བོད་མིའི་སྒྲིག་འཛུགས་ལ་དམའ་འབེབས་འགྲོ་བ་མ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡ་ཡོད་པ་མ་རེད། ང་ཚོས་མིང་འདོན་ཐེར་འདོན་བྱས་ཡོད་རེད་བ། བསྟན་པ་ཡར་འཕེལ། སྲིད་སྐྱོང་བློ་བཟང་སངས་རྒྱས། ད་རེས་པས་ཁོ་རང་བཟང་སྤྱོད་ཐོག་ནས་དགོངས་པ་ཞུ་རོགས་གྱིས། དེ་མེད་ཟེར་ན་ཁོང་གཉིས་སྐད་ཆ་ལ་ད་ནི་སོང་ན་ང་ཚོ་བརྩི་འཇོག་རྩ་བ་ནས་བྱེད་ཀྱི་མེད། མོས་མཐུན་ཡང་མེད། ཨ་ནི་དེ་འདྲ་འདྲ་པོ་ཅིག་ཡིན། ཨ་ནི་ང་སྐད་ཆ་ཞེ་དྲག་ཤོད་མཁས་པ་མེད་རེད་པ། སྐྱོན་ནོར་འཁྲུལ་ན་ང་སྐྱོན་བརྗོད་གནང་ན་ཡོ་བསྲང་བྱེད་ཀྱི་ཡིན། ཨ་ནི་བོད་རྒྱལ་ལོ།